དཔལ་ཆེན། དཔལ་ཆེན་བསྟན་སྨན་རི་གླིང་ལ་ཨ་ནི་རྒྱ་གར་ས་གནས་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་ངོས་ནས་རིས་མེད་ཀྱི་མདོ་སྔགས་ཟུང་འབྲེལ་ཟུང་གི་ལྟ་གྲུབ་ཀྱི་བགྲོ་གླེང་དེ་ཨ་ནི་མཇུག་གྲུབ་ཟིན་པ་དེ་འདྲ་ཅིག་རེད། རྩ་བའི་ཆ་ནས་ཧ་ཅང་གི་བགྲོ་གླེང་འདི་ཡག་པོ་ཅིག་བྱུང་བ་དེ་ད་ངས་འདི་ནས་ཞུ་མ་དགོས་པ་བྱས། ཨ་ནི་ད་ལན་འདི་བགྲོ་གླེང་འདི་ཡོངས་སུ་རྫོགས་པ་དེ་མཇུག་གྲུབ་པའི་རྗེས་ལ། ང་ཚོ་རྒྱལ་སྤྱིའི་རིས་མེད་ཆོས་བརྒྱུད་ཚོགས་པའི་གི་དབུ་རྒྱུན་གྱི་ངོས་བྱས། ཨ་ནི་གཉིས་པ་དེ་རྒྱ་གར་ས་གནས་རིས་མེད་ཆོས་བརྒྱུད་ཚོགས་པའི་གི་རྒྱུན་ལས་ཀྱི་ངོས་བྱས། ཨ་ནི་དགེ་བཤེས་ཤེས་རབ་རྣམ་རྒྱལ་དང་ངེད་རྣམ་པ་གཉིས་ཀྱི་ངོས་ནས་ཨ་ནི་ད་ལན་གྱི་གསུང་ཆོས་སློབ་དཔོན་རིན་པོ་ཆེ་རྣམ་པ་ཁྲི་ཀ་ལ་ཨ་ནི་དྲི་བ་མདོར་བསྡུས་རེ་ཞུ་ཡ་ཡིན། ད་ལྟའི་དྲི་བ་དེ་ཡིན་ན་ཡང་དམིགས་བསལ་གྱི་གཞུང་ལུགས་གཏིང་ཟབ་པོ་ཅིག་དེ་འདྲའི་སྒང་ནས་ཕེབས་མ་དགོས་པ་བྱས། གཙོ་བོ་དེ་ང་རང་ཚོ་ད་ལན་འདི་གི་བགྲོ་གླེང་འདི་ཚོགས་པའི་གི་སྐབས་དང་། ཨ་ནི་དེའི་སྔ་རོལ། ཨ་ནི་སྐབས་ཚོགས་ཚར་བའི་རྗེས་དེའི་སྐབས་སུ་ཁྱེད་རྣམ་པ་ལ་དགོངས་ཚུལ་ག་འདྲ་བྱུང་ཡོད་དེའི་སྐོར་ལ་ང་ཚོ་འདི་ནས་དྲི་བ་གོ་སྒྲིག་ཞུ་བཞག་ཡོད། ཨ་ནི་དྲི་བ་དང་པོ་དེ་ད་ང་ཚོ་ནམ་རྒྱུན་གྱི་ལོ་རྒྱུས་ཀྱི་བྱུང་རིམ་འདྲ་བོ་བྱས་བྱས་བྱས། ཨ་ནི་དང་པོ་དེ་གཡུང་དྲུང་གི་བོན། ཨ་ནི་རྗེས་མ་དེ་སྔ་འགྱུར་རྙིང་མ་པ། དེ་རྗེས་ནས་འགྲོ་མགོན་བཀའ་བརྒྱུད་པ། དེ་རྗེས་ནས་དཔལ་ལྡན་ས་སྐྱ་པ། དེ་ནས་རྒྱལ་བ་ཇོ་ནང་པ། དེ་ནས་འབྲོག་རི་བོ་དགེ་ལུགས་པ་བྱས། ཨ་ནི་དུས་སུ་བྱས་ནས་ང་ཚོ་རིམ་པ་བྱས་ནས་སྒྲིག་སྟངས་དེ་འདྲ་ཅིག་ཡིན་ཟེར་ཅིག་ཞུ་ཡ་ཡིན། དང་པོ་དེ་དྲི་བ་ཞུ་ས་དེ། དཔལ་ཆེན་བསྟན་སྨན་རི་གླིང་གི་བཤད་སྒྲུབ་མཁན་པོ་རིན་པོ་ཆེ་དགེ་བཤེས་ཉི་མ་དོན་གྲུབ་མཆོག་ལ་དྲི་བ་དང་པོ་དེ་ཞུ་ཡ་ག་རེ་ཡིན་ཟེར་ན། རིན་པོ་ཆེ་གི་དགོངས་ཚུལ་ཟེར། དགོངས་ཚུལ་ལ་ད་བོན་པོ་གཉིས་ཀྱི་སྒང་ནས་ལྟ་གྲུབ་ག་འདྲ་ཅིག་སྒང་ནས་མི་མཐུན་པ་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་ཡང་ན་ཡོང་གི་མི་འདུག་ཨ་ནི་ད་གཙོ་བོ་དེ་འདིའི་བགྲོ་གླེང་གི་སྐབས་ཡིན་ན་འདྲ། དེ་མ་ཡིན་པ་སྤྱིར་བཏང་རིན་པོ་ཆེ་ཨ་ནི་ས་གནས་མང་པོ་ཅིག་ལ་འདི་རིགས་སྒང་ལ་ཕེབས་ཆོས་མང་པོ་ཅིག་གནང་ཡོད་དུས། ཉམས་མྱོང་གཞིར་བཟུང་གི་སྒང་ནས་གཞི་ལ་བཞག་པའི་སྒང་ནས་ཅིག་བོན་བོན་གྱི་བར་ཐག་གི་ལྟ་གྲུབ་དེ་དངོས་གནས་ཀྱི་ཅིག་དེའི་བར་ཐག་དེ་ལ་མ་འདྲ་བ་ཅིག་དང་ཡང་ན་འགལ་ཟླ་འགྲོ་བསྡད་པ་དེ་འདྲའི་གཟིགས་ཀྱི་ཡོད་ན་མེད་ན་དེ་སྐོར་ནས་གསུང་བཤད་མདོར་བསྡུས་ཅིག་གནང་རོགས་གནང་ཞུ་ཡ་ཡིན། འོ་ལགས་སོ། ད་ཐོག་མར་ངས་ཞུ་ཡ་ལ། རྒྱལ་སྤྱིའི་རིས་མེད་ཀྱི་ཨ་ནི་གོ་སྒྲིག་ད་ཚོགས་པའི་གི་སྟངས་འཛིན་གྱི་འོག་ལ་ད་ད་ལན་ང་ཚོ་འདི་ནང་ལ་གདན་ས་སྨན་རི་ལ་ཨ་ནི་ཉི་མ་གཉིས་རིང་ག་ལ་ད་ཆོས་བརྒྱུད་རིས་མེད་ཀྱི་མཁས་དབང་ལྷན་འཛོམས་ཀྱི་ཐོག་ནས་དེ་ནས་ད་ག་ཆོས་བརྒྱུད་རིས་མེད་ཀྱི་མདོ་སྔགས་ཀྱི་ལྟ་གྲུབ་བགྲོ་གླེང་བྱེད་ཡས་ཀྱི་དེ་འདྲའི་གི་སྐལ་པ་བཟང་པོ་གི་དུས་ཚོད་བྱུང་བ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་གཅིག་དང་། ད་གཅིག་གཙོ་བོ་དེ། ད་བཀའ་བོན་བོན་ཟེར་རེད། ད་ང་རང་གི་བསམ་ཚུལ་ལ་གཅིག་ད་གཅིག་དམ་པའི་ཆོས་ཟེར་ན་འདྲ། གཡུང་དྲུང་གི་བོན་ཟེར་ན་འདྲ། གང་ལྟར་ལྟ་བའི་གི་ཆ་ནས་སྤྱིར་བཏང་གི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་མདོ་བཞི་ཟེར་ནམ་རྒྱུན་ནས་བཤད་ཀྱི་ཡོད་རེད། འདུས་བྱས་ཐམས་ཅད་ཀྱི་མདོ་མི་རྟག་པ། མྱ་ངན་འདས་པ་ཐམས་ཅད་ཀྱི་མདོ་ཞི་བ། ཟག་པ་དང་བཅས་པ་ཐམས་ཅད་ཀྱི་མདོ་སྡུག་བསྔལ་བ། ཨ་ནི་མྱ་ངན་འདས་པ་ཐམས་ཅད་ཀྱི་མདོ་ཞི་བ། བོན་ཐམས་ཅད་ཀྱི་མདོ་སྟོང་ཞིང་བདག་མེད་པ་ཟེར། ད་དེ་འདྲའི་ལྟ་བ་ཕྱག་རྒྱ་གི་ད་བཀའ་རྟགས་ཀྱི་ཕྱག་རྒྱ་མདོ་བཞི་ཁས་ལེན་ནས་ཡིན་པ་གཅིག་པ་གཅིག་རྐྱང་མཐོང་གི་འདུག་མ་གཏོགས་པའི་གི་དེ་ལས་ལྷག་པ་ཞིག་ངས་ཇི་ལྟར་མཐོང་མ་སོང་། སྤྱིར་བཏང་གི་ད་ང་རང་ལྟ་བུ་ཆ་བཞག་པ་ན་ཆོས་བརྒྱུད་རིས་མེད་ཀྱི་གཞུང་ལུགས་ལ་ནམ་རྒྱུན་དོ་སྣང་ཡོད་བསྡད་མཁན་ཅིག་དང་། རྒྱུན་ལྡན་གྱི་འདིའི་ཐོག་ནས་ད་ག་རེ་ཟེར་དགོས་རེད། དཔེ་ལྟ་དང་དཔེ་ཀློག་བྱེད་བསྡད་མཁན་ཅིག་ཡིན། དེ་འདྲའི་ཐོག་ནས་འདི་ཞུ་ཡས་ཡིན། ད་གཅིག་ལ་ད་གལ་ཆེ་ཤོས་དེ་ག་རེ་འདུག་ཟེར་དུས་ང་རང་ཚོ་ཆོས་ལུགས་ནང་ཕན་ཚུན་གྱི་འཆམ་མཐུན་ཟེར་ཡ་དང་མི་རིགས་ཀྱི་མཐུན་སྒྲིལ་ཟེར་ཡ་དང་དེ་ཚོ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཞིག་མཐོང་འདུག་ཨ་ནི་ད་ཅིག་སྤྱིར་བཏང་གི་ཁ་དཔེ་ཡོད་རེད། གནམ་ལ་ཉི་ཟླ་ཟུང་གཅིག་ཟེར་ལ་རེད། ས་ལ་བན་བོན་ཟུང་གཅིག་ཟེར་བཤད་ཀྱི་ཡོད་རེད། དེ་གཅིག་ནམ་མཁའི་གི་རྒྱན་ཆ་འདྲ་བོ་དེ་ག་རེ་ཟེར། ཉི་མ་དང་ཟླ་བ་གཉིས་ཟུང་གཅིག་ཡོད་བསྡད་པ་དེ་ནམ་མཁའི་གི་རྒྱན་ཆ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ས་གཞི་ལ་བན་བོན་ཟུང་གཅིག་ཟེར་དུས་ག་ལ་སྤྱིར་བཏང་གི་རྒྱ་ཆེ་བའི་དབང་དུ་བྱས་དུས་ག་ལ་ད་ག་ས་བཀའ་བན་བོན་གཉིས། དམ་པའི་ཆོས་ཟེར་ན་འདྲ། གཡུང་དྲུང་གི་བོན་ཟེར་ན་འདྲ། འཛམ་གླིང་སྤྱིའི་དབང་དུ་བྱས་ན་འཛམ་གླིང་སྤྱིའི་རྒྱན་ཆ་ཆགས་ཀྱི་ཡོད་རེད། ཁྱད་པར་དུ་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ལྟ་བུ་ཆ་བཞག་ན། བོད་མི་རིགས་ཀྱི་རྒྱན་ཆ་ཞིག་ཆགས་ཀྱི་ཡོད་རེད། ང་རང་གིས་བསམ་ནས་བསམ་པའི་ཀུན་སློང་འདྲ་པོ་ཞིག་དེ་འདྲས་ཡིན། དེ་ནི་སྤྱིར་བཏང་གི་བོད་མི་རིགས་ཀྱི་དབང་དུ་བྱས་པ་ཡིན་ན། ཅིག་ད་སྤྱིར་བཏང་ང་སྟོན་པ་རྣམ་པ་གཉིས་ཟེར་ནས་བཤད་པ་རེད། སྟོན་པ་སངས་རྒྱས་གཤེན་རབ་མི་བོ་དང་སྟོན་པ་བླ་ན་མེད་པ་ཐུབ་པའི་དབང་པོ། དེ་ང་རང་ཚོ་གི་འདུ་ཤེས་དང་ཀུན་སློང་བཞག་སྟངས་ཀྱི་ཐོག་ནས། ཅིག་སྟོན་པ་རྣམ་པ་གཉིས་འདི་བོད་མི་རིགས་ཀྱི་ལྟ་བུ་ཅིག་ལ་མཚོན་པ་ཡིན་ན། བོད་མི་རིགས་ཀྱི་མིག་ཡིན་ལྟ་བུ་ཡིན་པའི་གི་འདུ་ཤེས་དེ་འདྲས་བཞག་ཐུབ་པ་ཡིན་ན། དེ་ནི་གང་ལྟར་ཆོས་ལུགས་རེད། གང་ཟག་སྤྱི་སྟེགས་ཀྱི་ཐོག་ནས་འཆམ་མཐུན་གྱི་ཐོག་ལ་ཡང་ དཔེ་མི་སྲིད་ཀྱི་ག་རེ་ཟེར་དགོས་རེད། ཕན་པ་ཆེན་པོ་འདུག་བསམ་ཡ་གཅིག་དང་། ཨ་ནི་དམ་པའི་ཆོས་དང་གཡུང་དྲུང་གི་བོན་ཟེར་དུས་ག་ལ་བོད་མི་རིགས་གཅིག་ལྟ་བུ་ལ་མཚོན་ན་ལག་པ་གཡས་གཡོན་གཉིས་ལྟ་བུའི་གི་འདུ་ཤེས་བཞག་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ལག་པ་གཡས་པ་མེད་ན་གཡོན་པ་གཅིག་པུ་གིས་འགྲིག་གི་ཡོད་མ་རེད། གཡོན་པ་མེད་ན་གཡས་པ་གཅིག་པུ་གིས་འགྲིག་གི་ཡོད་མ་རེད། བོད་མི་རིགས་འདི་ཡི་དབང་དུ་བྱེད་དུས་ག་ལ་དམ་པའི་ཆོས་དང་གཡུང་དྲུང་བོན་གཉིས་པོ་དེ་གང་ལྟར་ལག་གཡས་གཡོན་གཉིས་ལྟ་བུའི་གི་འདུ་ཤེས་བཅངས་པའི་གི་ཐོག་ནས་ཨ་ནི་ལྟ་བ་འཁྱེར་སྟངས་དེ་ནམ་རྒྱུན་གྱི་དབང་དུ་བྱེད་དུས་ག་ལ་ད་ང་རང་སུ་ཡིན་པ་ཡིན་ན། དེ་འདྲའི་གི་ལྟ་བ་འཁྱེར་སྟངས་དེ་དེ་འདྲའི་ཅིག་འཁྱེར་བ་ཡིན་ན་ཨ་ནི་སོ་སོའི་གི་རྒྱུད་ལ་ག་རེ་ཟེར་དགོས་རེད། ཆོས་ལུགས་རིས་མེད་ཟེར་ན་འདྲ། གང་ལྟར་སྤྱི་ཚོགས་ཀྱི་མཐུན་སྒྲིལ་ཟེར་ན་འདྲ། ག་རེ་གི་ཐོག་ནས་ཡིན་ན་ཡང་དཔེ་མི་སྲིད་ཀྱི་ཡག་པོ་ཞིག་འདུག་ཟེར་ནས། འདི་ངེད་ཀྱི་ཞུ་ཡ་གཅིག་འདི་ཡིན། ཨ་ནི་ད་གལ་ཆེ་བ་གཅིག་ལ། ད་ནམ་རྒྱུན་ག་རེ་ཟེར་དགོས་རེད། དགོན་སྡེ་ཁག་ནང་བཞུགས་བསྡད་མཁན་གྱི་དཔེ་ཁྲིད་དགེ་རྒན་རྣམ་པ་ཡིན་ན་འདྲ། ཨ་ནི་ད་གང་ལྟར་སྤྱི་བཏང་གི་ཆོས་ལུགས་སོ་སོའི་གི་ཨ་ནི་གང་ལྟར་ད་བླ་ཆེན་མི་ཆེན་དཔོན་ཆེན་མི་སྣ་ཡིན་ན་འདྲ། ཨ་ནི་ཕྱོགས་མཐའ་ཁག་ལ་ཕེབས་བསྡད་མཁན་གྱི་ཨ་ནི་ག་རེ་ཟེར་དགོས་རེད། ཁ་མར་བསྒྱུར་ནས་ཞལ་མར་བསྒྱུར་བའི་གི་ཐོག་ནས་མང་ཚོགས་ལ་སློབ་སྟོན་དང་ལམ་བཟོ་དང་སློབ་གསོ་དང་ལམ་སྟོན་གནང་མཁན་ཡིན་པ་ཡིན་ན་འདྲ། དེ་ཚོ་ཚང་མ་འདི་དེ་རྣམ་པ་ཚང་མས་ཀྱི་ཐུགས་ལ་བཅངས་དགོས་ཡ་གཅིག་ལ། སྤྱི་བཏང་གི་ཆོས་ལུགས་སོ་སོ་སོ་ད་སོ་སོ་སོ་གི་ལྟ་གྲུབ་གསུང་གི་རེད། གསུངས་པ་ཡིན་པ་ཡིན་ན་ཡང་ག་རེ་ཟེར་དགོས་རེད། དེ་ད་ས་སྐྱ་ཡིན་ཟེར་ནས་དགེ་ལུགས་ལ་ཡང་ཅིག་སྐྱོན་བརྗོད་དང་དམའ་འབེབས་དང་ཟུར་ཟ་བྱེད་བསྡད་ཡ་འདྲ་པོ་དང་། ཡང་དགེ་ལུགས་ཡིན་ཟེར་དུས་ས་སྐྱ་ལ་ད་ག་ནང་བཞིན་དེ་ནི་བཀའ་བརྒྱུད་ཇོ་ནང་བོན་པོ་ད་གང་ལྟར་ཅིག་ཆོས་ལུགས་ཕན་ཚུན་ལ་ཟུར་ཟ་བྱེད་ཡ་དང་དམའ་འབེབས་བྱེད་ཡ་དང་དེ་ཚོ་གི་རིགས་དེ་རྩ་བ་རང་ནས་གནང་ཉན་གྱི་མི་འདུག་ཟེར་ནས་དེ་ཞུ་ཡ་གི་འདོད་པ་བྱུང་། རྒྱུ་མཚན་ག་རེ་ཟེར་དུས་ག་ལ་ང་རང་ཚོ་དགེ་སྦྱོར་གྱི་སྤྱོད་པའི་གི་རྩ་བ་དེ་སྨན་པའི་གི་ཕྱག་ཟུང་། དགེ་སྦྱོར་གྱི་རྩ་བ་དེ་གཞན་ལ་གནོད་འཚེ་སྤང་ཟེར་དེ་རེད། ཆོས་ཀྱི་སྙིང་པོ་འདྲ་པོ་དེ་དེ་འདྲས་ཅིག་རེད། དེ་ནས་ལྷག་པར་དུ་སློབ་གཉེར་བ་ལྟ་བུ་ཆ་བཞག་པ་ཡིན་ན་སྤྱི་བཏང་གི་ད་ཆོས་ལུགས་རིས་མེད་ཟེར་དུས་ཆོས་ལུགས་ཚང་མས་ཀྱི་དཔེ་ཆ་ལ་ལྟ་རྟོག་བྱེད་དགོས་ཡ་དང་སློབ་གཉེར་བའི་ངོས་ནས་འགན་ཅིག་ཡོད་རེད། ཡིན་པ་ཡིན་ན་ཡང་སློབ་པ་སློབ་སྦྱོང་བྱེད་བཞིན་པའི་གི་གནས་སྐབས་སུ། སློབ་པ་སློབ་སྦྱོང་བྱེད་བཞིན་པའི་གི་གནས་སྐབས་སུ་སོ་སོའི་གི་གཞུང་ལུགས་དང་སོ་སོའི་གི་ལྟ་གྲུབ་ཀྱི་ཐོག་ལ་ཨ་ནི་དོ་སྣང་གཙོ་བོ་བྱས། སོ་སོའི་གི་གཞུང་ལུགས་དང་སོ་སོའི་གི་ལྟ་གྲུབ་ཀྱི་དེའི་གི་ཐོག་ལ་གདེང་ཚོད་ཡོད་པ་ཅིག་བྱས། དེ་ཚར་ཚར་བའི་གི་གཞུག་དེ་ལ་ཤེས་ཡོན་གྱི་གནས་ཚད་དེ་ད་གང་ལྟར་ཚད་དུ་མ་སོང་ན་རྫོགས་འགྲོ་དུས་ག་ལ་ཨ་ནི་ད་དགེ་བའི་བཤེས་གཉེན་བཏང་ཚར་བའི་གི་གཞུག་ལ། ཨ་ནི་གཙོ་བོ་དེ་ཨ་ནི་ཆོས་ལུགས་སོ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 ་གི་ད་གང་ལྟར་ཆོས་ལུགས་རིས་མེད་ཀྱི་ས་སྐྱ་བཀའ་བརྒྱུད་དགེ་ལུགས་རྙིང་མ་ཇོ་ནང་ཡོངས་སུ་རྫོགས་པ་གི་ཕྱག་དཔེ་གཟིགས་ཐུབ་པ་ཡིན་ན་དེ་གི་ཐོག་ནས་བློ་རྒྱ་ཆེན་པོ་དང་དེ་ནས་ག་ཟེར་བློ་སྐྱེད་རག་ཡ་དང་དེ་ནས་ཕྱོགས་ཕན་ཚུན་ལ་ཤེས་ནས་ཐོས་པའི་གི་དད་པ་ཐོབ་ཡ་དང་དེ་ནས་རང་བཞིན་གྱིས་སོ་སོའི་རྒྱུད་ལ་ཡོད་པའི་གི་མ་རྟོགས་དང་ལོག་རྟོག་དང་ཐེ་ཚོམ་གྱིས་བསྡུས་པའི་གི་དྲི་མ་ཐམས་ཅད་ཀྱི་བྲལ་བའི་གི་ཐོག་ནས་དེ་ནས་ག་ཟེར་བ་རེད། དག་སྣང་ནོར་བུའི་འོད་ཀྱིས་བརྒྱན་པ་ཅིག་ཡོང་ཐུབ་ས་རེད་ཟེར་ནས། དེ་འདྲའི་ང་རང་གི་བསམ་གྱི་ཡོད་ལ་དེ་འདྲའི་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། དེ་ནས་ད་ལྟ་དེའི་བགྲོ་གླེང་གི་གསུང་བཤད་དུ་ཕེབས་ཐུབ་པ་རེད། ཁྱེད་ལ་ཞུ་ཡ་ཡིན། ད་དེ་དྲི་བ་དེ་གང་ཡིན་ཟེར་ན་ད་ད་ལན་ང་རང་ཚོ་འདི་རུ་ཅིག་དམིགས་བསལ་རྒྱ་གར་རིས་མེད་དེ་ལྟར་ཆོས་བརྒྱུད་མཐུན་ཚོགས་ཀྱི་ང་ཚོ་བགྲོ་གླེང་ལྟ་གྲུབ་དང་འབྲེལ་བའི་ནང་ནས་ཅིག་བགྲོ་གླེང་དེ་གྲུབ་ཟིན་པ་རེད། དེ་ཡིན་དུས་ད་ཅིག་མ་འོངས་པ་ང་རང་ཚོ་ཡང་ཅིག་ཆོས་བརྒྱུད་ཕན་ཚུན་ནས་ནི་རྒྱུས་མངའ་ཡོང་བའི་ཆེད་དུ། དཔེར་ན་ད་ལྟ་དེ་གདན་ས་ང་རང་ཚོ་བོན་པོ་གཡུང་དྲུང་བོན་གྱི་གདན་སའི་ངོས་ནས་ཅིག་དེའི་ཐོག་ནས་ཅིག་ཐུགས་སྣང་གནང་དགོས་ཡ་འདྲ་བོ་དང་ཅིག་སྒྲུབ་དགོས་ཡ་འདྲ་བོ་ཞིག་ཨ་ནི་ཁྱེད་ཀྱིས་གཟིགས་པ་ཡིན་ན་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཅིག་མར་གསུང་རོགས་གནང་ཟེར་ཨ་ནི་དེ་ཞུ་ཡ་ཡིན། ཅིག་ཡོད་རེད། ད་འདི་ངས་ད་ཚོར་སྣང་བྱས་ནས་ཉན་པ་ཡིན་ན། ཐོག་མར་གླེང་དེབ་ནས་ཐོག་མ་ནས་གླེང་དེབ་ག་རེ་འདུག་ད་འདི་ཚོར་སྣང་ཡིན་པ་ཁྱད་པར་ཆེན་པོ་རེད་འགྲོ་སྲིད། ལྷག་པར་དུ་དེ་ནས་ཁྲི་འཛིན་རིན་པོ་ཆེ་རེད། དེ་ནས་དེ་མ་ཡིན་པའི་དེ་རིང་ང་ཚོ་ལ་ང་ཚོ་ཀློག་པ་རིན་པོ་ཆེ་ལ་ཁོ་ནི་མ་བཀའ་སློབ་སུ་དེ་ཧང་སང་བསྡད་པ་དང་ཚོར་སྣང་དེ་དེ་ལས་སོང་། ཨ་ནི་དམིགས་བསལ་ལ་ཆ་རྐྱེན་ཆེན་པོ་ཞིག་སླེབས་ཡོད་མ་རེད། ཡིན་ན་ད་ནི་མི་འདུག་མཁན་པོ་རེད། དེ་མ་ཡིན་པའི་དགེ་བཤེས་སུ་མཛད་བཟོ་བ་དེ་ཕྱག་དཔེ་མང་པོ་ཞིག་གཟིགས་ཚར་ཟིན་པ་ཚོར་སྣང་ཞིག་སླེབས་སོང་། ཚོར་སྣང་མང་པོ་ཞིག་མང་པོ་གཟིགས་ནས་ང་རང་ཡིན་ན་དཔེ་སྔར་ལས་ལྷག་པའི་དད་པ་ཞིག་དང་། ད་ང་ཚོ་དམིགས་བསལ་རྙིང་མ་དང་བོན་པོ་གཉིས་དོ་རང་ལ། ལྷག་པར་དུ་མདོ་སྟོད་ཀྱི་རྣམ་གཞག་འགྲོ་སྟངས་དང་རྫོགས་ཆེན་གྱི་འགྲོ་སྟངས་ཟེར་ན་ང་རང་གི་ཚོར་སྣང་རེད་དེ་གཞུང་འཇགས་ནས་དེ་གོ་བ་ལེན་པ་རེད་དེ། གཅིག་པ་འདྲ་བོ་ཅིག་སླེབས་སོང་། ཁོ་ཚོ་མཁན་རིན་པོ་ཆེ་གི་རྫོགས་ཆེན་སྐབས་སུ་འདི་ང་ཚོ་ཆུང་ཆུང་གི་བག་ཆགས་འདྲ་ཞིག་ལ་ཚོར་སྣང་སྐྱིད་པོ་འདྲ་ཞིག་ལ་རེད་དེ་ཉིན་གཉིས་འདྲ་བོ་དེ་འདྲ་ཆགས་འགྲོ་གི་འདུག་ དེ་ཡོད་ནས་འདི་ནས་རྫོགས་ཆེན་དེ་འདྲ་མང་པོ་ཞིག་ཁུལ་ནང་རྩིས་རྒྱག་གི་ཡོད། ཨ་ནི་དམིགས་བསལ་ད་འདི་དགོས་རེད་ཟེར་ནས། ག་ཚོད་གྲ་སྒྲིག་བཟོ་ཐུབ་རེད། དེ་ནས་རིན་པོ་ཆེ་རྣམ་པ་ཕེབས་ཐུབ་པ་ཅིག་ན་ཧང་སང་ཅིག་ཚོགས་འདུ་མ་ད་དེ་འདི་ར་ཞིག་དགོས་རེད་སོགས་ཅིག་ན་ཚོགས་འདུ་ངོ་མ་ཅིག་སླེབས་མ་སོང་སེམས་པ་དེ་འདྲ་དེ་འདྲ་ཡིན། དེ་འདྲ་བོ་ཟིན་དེ་ད་ཡུལ་གྲུ་ཕོག་གི་གདན་ས་ནང་བཞིན་ཞིག་ཆོས་བརྒྱུད་གཞན་པ་ཁག་གི་དེ་འདྲ་ཞིག་འདུག་ན་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་དེ་འདྲ་ཞིག་ནང་སླེབས་མ་སོང་ཡ་རེད། ཨ་ནི་གཉིས་པ་དེ་ང་ཚོ་ག་ཚོད་གོང་ནས་བཞག་འགྲོ་གི་རེད། གལ་འགངས་ཟེར་གྱི་འདུག་ཆོས་ལུགས་ནང་ལ་དག་སྣང་ཟེར་གི་ར། དག་སྣང་དུ་ཤུགས་མ་བསྟེན་ན་འཇིག་རྟེན་འགྲོ་དགོས་ཟེར་ན་དེ་འོང་ད་ལན་གནད་འགག་ཆེན་པོ་དང་། ནི་རང་ཚུགས་ཟིན་པ་ཟེར་གྱི་འདུག་ཅི་ཟེར་གི་ང་ཚོ་རང་ཚུགས་ཟིན་པ་གནད་འགག་ཆེན་པོ་བརྩི་དགོས་ལ། ང་ཚོ་དཔེར་ན་སྐད་ཆ་འདྲ་མི་འདྲ་ཏོག་ཙམ་རེ་གོ་ཉན་དགོས་དང་། མི་གཅིག་གིས་ང་ཚོ་གནའ་སྔ་མོ་ལོ་རྒྱུས་འདྲ་མི་འདྲ་ང་ནི་དོ་སྣང་བྱེད་ངེས་འདྲ་མ་རེད། ལོ་རྒྱུས་མ་ཧ་མི་འདི་ལོ་རྒྱུས་ག་རེ་ཤོད་ན་མ་ཤོད་ན་ཚར་རེད། ང་ཚོ་དཔེར་ན་སྐད་ཆ་མང་པོ་རྒྱ་ནག་ག་རེ་ཤིང་ཏོག་གི་དེ་ན་ཟླ་བ་ཞིག་ལ་སོང་འདུག་དེ་ནང་བཞིན་མ་འགྲིག་པ་ཐམས་ཅད་དེ་ལ་ང་ཚོ་སློབ་སྦྱོང་བྱེད་དགོས་འདུག་ཟེར། མ་འགྲིག་པ་ག་རེ་ཞུགས་འདུག་ཆོས་ལུགས་ཀྱི་ཐོག་ནས་ཡིན་ན་རེད། ལོ་རྒྱུས་ཐོག་ནས་ཡིན་ན་རེད། མ་འགྲིག་པ་ཚོ་ལ་སློབ་སྦྱོང་བྱས་ནས་ད་ང་ཚོ་འདི་བྱེད་ཀྱི་མི་འདུག་ད་ང་ཚོ་མི་རབས་གསར་པ་ག་ཚོད་དེ་ལ་ལྟོས་ནས་ལས་པའི་ཆ་ནས་གོམ་པ་སྤོས་ནས་འགྲོ་རྒྱུ་དེ་ང་ཚོ་གནད་འགག་ཆེན་པོ་མཐོང་གི་ཡོད། དེ་ནང་བཞིན་མི་གཞན་པ་ལ་སྐད་ཆ་བཤད་དེ་དེ་འདྲ་བཤད་གི་ཡོད། དེ་ཡིན་དུས་ད་སུ་དང་སུ་ཡིན་ན་གཙོ་བོ་དགེ་རྒན་རྣམ་པ་དེ་གལ་ཆེན་པོ་རེད། དགེ་རྒན་རྣམ་པ་དེ་ཤེས་ཡོན་ཚད་མཐོན་པོ་དགོས་པ་གང་ཞིག་ལ་ནི་མི་གཞི་ཡག་པོ། ཀུན་སློང་ཡག་པོ། ཨ་ནི་བསམ་བློ་རྒྱ་ཆེན་པོ། དཔེ་ཤེར་བསམ་བློ་ཟེར་ན་འདྲ། འཛམ་གླིང་ཤེས་ཟེར་ན་འདྲ། བསམ་བློ་རྒྱ་ཆེན་པོ་གཏོང་རྒྱུ་དེ་གནད་འགག་ཆེན་པོ་འདུག་གི་ཡོད། དེ་ཡིན་དུས་ངེད་ཀྱི་རེ་སྐུལ་ཟེར་ནས་ང་ཚོ་ཐུན་དང་པོ་བ་དེ་ལ་ནི་བསམ་བློ་གུ་ཡངས་པོ་དགོས་ཀྱི་འདུག་གཉིས་ལ་ཕན་ཚུན་གྱི་གཞུང་ལུགས་ལྟ་གྲུབ་ཞིག་དགོས་ཀྱི་འདུག་གསུམ་ལ་ལྟ་གྲུབ་གཅིག་པུ་དང་ང་ཅི་འདྲ་མ་ཡིན་པ་ཉམས་ལེན་བྱེད་ཐབས་རིམ་པ་ཞིག་ལ་ང་ཚོ་མང་ཆེ་ལྟ་བ་རྐྱང་རྐྱང་ངོས་ནས་བཤད་ནས་ད་ལྟ་གལ་ཆེན་པོ་བརྩི་གི་འདུག་གལ་ཆེན་པོ་ཡིན་གྱི་རེད་དེ། ཉམས་ལེན་བཟོས་ནས་བྱང་ཆུབ་སེམས་ག་འདྲ་དགོས་ཀྱི་འདུག་སྙིང་རྗེ་ག་འདྲ་དགོས་ཀྱི་འདུག་དད་པ་ག་འདྲ་བཞག་དགོས་ཀྱི་འདུག་སེམས་ཅན་ལ་ཕན་ག་རེ་ཐོགས་དགོས་ཀྱི་འདུག་དེ་འདྲའི་ཟིག་ག་ལ་ང་ཚོ་ཉམས་ལེན་བཟོ་རྒྱུ་དེ་དཔེ་གནད་འགག་ཆེན་པོ་མཐོང་གི་འདུག་མ་རེད། ལྟ་བ་དྲིལ་བསྒྲགས་དང་གནད་འགག་རྐྱང་རྐྱང་གི་བཤད་བསྡད་ཀྱི་ཡོད། གལ་ཆེན་པོ། དེ་རྐྱང་པ་བཤད་ཡིན་ན་ང་ཞེ་དྲག་གལ་ཆེན་པོ་མཐོང་གི་མེད། ང་ཚོ་ཉམས་ལེན་རིམ་པ་ཟིག་བཤད་དང་། ལྷག་པར་དུ་ཚོགས་མི་ནང་ལ་ཚོར་སྣང་ཅི་ལས་སོང་། ང་ཚོ་བོད་བརྒྱུད་ནང་བསྟན་ཟིན། ད་ཡོངས་རྫོགས་ལ། སུ་ལས་མང་ཆེ་ད་རྒྱ་གར་མཁས་པའི་གཞུང་རེད། གཞུང་ཁུལ་ག་བ་རེད། ལོ་རྒྱུས་ག་བ་རེད། དེར་བཙན་གྱིས་དཔེ་དོ་སྣང་ཆེན་པོ་བྱས་ནས་སུ་བསྡད་ཀྱི་མ་གཏོགས། རང་རང་སོ་སོའི་གི་ཉམས་ལེན་གྱི་རིམ་པ་དང་ང་ལ་ཉམས་རྟོགས་འདི་ཞུ་ཟེར་ང་ཚོ་བཤད་ཀྱི་འདུག་དཔེ་དཀོན་པོ་རེད་འགྲོ་གི་འདུག་དཔེར་ན་ང་ཚོ་ཚན་རིག་པ་ཞིག་བསྟེན་ནས་ཨ་ཁྱེད་ལ་སྒོམ་རྒྱག་ག་འདྲ་ཡོད། ངས་ཁྲི་ཤག་གི་མགོ་ལ་ལྟ་ཡི་ཟེར་དུས་ང་ད་ལྟ་སེ་སྒོམ་རྒྱག་མེད་ཟེར་གྱི་ཐུག་གི་འདུག་ང་ད་ཐུག་གི་འདུག་ད་ཁྱེད་ལ་མ་ཤེས་ཀ་ཅིག་དེ་ཉམས་ལེན་སྒོ་ལ་ང་ཚོ་ག་ཚད་ནས་གོམ་པ་སྤོ་ཐུབ་ཀྱི་འདུག་དཔེ་གནད་འགག་ཆེན་པོ་མཐོང་གི་འདུག་ཉམས་ལེན་སྒོ་ལ་ང་ཚོ་གཏིང་ཟབ་པོ་གོམ་པ་སྤོ་ཐུབ་ན་ཆོས་བརྒྱུད་རིས་མེད་ཟེར་གྱི་འདུག་དད་པ་དག་སྣང་རོ་ཞུ་བ་དེ་ནས་ཡིད་ཆེས་འདྲ་བོ་བྱེད་ཀྱི་ཡོད། དེ་འདྲ་དེ་བཞག་ཡིན་ནི་མི་ཟེར་བཞིན་འདུག་ཨོ་ལགས་སོ། ནི་ད་དྲི་བ་གསུམ་པ་དེ་རིང་བསྟན་དགོན་པའི་མཁན་པོ་ཚུལ་ཁྲིམས་ཉི་མ་རིན་པོ་ཆེ་ལ་ཡིན། སྤྱིར་བཏང་གི་ད་འདི་དུས་ཕྱི་ནས་ཕར་ལྟ་ཡོང་དུས། གསུང་ཆོས་སློབ་དཔོན་རྣམ་པ་ཁྱེད་རྣམ་པ་གི་དྲིན་ནས། མཁན་པོ་རིན་པོ་ཆེ་འདི་ནས་དགོན་པ་ལ་ཕེབས་ནས་ད་དུས་ཉི་མ་མང་བ་འདྲ་བོ་ཅིག་ཆགས་ཤག་འདི་དྲི་བ་དྲི་སྟངས་ལ་ནི་ད་ཏག་ཏག་འགྲིག་བསྡད་འདྲ་བོ་ཅིག་ཚོར་སོང་། གང་ཡིན་ཟེར་ན་གཙོ་བོ་དེ། ཨ་ནི་དགོན་པ་འདི་ན་ཕེབས་ཀྱི་ཨ་ནི་དགོན་པ་གི་མྱོང་བ་ཟེར་ན་འདྲ་དེའི་སྐོར་ལ་ཡིན། རྒྱུ་མཚན་གང་ཡིན་ཟེར་ན་ད་མང་པོ་ཅིག་གིས་བོན་གྱི་གདན་ས་ཆེན་པོ་དཔལ་གཤེན་བསྟན་སྨན་རིའི་གླིང་ཡང་ན་སྨན་རི་དགོན་པ་ཟེར་ཏེ་མང་པོ་ཅིག་གིས་གོ་བསྡད་ཀྱི་ཡོད་རེད། ཅིག་ས་གནས་ཀྱི་སྒང་དེ་བྱས་པ་ཡིན་ན་མང་པོ་ཅིག་གིས་ཐག་རིང་པོ་ཞེ་པོ་ཅིག་ལ་བསམ་བློ་བཏང་གི་ཡོད་རེད། དངོས་གནས་བྱས་ན་ཐག་རིང་པོ་དེ་འདྲ་རང་མ་རེད་དེ། སྟབས་བདེ་ཡ་འདྲ་བོ་ཅིག་ཡོད་རེད། དཔེར་ན། ཨ་ནི་རྒྱ་གར་རྒྱལ་ས་ལྡི་ལི་ནས་ཡར་ཡོང་ན་ཕལ་ཆེར་ཆུ་ཚོད་5་ཙམ་མ་གཏོགས་5་6་གི་བར་ཐག་ཡོད་རེད། ཨ་ནི་དེ་རྗེས་ནས་ང་རང་ཚོ་ཡར་རྡ་རམ་ས་འགྲོ་དགོས་ཡས་དང་། ཨ་ནི་ཡང་དཔེར་ན་ཕར་སེ་འབྲས་དགེ་གསུམ་དེ་ཚོ་འགྲོ་བ་ཡིན་ན་ད་འདི་མེ་འཁོར་གྱི་ནང་ལོགས་ནས་ཉི་མ་མང་པོ་ཅིག་འགྲོ་དགོས་རེད་བ། དེ་འདྲ་བྱེད་དུས་གང་ས་ཅི་ཐད་སྒང་ནས་དོན་དག་རྡོག་རྡོག་དེ་ངས་ག་རེ་ཞུ་དགོས་རེད་ཟེར་ན་སྨན་རི་དགོན་པ་དེ་ས་བབ་ཀྱི་དབང་དུ་བྱས་པ་ཡིན་ན་ཏོག་ཙམ་ཅིག་སྟབས་བདེ་ས་འདྲ་བོ་ཅིག་ཡོད་ཀྱི་ཡོད་རེད། མང་པོ་ཅིག་གི་བསམ་བློ་ལ་ཐག་རིང་པོ་ཅིག་དང་ཡང་ཁུག་ཀྱོག་འདྲ་བོ་ཅིག་དེ་འདྲ་ཅིག་བསམ་བློ་བཏང་བསྡད་ཀྱི་འདུག་བ། དེ་འདྲ་དུས་ངས་འདི་ནས་ཞུ་ཡ་དེ་ག་རེ་ཟེར་ན་རིན་པོ་ཆེ་ཚུར་ཕེབས་ཡོང་བའི་གནས་སྐབས་དེ་ལ་ཅིག་ལམ་ཁ་གི་དཀའ་ངལ་དེ་ཚོ་ཅིག་ག་འདྲ་ཟེར་ན་ཟེར་ཡ་གཅིག་དང་། གཉིས་པའི་ཐོག་ནས་དགོན་པ་ལ་ཕེབས་ཚར་བའི་རྗེས་ལ་ད་ཉི་མ་10་ལ་ཕལ་ཆེར་བཞུགས་བཞག་རེད། དེ་ན་དེ་བྱེད་དུས་ཅིག་དགོན་པའི་ངོས་ནས་རིན་པོ་ཆེ་ལ་ཅིག་ཚོར་སྣང་ཟེར་བ་ན་འདྲ། ད་དགོན་པའི་གི་ཕྱིའི་བཀོད་པ་ཡིན་ན་འདྲ། ནང་གི་སློབ་སྦྱོང་ཅིག་དང་ཡིན་པ་ཡིན་ན་འདྲ། ཕལ་ཆེར་ཆ་ཚང་བ་ཅིག་ད་ཡོང་མདོག་ཁ་པོ་མ་རེད་དེ། ད་ཉི་མ་10་གི་ནང་ལབ་དུས་ཏོག་ཙམ་ཅིག་མང་སེ་འདྲ་བོ་ཅིག་རེད། དེ་བྱེད་དུས་དེ་གི་ཚོར་སྣང་སྐོར་ལ་ཅིག་གསུང་རོགས་གནང་ཟེར་ཞུ་ཡ་ཡིན། ང་ལ་སོགས་ཐུགས་རྗེ་ཆེ། དེ་ནས་ང་རང་སྐྱེ་བ་ཡིན་ན་ད་སྔོན་མ་ནས་ད་བོན་པོ་ལ་བལྟས་ཚེ་དགའ་རྒན་དེ་ཡོད། དེ་ཡོད་ཡ་དེ་ག་རེ་ཟེར་ན་ང་ཚོ་ཕ་ཡུལ་ལུང་པ་ནང་བོན་པོ་དགོན་པ་དེ་འདྲ་ཡོད་བསྡད་ཡོད་རེད་པ། གཅིག་བྱས་ན་དེ་འདྲ་ཡིན་གྱི་རེད། གཅིག་བྱས་ན་ད་བོད་ཀྱི་ ཀྱི་གདོད་མའི་གི་ཆོས་བརྒྱུད་དེ་བོན་པོ་ཆགས་བསྡད་ཡོད་རེད་བ། དེ་འདྲ་ཅིག་སྒང་ནས་ཡིན་གྱི་རེད་དྲན་གྱི་ཡོད། དེ་ནས་དེ་འདྲ་འདྲ་ཅིག་ད་སྔོན་མ་ནས་བོན་པོ་ཟེར་དུས་ཀྱི་གདན་ས་ལ་ད་ང་འབྱོར་ཡ་ཐེངས་དང་པོ་དེ་ཆགས་ནས་ཡོད། ཡོད་དེ་ཡིན་ན་ཡང་ཀྱི་རྡོ་རྗེ་གདན་ཡིན་པའི་ཚོ་ལ་རྩོད་པ་བརྒྱབ་ན་རེད། དེ་ག་ནང་བཞིན་གྱི་ཚན་རིག་དང་འདི་འདྲའི་ཐོག་ཟབ་སྦྱོང་བྱས་ཡིན་ན་རེད། དེ་འདྲའི་གི་བོད་པའི་སྤྱི་ཚོགས་ཐོག་ལ་ག་དུས་ཡིན་ན་ཁོ་པས་བོན་པོ་ཟེར་དུས་ཀྱི་སྟོང་ག་སྔོན་པོ་དེ་བསྣམས་ཡོད་པ་ཡིན་དུས་ག་ཡིན་ན་མཐོང་བསྡད་ཡོད་བསྡད། ད་ཆོས་བརྒྱུད་གཞན་པ་རྣམས་ནི་ཆོས་བརྒྱུད་ད་འགའ་ཤས་ཀྱིས་ད་སྐབས་ཞེ་དྲག་ཞེ་དྲག་མཐོང་ཡ་མེད་པ་འདྲ་ཞིག་དེ་འདྲའི་ཚོར་གྱི་ཡོད། ད་དེ་ག་འདྲ་ཆགས་ཀྱི་ཡོད་མེད་ད་ཞེ་དྲག་མགོ་ཚོས་ཀྱི་ཡོད་མ་རེད། ད་དཔེ་ས་གནས་འདིའི་ཐོག་སླེབས་ཡོང་དུས་དེ་ནས་གཞི་ནས་ཀྱི་གང་འཚམ་གྱི་ཧ་གོ་སོང་། ད་ཇི་མ་ཇི་བཞིན་ཧ་གོ་ཡ་ཟེར་མཁན་ཡོད་མ་རེད་པ། དེ་འདྲ་འདྲ་ཅིག་རེད། ང་ལམ་ཁ་ནས་ཡོང་དུས་དཀའ་ངལ་ཚིག་ག་ཡང་འཕྲད་མ་སོང་། ད་ཤར་རྒྱག་འདིར་སླེབས་རེད་པ། ཁོ་དཔེ་ལྡི་ལི་ནས་འདིར་དཔེ་ཐག་རིང་པོ་ཞེ་དྲག་མཁན་མིན་འདུག་བ། ཁོ་སེམས་ཐོག་འདྲ་བྱས་ན་ཁོ་དཔེ་བོན་པོ་དགོན་པ་ཟེར་ཐག་རིང་པོ་ཡིན་ཆ་བྱས་བསྡད་རེད། དེ་ཡིན་ནའང་ང་མི་ནི་ཆུ་ཚོད་6་པ་དེ་འདྲ་གི་སྒང་སླེབས་ནས་དེ་ཆུ་ཚོད་3་པ་སྒང་འབྱོར་ཚར། དེ་ཚོ་དུས་སྟབས་བདེ་བོ་ཞིག་བྱས་འབྱོར་སོང་། ད་འདིར་སླེབས་འོང་དུས་ཁོ་རང་དཔེ་ཚོར་སྣང་ག་རེ་བྱུང་ཟེར་ན། དང་པོ་འདིར་སླེབས་འོང་དུས་ཨོ་ད་འདི་ས་ཆ་དེ་དཔེ་ས་ཆ་ཁོ་རང་དཔེ་ཚ་དྲོད་ཁོ་མཉམ་པོ་ཡོད་ས་ཅིག་ད་དངོས་གནས་ཁོ་རང་དཔེ་སྒོམ་ཉམས་ལེན་བྱེད་མཁན་ཡིན་ན་སློབ་སྦྱོང་བྱེད་མཁན་ཡིན་ན་སུ་ཡིན་ན་ཁོ་རང་དཔེ་ཁོར་ཡུག་འདིའི་ཐོག་ལ་དཔེ་དེ་འདྲ་བྱས་ཡིན་ན་ཁོ་རང་དཔེ་ཁོར་ཡུག་ཁོ་དཔེ་ཁུ་སིམ་སིམ་བྱས་བྱས། ད་དེ་འདྲ་ཁོ་དཔེ་ཁོར་ཡུག་ཁོ་རང་གི་ཡང་དགའ་རོགས་རོགས་པ་བྱེད་ཡོང་འདྲ་ཅིག་ཁོ་ཟིང་ངེ་ཟིང་ངེ་ཁྱོན་ནས་མེད་དེ་ཡ། དང་པོ་དེ་ང་ཚོར་བ་དེ་འདྲ་སླེབས་སོང་། དེ་གཉིས་པ་དེ་ལ་དེ་ནས་ངེད་ཚོ་ཕ་ཡུལ་གཅིག་པུ་དགེ་བཤེས་ཁ་ཤས་ཡོད་རེད། ཁོང་རྣམ་པ་དང་དེ་ནས་རྗེས་མ་དེ་བར་ང་ཚོ་བོན་པོའི་སྤྱི་འཐུས་ཡོད་རེད་བ། ཁོང་གི་དེ་ནས་རྗེས་ཕར་ཚུར་ཀོ་རེ་བ་རེ་བའི་འདི་ནས་མར་འོག་ལ་དེ་རྒྱ་གར་སློབ་གྲྭ་འདུག་བ། དེ་བ་ལ་ཁྲིད་གནང་སོང་། དེ་ནས་ཕར་ཨ་ནེ་དགོན་པའི་ས་དང་དེ་ནས་འདི་ཕ་ཕྱོགས་ལུང་པ་ནང་དཔེ་གང་འཚམ་ཕར་འགྲོ་ཡིན་པ། དེ་འདྲ་བྱས་ནས་ཅིག་ལྟ། དེ་འདྲ་བྱས་ཡོང་དུས་ཁོར་ཡུག་དེ་དཔེ་འདིའི་ནང་ལོགས་ལ་ད་ཅིག་ད་གདན་ས་མེ་རི་དགོན་པ་ཡོད་ཡོད་མ་བྱས། དེ་ནས་ཅིག་བཤད་གྲྭ་ཡིན་ན་རེད། སློབ་གྲྭ་ཡིན་ན་རེད། དེ་ནས་ཅིག་ཨ་ནེ་དགོན་པ་ཡིན་ན་རེད། མི་མང་ཡིན་ན་རེད། ད་ག་རེ་ཡིན་ན་ཁོ་པའི་ཆ་ཚང་ཚང་བསྡད་མཁན་འདྲ་ཞིག་དེ་འདྲ་འདྲ་ཞིག་ཚོར་སོང་། ད་དེའི་ནང་ལོགས་གལ་ཆེ་ཡ་ཚོར་བ་ཅིག་ག་རེ་བྱུང་སོང་ཟེར་ན། ང་ལ་ཅིག་ཁོང་རྣམ་པ་ཕ་ཡུལ་གཅིག་པ་ཁ་ཤས་ཡོད་པ་ཡིན་དུས་ཁོ་ཚོས་སྐད་ཆ་ཟེར་ཟེར་ཁོ་དེ་འདྲ་བྱས་རེད་བ། ད་སྐད་ཆ་ཟེར་དུས་ཁོ་རང་པའི་མི་ཁོ་རང་པའི་བསམ་བློ་གཏོང་ལུགས་ཚང་མ་ངག་ཐོག་ནས་སླེབས་ཀྱི་ཡོད་རེད། ངག་ཐོག་ནས་སླེབས་ཀྱི་ཡོད་པ་ཡིན་དུས་ཁོ་རང་པའི་སྐད་ཆ་བཤད་སྟངས་དང་སྐར་མ་གསུང་སྟངས་དང་ཁོ་འདི་འདྲ་བྱས་ནས་ཁོ་རང་པའི་འདུ་ཤེས་བསམ་བློའི་འདུ་ཤེས་འཛིན་སྟངས་ལ་བལྟ་འོང་དུས་ཅིག་གོང་མ་ཡིན་ན་ཡང་དཔེ་ཟབ་སྦྱོང་བྱས་ཡོད་རེད་ཡ་ཅིག་གོང་མ་ཡིན་ན་ཡང་ཁོ་དཔེ་བརྩི་བཀུར་ཡོད་རེད་ཡ། གཅིག་གཅིག་ལ་དཔེ་ཡིད་ཆེས་ཁོ་རང་གཏིང་ཟབ་ཡོད་རེད་ཡ། དེ་འདྲ་ཅིག་ཚོར་སོང་། ངེད་ཚོ་འདི་བྱས་ན་ཁོ་དཔེ་ང་རང་ཕ་ཡུལ་ནས་སོང་ནས་ད་ཕལ་ཆེར་ལོ་30་ལྷག་ཙམ་ད་33་ཅིག་འགྲོ་གི་ཡོད་རེད། ད་ག་ས་ག་སླེབས་བསྡད་ཡོད་རེད། འགའ་ཤས་ཡག་པོ་རེད་ཟེར། འགའ་ཤས་ཁོ་དཔེ་ད་དེ་ཡག་པོ་ཟེར་མཁན་མ་རེད་ཟེར་དེ་འདྲ་ལབ་ཡ་ཡོད་རེད། ད་གང་ལྟར་ཡང་ཁོ་ས་གནས་མང་པོ་ཅིག་འགྲོ་བསྡད་རེད། དེ་ཡིན་ན་ཡང་ས་གནས་འགའ་ཤས་ལ་ད་དེ་འདྲ་ཁོ་རང་དཔེ་ཆ་རྐྱེན་དེ་འདྲ་ཚང་བསྡད་མཁན་ས་གནས་འགའ་ཤས་ཡོད་རེད། རེད་དེ་ཡིན་ན་ཡང་སྨན་རི་དགོན་པ་འདི་ནང་བཞིན་ཅིག་ཚང་མ་ཁོ་རང་དཔེ་དེ་འདྲའི་ཁོ་རང་གཅིག་གཅིག་ལ་བྱམས་བརྩེ་དང་གཅིག་གཅིག་ལ་ཡིད་ཆེས་དང་ད་དེ་ཚོ་ཡོང་མཁན་དེ་དཔེ་དེ་ཚོ་དཀོན་པོ་རེད། དེ་འདྲ་ཡིན་དུས་དེ་དམིགས་བསལ་གྱི་སྐོར་རང་པས་ངེད་ཚོ་ཡོད་ཀྱི་ཆོས་བརྒྱུད་གཞན་པ་ཡིན་ན་རེད། ཁོ་རང་པའི་ཚོགས་པ་དང་ལུང་པ་ག་རེ་ཡིན་ན་ད་དེ་འདྲ་ཅིག་ཁོ་ཡིད་སྨོན་སྐྱེ་ཡ་ཅིག་དེ་འདྲ་རེད་འདུག་དེ་ཙམ་དུ་ཚིག་མི་འདུག་ཁོ་རང་པས་ད་འདི་འདྲ་ཅིག་ཡོང་ཡ་དེ་ལ་རྒྱུ་རྐྱེན་ཅིག་གཙོ་བོ་རེད་པ། མ་གཏོགས་ངེད་ཚོས་ཁོ་དངོས་པོ་ཅིག་ཡིན་ནི་བཟུང་སྟེ་ཁོ་རྒྱུ་དང་རྐྱེན་མེད་པ་བྱུང་གི་ཡོད་མ་རེད། དེ་ཡིན་དུས་ཀྱི་སྨན་རི་ཁྲི་འཛིན་གྱི་གཞིགས་དམ་པ་དེ་དང་ད་ཁོང་ས་རོ་ནོ་གཉིས་མང་པོ་ཡོད་ཡིན་ཟེར་ད་ངས་ཁྱེད་གཉིས་ཤེས་གི་ཡོད་མ་རེད། ད་ཁོང་རྣམ་པས་ཁོ་རང་པས་དཀའ་ལས་ཞེ་པོ་ཅིག་བརྒྱབ། དགོན་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེངས། ཁོང་རྣམ་པ་ལ་ཁོ་པའི་ཤེས་ཡོན་དང་ཉམས་མྱོང་དང་ཁོ་བསམ་པ་དང་བརྩེ་བ་ཡོད་པ་ཞིག་ད་ཤེས་མ་དགོས་རེད་བ། དེའི་ཁར་ཤེས་ཡོན་དང་ཉམས་མྱོང་ཞེ་པོ་ཅིག་ཡོད་པའི་སྒང་ནས། འདི་འདྲ་ཅིག་བྱེད་ཡོང་དུས་པས། ང་ཚོས་པས་ད་ད་ལྟ་གི་གྲྭ་པ་ཚོ་ཡིན་ན་ད་ཤེས་མ་དགོས་ཅིག་ཨ་ནེ་ཚོ་ཡིན་ན་ཡང་ད་འདི་འདྲ་ཅིག་བགྲོ་གླེང་ཆེན་པོ་འདི་འདྲ་ཅིག་ག་མཉམ་ཞུགས་བྱས་ནས་དྲི་བ་དྲིས་ལན་བྱེད་ཐུབ་ཡ། ད་གང་ལྟར་ཡང་ཁོ་རང་པའི་ཚོགས་པ་འདིའི་ནང་ལོགས་ལ་ད་ཕལ་ཆེར་ཁོ་རང་པའི་99%དེ་ཤེས་ཡོན་སྡེ་ཁག་མི་སྣ་ཅིག་སྤྲུལ་བཞག་ཡིན་ཅིག་དེ་ཡང་ཤེས་ཡོན་ཙམ་མ་ཡིན་པ་ཅིག་ང་ཚོས་ད་ཤེས་ཡོན་ཡག་པོ་ཅིག་བསྐྲུན་ཐུབ་ཡ་ཅིག་དེ་འདྲ་ཅིག་བྱེད་ཡིད་ཆེས་ཡོད་པ་ཅིག་མི་གཞི་ཀུན་སྤྱོད་དེ་འདྲ་ཅིག་ཡག་པོ་ཡོད་ཡ་ཅིག་ཡིན་ན་ད་ང་ཚོས་ཁོ་རང་ཅིག་སློབ་སྦྱོང་བྱེད་ཡ། ད་ཀྱེ་ད་བོད་མོ་སུ་ཡིན་ན་ཡང་མདོ་སྔགས་རིག་གནས་དང་བཅས་པ་སློབ་སྦྱོང་བྱེད་རྒྱུ་ཡོད་རེད་པ། མདོ་དང་སྔགས་རིག་གནས་དང་བཅས་པ་ད་སློབ་སྦྱོང་བྱེད་ཡ་དེ་འདྲ་ཅིག་བྱེད་ཡ་ཡོད་ཡིན་དུས་པས། ད་འདི་དཔེ་མི་སྲིད་ཁོ་རང་དཔེ་གལ་ཆེན་པོ་ཅིག་འདི་གནས་ཚུལ་དེ་ཁོ་རང་དཔེ་གཞན་པ་ཁོ་རང་དཔེ་ཚོགས་པ་ཡིན་ན་རེད། དགོན་པ་ཡིན་ན་རེད། ཆོས་བརྒྱུད་ཡིན་ན་རེད། ཚང་མ་མཁྱེན་དགོས་ཡ་དེ། མཁྱེན་ནས་ལག་ལེན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དྲན་གྱི་ཡོད། ད་འདི་ནས་ཁོ་རང་དཔེ་འདི་འདྲ་འདྲ་ཅིག་བྱས་མི་ཚང་མ་འདོད་པ་གང་ཡ་དེ་ཁོ་དཔེ་དེ་འདྲ་བྱས་ནས་གཅིག་ལམ་སྟོན་བྱེད་མཁན་དེ་ཡག་པོ་ཡོད་པ་གཅིག་གཉིས་ནས་ཁོ་རང་ལམ་སྟོན་བྱེད་མཁན་ཁོ་རྗེས་སུ་འཇུག་མཁན་ཅིག་ཡག་པོ་བྱེད། དེ་འདྲ་བྱེད། དེ་ནས་ཁོ་རང་གཅིག་དེ་འདྲ་བྱེད་དུས་ངེད་ཚོས་བྱས་ང་ཁོ་ཟེར་ཡ་ད་ཁོ་རང་དཔེ་ཁྲི་ལ་རྩོད་པ་བྱེད་ཡ་ཁོ་དེ་རྩོད་པ་བྱེད་ཡ་ད་དེ་འདྲ་བྱས་ནས་ཁོ་རང་དཔེ་དེ་འདྲ་མ་ཡིན་པ་བྱས་ཁོ་རང་དཔེ་ད་དངོས་གནས་ཁོ་རང་དཔེ་ཁྲི་འཛིན་གྱི་སྐུ་གདུང་ཆ་མཚོན་ཡིན་ན་ཁོ་དཔེ་ཐུན་མོང་མ་ཡིན་པ་བྱས། ད་སྔོན་མ་འདྲ་ཡིན་ན་སྤྲང་པོའི་བུ་ལ་བུ་ཚ་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་གྱི་ཡོད་རེད་བ། ད་དངོས་གནས་ཁོ་རང་དཔེ་དེ་འདྲ་འདྲ་ཅིག་བྱས། དཔེ་དགེ་བཤེས་ཁོ་རང་དཔེ་གཞུང་དུ་ཡོད་མཁན་ཚང་མ་ཁོ་རང་ཞོག་ཆོག་ཡ་གི་ཁོ་གླེང་སྟེགས་ཀྱི་སྤྲུལ་ནས་དེའི་ནང་ལ་ཁོ་འཚོ་བ་བྱུང་ན་ཡིད་ཆེས་ཡོད། དེ་ནས་གུས་པས་ཞུ་ཡ་དེ་འདྲ་ཅིག་ཡིན། ཚང་མ་ཐུགས་རྗེ་ཆེ། ངེད་ཀྱི་དྲི་བ་ཞུ་ཡས་དེ་ད་ལྟ་ང་ཚོ་ད་ལྟའི་རིས་མེད་ཀྱི་ནི་བགྲོ་གླེང་འདིའི་ཐོག་ལ་ནི་དམིགས་བསལ་གྱི་ནི་ཆིབས་བསྒྱུར་བསྐྱངས་ཏེ་ད་ལྟ་དཔལ་ལྡན་ས་སྐྱ་ཕྱོགས་ཀྱི་ནི་མཁན་པོ་ཁྲི་འཇིགས་མེད་རྡོ་རྗེ་མཆོག་ལ་ནི་ཞུ་ཡས་ཡིན། ད་ངས་དྲི་བ་ཞུ་ཡས་རུ་དོན་དེ་ག་རེ་ཞུ་དགོས་རེད་ཟེར་ན། ད་ལྟ་རྩ་བའི་ཆ་ནས་ནི་ཅིག་མཁན་རིན་པོ་ཆེ་མཆོག་ད་ཅིག་རིས་མེད་ཀྱི་ཐོག་དཔེ་མི་སྲིད་ཐུགས་སྣང་ཞུ་ཤེས་ཡོད་དེ་ཅིག་ཆགས་ཡོད་རེད། གང་ཡིན་ཟེར་ན་ད་རྩ་བའི་ཆ་ནས་རྒྱལ་སྤྱིའི་རིས་མེད་ཆོས་བརྒྱུད་མཐུན་ཚོགས་སུ་དེ་ཡོད་པ་བྱས། དེའི་འགན་ཅིག་ཡན་ལག་གི་ཚུལ་དུ་ད་ནང་རྒྱ་གར་ལ་ཅིག་བཙུགས། ད་ཅིག་བཙུགས་ལོ་ཟེར་ན་ཞེ་དྲག་གང་འགྲོ་གི་ཡོད་མ་རེད། ཡིན་ན་ཡང་ཅིག་བཙུགས་པའི་སྐབས་དེ་ག་རང་ལ་ནི་ཅིག་ཁྱེད་རང་ང་རང་ཚོ་ད་ཅིག་ཐུན་མོང་གི་ད་ཅིག་དེ་འདྲའི་བསམ་དུ་ཨ་ནི་ཅིག་ཚོགས་གཙོ་རེ་ཅིག་ཕེབས། ཨ་ནི་ཅིག་ཕེབས་པ་མ་ཟད་པའི་ཅིག་དུས་ཚོད་འདི་འདྲའི་ཐུང་ཐུང་ཞིག་ནང་ལ་ང་རང་ཚོ་རྒྱ་གར་ས་གནས་རིས་མེད་རང་གི་ཐོག་ནས་ཅིག་མདོ་སྔགས་ཀྱི་ལྟ་གྲུབ་དང་འབྲེལ་བའི་ཐོག་ནས་ཅིག་བགྲོ་གླེང་ཞིག་ད་ལྟ་ང་རང་ཚོ་ད་ཅིག་གྲུབ་ཟིན་པར་ཆགས་འགྲོ་གི་རེད། དེ་ཡིན་ཀྱང་དམིགས་བསལ་གྱི་ཅིག་ང་རང་ཚོ་རིས་མེད་དང་འབྲེལ་བའི་ཐོག་ནས་ཅིག་ཐུགས་བསམ་བཞེས་སྟངས་འགྲོ་དང་ཕྱག་ལས་གནང་སྟངས་འགྲོ་ད་ག་རེ་ཡིན་ན་ཅིག་ཧ་ལས་པའི་ཅིག་བསམ་གྱིས་མི་ཁྱབ་ཞིག་ཡོད་བསྡད་པ་འགྲོ། དེ་ད་ང་རང་ནས་ཅིག་ནང་ང་ཚོ་ལས་ཀ་ཅིག་ད་ཅིག་མང་པོ་ཞིག་ཞིབ་དེ་ང་རང་གིས་ཧ་གོ་སོང་། ད་དེ་ཡིན་དུས་ད་ངས་ཀྱི་དེ་དང་འབྲེལ་བའི་གི་ཐོག་ནས་ཁྱེད་རིས་མེད་ཐུགས་སྣང་དོ་སྣང་ཞེ་པོ་ཞིག་ཡོད་དུས་ཁྱེད་རང་གི་ཨ་ནི་ཅིག་སྐུ་ཚེའི་ནང་ལོགས་ལ་དེ་སྔ་ཨ་ནི་ཅིག་བོན་གྱི་ཅིག་གཞུང་ལུགས་ཨ་ནི་ཅིག་ལྟ་གྲུབ་དང་འབྲེལ་བའི་གི་གཞུང་ལུགས་དང་དཔེ་དེབ་དེ་འདྲའི་ཕྱག་དཔེ་རུ་གཟིགས་མྱོང་ངམ། ཨ་ནི་གལ་སྲིད་གཟིགས་མྱོང་བ་ཡིན་ན་ཅིག་ལྟ་གྲུབ་དེ་འདྲའི་ག་ནི་དཔེ་ཆ་གཞུང་ལུགས་འགྲོ་དེབ་གཞུང་ག་འདྲ་ག་འདྲ་རེ་ཡིན་ན་དེ་ད་ལྟ་ང་ཚོ་བོད་བརྒྱུད་ཀྱི་ནང་པ་ད་ཅིག་ས་སྐྱ་བཀའ་རྙིང་ལ་སོགས་ཅིག་མཚོན་པའི་ང་ཚོ་བོད་གངས་ལྗོངས་བརྒྱུད་པའི་ཅིག་ད་བོད་བརྒྱུད་ནང་པ་གཞུང་དགོས་རེད་བ། ས་སྐྱ་བཀའ་རྙིང་ལ་སོགས་ཨ་ནི་དེ་འདྲའི་ག་ནི་ཅིག་ཆོས་བརྒྱུད་དེ་ག་ནི་ལྟ་གྲུབ་ཀྱི་གཞུང་ལུགས་དེ་ཚོ་ཅིག་མི་འདྲ་བའི་ཆ་རེ་ཞིག་ཨ་ནི་རྩ་བའི་ཆ་ནས་ག་འདྲ་ག་འདྲ་རེ་གཟིགས་ཡོད་ན། འོ་ད་དེ་འདྲ་ཞུ་ཡིན་དྲི་བ་བ། ད་ལྟ་ད་དྲི་བ་ངོས་ནས་དཔེ་མི་སྲིད་ཡག་པོ་དྲིས་གནང་སོང་། ཨ་ནི་རིམ་པ་བཞིན་རྣམ་པ་ཚོ་གི་ད་དྲི་བ་རིམ་པ་གསུམ་ཕྱིན་ཚར་རེད། དེ་ཚོ་གི་ཐོག་ལ་ད་དྲི་བ་གལ་ཆེན་པོ་ལན་དེ་ཚོ་ཧ་ལས་པ་ཡག་པོ་གསུངས་སོང་། ད་ང་རང་གི་ད་ལྟ་གི་དྲི་བ་གི་རིམ་པ་གི་ཐད་ལ་ཐད་ཀར་དང་པོ་དེ་གཅིག་ཞུས་བྱས། ཨ་ནི་དེ་ཏོག་ཙམ་འཕྲོས་བྱས་ནས་ཚིག་ཁ་ཤས་ཅིག་སྣོན་པ་འདྲ་བོ་རྒྱབ་ན་བསམ་སོང་། ད་ང་རང་གི་མི་ཚེ་གི་ནང་ལོགས་ལ། རྩ་བའི་ང་ཚོ་བོད་ཀྱི་ནང་ལོགས་ལ་ད་ངེད་ཀྱི་ལོ་རབས་དང་ངེད་ཀྱི་སྔ་དང་ཕྱི་གི་མཚམས་ཀྱི་དུས་བབ་ཀྱི་མི་དེ་ཚོ་གི་ཀླད་པ་ནང་ལོགས་ལ་ཤེས་རྟོགས་མེད་པའི་གོ་རྟོགས་མེད་པའི་གཞན་གྱི་ལྟ་གྲུབ་ལ་ག་ཟེར་མཐོང་རྒྱ་མེད་པའི་གི་ཨ་ནི་ཅིག་གཡུང་དྲུང་བོན་ལ་ལྟ་སྟངས་བྱུང་ཡོད་རེད་བ། དེ་རང་རང་ཡོད་བསྡད་མཁན་གྱི་མི་དེ་འདྲ་ཅིག་འཚར་ལོངས་བྱུང་བ་ཡིན་ཙང་དེ་མ་གཏོགས་ཕལ་ཆེར་སྐབས་སུ་གལ་ཡོད་མ་རེད། ཡིན་ན་ཡང་རིམ་བཞིན་དུ། ཐོག་མར་ངས་གཡུང་དྲུང་བོན་གྱི་ཆོས་གཞུང་མཇལ་ཡ་དེ་མཁས་དབང་ནམ་མཁའི་ནོར་བུ་གི་ད་ལྟ་ཀུན་བཏུས་ཡིན་པ། ཀུན་བཏུས་ཀྱི་ཨ་ནི་ད་ལྟ་གི་ང་རང་ཚང་རྒྱ་གར་ནས་མར་ཅིག་བསྒྱུར་བཞག་པའི་གི་ད་སངས་རྒྱས་པའི་གི་ཅིག་ཀུན་བཏུས་མངོན་པ་གོང་མ་དེ་གི་ཚིག་དང་ཨ་ནི་བོན་པོ་གི་ཚིག་གཉིས་ཁོ་རང་གཤིབ་བསྡུར་བྱས་གཅིག་པ་གཅིག་རྐྱང་བྱས་བྱས་དེ་འདྲས་ངས་མཇལ་སོང་དང་པོ་ཁོ་རང་། དེ་དུས་ནས་ད་ག་རེ་ཟེར་དགོས་རེད། དངོས་གནས་དྲང་གནས་ཀྱི་དཔེ་དེ་ཁོ་རང་གཅིག་པ་རེད་འདུག་ཨ་བསམ་པ་བྱས། ཐེངས་མ་དང་པོ་རེད། ཨ་ནི་མཁས་དབང་ནམ་མཁའི་ནོར་བུ་གིས་ད་དཔྱད་རྩོམ་རབ་དང་རིམ་པ་མང་པོ་མཇལ་ཡོད། སྤྱིར་བཏང་ང་ཚོ་འདིའི་རྒྱ་ཕྱི་ནང་ག་ས་ག་ལ་ཁོང་གི་གསུང་རྩོམ་དེ་གིས་གཡུང་དྲུང་བོན་གྱི་ལྟ་གྲུབ་གོ་རྟོགས་ཡོང་ཡ་ལ་ཕན་ཐོགས་བླ་ན་མེད་པ་ཅིག་བྱུང་ཡོད་རེད། ཞིབ་འཇུག་དེ་ང་ཡང་དེའི་གྲས་ནས་གོ་རྟོགས་བྱུང་མཁན་ཅིག་དང་ཀླད་པ་འགྲོ་མཁན་ཅིག་ཡིན། ཨ་ནི་རིམ་བཞིན་དུ་ད་གཡུང་དྲུང་བོན་གྱི་ཅིག་གྲགས་པ་སྐོར་གསུམ་ལ་སོགས་པ་དང་ཨ་ནི་ཅིག་གི་ང་ཚོ་ཡར་མར་ཅིག་རིག་གནས་ཀྱི་ཐོག་ཨ་ནི་རིམ་བཞིན་དུ་ཅིག་བགྲོ་གླེང་དེ་འདྲ་ཚོགས་བསྡད་པའི་གནས་སྐབས་སུ་ཨ་ནི་ཅིག་གཡུང་དྲུང་བོན་གྱི་དགེ་འདུན་པ་མང་པོ་མཇལ་ཡོང་འདུག་དངོས་གནས་དྲང་གནས་ཀྱི་དཔེ་དེ་ཁོ་རང་སློབ་སྦྱོང་གོ་རྟོགས་ཞེ་དྲག་ཡོད་དེ་རྐྱང་རྐྱང་རེད་ཤག་ཉིན་ཆ་རང་ས་ར་ལ་ང་ཚོ་བགྲོ་གླེང་མཉམ་དུ་ཚོགས་རྒྱུ་བྱུང་། གཡུང་དྲུང་བོན་འདི་ནས་གཉིས་སླེབས་ཤག་གཅིག་གཏམ་བཤད་བྱེད་མཁན་རེད་འདུག་ཞེ་དྲག་ཡག་པོ། གཏམ་བཤད་བྱེད་མཁན་མ་ཟད་པར་རོགས་པ་དེ་ཞིག་བཤད་རྒྱུ་དངོས་གནས་དྲང་གནས་ཧ་ལས་པ་གསུང་གི་འདུག་འོ་དེ་འདྲའི་ཅིག་ད་གང་ཅིག་གི་ཐོག་ལ་བསམ་བློ་བཏང་པ་ཡིན་ན་བརྒྱུད་རིམ་རེད། ཨ་ནི་ང་ཚོ་ད་ལྟ་གི་ད་དངོས་སུ་ང་རང་ཚང་གི་ཅིག་མི་དང་མི་བར་འབྲེལ་བ་གི་བརྒྱུད་རིམ་ཟབ་ཤོས་མ་སོང་བ་ཡིན་ན་ང་ཚོ་རྒྱལ་སྤྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་འདི་གི་བརྒྱུད་ནས་ཐོག་ནས་རེད། བྱམས་པ་རིན་པོ་ཆེ། དགེ་བཤེས་གཡུང་དྲུང་། བསྟན་འཛིན་དབང་རྒྱལ་རིན་པོ་ཆེ་དངོས་སུ་མཇལ་ཡོད་མ་རེད་དེ། ང་ཚོ་ཁ་པར་དེ་ཚོ་ནང་འབྲེལ་བ་ཞེ་དྲག་ཡོང་བསྡད་འདུག་དངོས་གནས་དྲང་གནས་ཀྱི་མི་བཟང་པོ་སྐད་ཆ་གསུང་སྟངས་དེ་ཚོ་དྲང་སློབ་སྦྱོང་ལྡན་པ་རྣམ་དཔྱོད་ལྡན་པ་ཡིད་འཕྲོག་དེ་རྐྱང་རྐྱང་རེད། ད་སྐད་ཆ་རྡོག་རྡོག་ཤོད་བཞག་པ་ཡིན་ན། མི་ཟེར་བསྡད་མཁན་དེ་ཡིད་ག་འདྲས་འཕྲོག་གི་རེད། ཁོ་རྒྱུ་དཔལ་འབྱོར་ནོར་ལོངས་སྤྱོད་ལ་ཞེན་བསྡད་མཁན་མི་ཅིག་ཡིན་ན་དེའི་རྒྱུ་ནོར་ལོངས་སྤྱོད་ལ་ཁོ་ཡིད་འཕྲོག་གི་རེད་བ། ཤེས་བྱ་ཡོན་ཏན་ལ་ཁོ་རང་དངོས་གནས་ཀྱི་རིན་ཐང་མཐོང་མཁན་ཅིག་ཡོད་ན་ཤེས་བྱ་ཡོན་ཏན་ལ་ཁོ་ཡིད་འཕྲོག་གི་རེད་བ། ཨ་ནི་ཡ་རབས་བཟང་སྤྱོད་ཀྱི་མི་གི་བསམ་བློ་ཡོད་པ་ཡིན་ན་དེ་གི་ཡིད་འཕྲོག་གི་རེད་བ། བྱས་ཙང་། ཁྱེད་རྣམས་ཚང་གི་སློབ་སྦྱོང་ཡོན་ཏན་ཡ་རབས་བཟང་སྤྱོད་གང་ཅིག་གི་ཐོག་ནས་གང་ཟག་སྒེར་དང་སྒེར་ཐུག་པའི་མྱོང་ཚོར་གྱི་ཐོག་ནས་ཀྱང་ཞེ་དྲག་གི་སེམས་འགུལ་ཐེབས་ཡ་དང་ཉིན་རེ་ཉིན་རེ་ནས་ཡང་ཁོ་རང་ཆགས་བསྡད་ཅིག་ཨ་ནི་ད་ལྟ་སྐབས་སུ་བབ་པ་གཞུང་དང་འབྲེལ་བ་ཡིན་དུས་ད་གཞུང་ད་ལྟ་ཞུས་ཟིན་པ་དེ་ཚོ་ཨ་ནི་འདི་རེད། ང་རང་གི་མཇལ་དངོས་ཤུགས་ཞུས་པ་ཡིན་ན་ད་ར་འཕྲོད་ཡ་དེ་ད་ལྟ་ངེད་ཀྱི་མཁས་དབང་ནམ་མཁའི་ནོར་བུ་རེད་དེ། ཐོག་མ་ཐོག་མ་ང་མཇལ་ཡ་དེ་བོན་སྒོ་དེ་ཡིན། སོ་སོ་གི་ལས་འབྲས་ཀྱི་ཐོག་ནས་ཀྱང་དངོས་གནས་དྲང་གནས་ཀྱི་བག་ཆགས་ཟེར་ལྡན་གྱི་དེ་ད་ཡོད་ཐག་ཆོད། ཐོག་མ་བོན་སྒོ་དེ་མཇལ་བྱས་ཀྱི་ནས་དེབ་རྙིང་པ་ཧྲུ་འཇོ་ཧྲུ་འཇོ་དེ་འདྲ་ཅིག་མཐོ་སློབ་ལ་ལོ་རབས་རྙིང་པ་དེ་འདྲ་ཅིག་ཡིན་ས་ཡོད། ད་ངས་དེ་རྒྱུན་རིང་པོ་རོགས་ཡིན། དེབ་རྙིང་པ་ཞེ་པོ་ཅིག་རེད། དེ་ནས་བོན་པོ་གི་ལྟ་གྲུབ་མང་པོ་ཅིག་ཤེས་སོང་། དེ་ནས་ང་ལ་གསེད་བཀྲོལ་མང་པོ་ཅིག་ཐོབ་སོང་། འོ་དེ་འདྲའི་ཅིག་ད་ང་རང་གི་ག་རེ་ཟེར་དགོས། གཡུང་དྲུང་བོན་གྱི་གཞུང་མཇལ་ཡ་དེ་ཚོ་དང་ཨ་ནི་ཝཱ་ར་ཎ་སི་ལ། ཆོས་བརྒྱུད་རིས་མེད་ཀྱི་དབུ་མའི་གི་བགྲོ་གླེང་གི་ཚོགས་པའི་གནས་སྐབས་སུ་དཔྱད་རྩོམ་ཅིག་མཇལ་སོང་། དེའི་སྐབས་ཀྱི་དབུ་མ་གི་ཅིག་གི་ཕ་གི་ནས་དཔྱད་རྩོམ་དེ་ཚོ་དང་ཨ་ནི་ད་ག་ནང་བཞིན་གྱི་ཅིག་རྫོགས་ཆེན་སྐོར་དེ་འདྲ་བཤད་ཡོང་དུས་ས་གཅིག་གི་ལམ་འབྲས་ཀྱི་ནང་ལ་བཤད་བསྡད་ཡ་གི་གསལ་སྟོང་འཛིན་མེད་འཁོར་འདས་དབྱེར་མེད་ཀུན་གཞི་རྒྱུ་རྒྱུད་དང་ག་རེ་ཟེར་དགོས་རེད། ཐབས་རྒྱུད་འབྲས་རྒྱུད་ཀྱི་རིམ་པ་དེ་ཚོ་ཇི་མ་ཇི་བཞིན་ཁ་སང་ཁོང་གི་གཏམ་བཤད་སྐབས་སུ་ཡང་ཨ་དེ་དངོས་གནས་གཅིག་པ་གཅིག་རྐྱང་འདྲ་པོ་ཅིག་དཔེར་ན། ཇི་ལྟར་དེ་འདྲའི་གི་ཅིག་ད་ག་རེ་ཟེར་དགོས་རེད། བགྲོ་གླེང་དེ་རིང་འདི་ནས་ཡག་ག་བརྩིས་པ་ཡིན་ན་འདྲ། མ་དགའ་བསྡད་པ་ཡིན་ན་འདྲ། གང་ལྟར་ཡང་བརྒྱུད་རིམ་དེ་འདྲའི་ཅིག་གི་ཐོག་ནས་སོ་སོ་གི་ཅིག་དེབ་མཇལ་ཡ། དངོས་སུ་ཅིག་བགྲོ་གླེང་མཉམ་དུ་ཞུགས་ཡ། མི་དང་མི་གི་བར་གྱི་མཛའ་འབྲེལ་བྱུང་ཡ། དེ་ཚོ་གི་ཐོག་ནས། ལྷག་ཏུ་གུས་ཞབས་ཡོད་བསྡད་པ་ཅིག་དང་། ཨ་ནི་ད་ལྟ་ཚུལ་ཁྲིམས་ཉི་མ་མཆོག་ལ་བཀའ་འདྲི་ཞུས་པ་ནང་བཞིན་མྱོང་ཚོར་གང་བྱུང་ཟེར་བ་ནང་བཞིན་དངོས་གནས་མིག་དཔེ་ལྟ་འོས་པ་ཅིག་ང་ཚོ་གི་ཚོགས་སྡེ་ཁག་དང་ཐམས་ཅད་ཀྱི་མིག་དཔེ་ལྟ་དགོས་པའི་ཆགས་བསྡད་རེད་མ་གཏོགས་བོན་གཅིག་གཅིག་གཉིས་གཉིས་ཟེར་བསྡད་ཅིག་རྦད་དེ་ཁོ་རང་ལྡོག་ཕྱོགས་རེད་བསྡད་ཤག་ཇི་ ཙང་དེ་འདྲ་ཡིན་དུས་སྐབས་སུ་ལ་ཆོས་སྡེ་ཐམས་ཅད་ཀྱི་ཅིག་མིག་དཔེ་ལྟ་འོས་པ། ཅིག་སློབ་སྦྱོང་ལྟེ་གནས་སློབ་སྦྱོང་སྡེ་ཚན་སྣ་མིན་སྣ་ཚོགས་ཡོད་ས་རེད་བ། ད་ག་ནང་བཞིན་གྱི་ཅིག་ད་མགོ་ནས་མཇུག་བར་དུ་ཁྲི་འཛིན་རིན་པོ་ཆེ་བཅར་རྒྱུ་བྱུང་རེད། ང་ཚོ་དཔོན་སློབ་རིན་པོ་ཆེ་བཅར་རྒྱུ་བྱུང་རེད། ཁོང་རྣམ་པ་གཉིས་སྐུ་མདུན་བཀའ་སློབ་ཞིག་ཐོབ་ཡོད་རེད། དེ་དངོས་ཤུགས་བརྒྱུད་གསུམ་ག་བ་ནས་བལྟས་པ་ཡིན་ན་ཞེ་དྲག་གི་འགྲོ་ཡ་དེ་འདྲ་བྱུང་སོང་། ཁོང་གི་དྲི་བ་དེ་ངེད་ཀྱི་ཡང་བསྐྱར་ཕལ་ཆེར་སྣོན་པ་འདྲ་ཆགས་ས་རེད། དེ་ནི་ད་འཕྲོས་དོན་གྱི་ཚིག་ཅིག་ཞུས་ན་ད་གལ་ཆེན་པོ་རེད་དྲན་གྱི་འདུག་ག་རེ་ཟེར་དགོས་རེད། དེང་སང་གི་དུས་ཚོད་དེ། བཟང་པོ་བྱས་པ་ལ་བཟང་ངོ་མི་ཤེས་ཟེར་མཁན་འདྲ་བོ། ངན་པ་བྱས་ན་ཡང་ངན་ཐག་མ་ཆོད་ཟེར་མཁན་བཟོ་འདྲ་བོ་ཅིག་ད་ལྟ་ང་ཚོ་གི་རིས་སུ་མ་ཆད་པའི་དངོས་གནས་ལྟ་གྲུབ་བགྲོ་གླེང་གི་འདི་ལས་ལྷག་ཙམ་གྱི་བསྟན་པའི་གི་བྱ་བ་ཅི་ཡང་བྱེད་རྒྱུ་ཡོད་མ་རེད། ད་དེ་དེ་ལས་ལྷག་ཙམ་གང་ཡང་བྱེད་རྒྱུ་ཡོད་མ་རེད་ལ། ད་རེས་ཀྱི་བགྲོ་གླེང་འདི་ལས་ལྷག་ཙམ་གྱི་ལོ་རྒྱུས་ནང་ལ་བྱུང་མྱོང་ཡོད་མ་རེད། དེ་འདྲའི་གི་བྱ་བ་ཅིག་གི་ཐོག་ལ་རེད་དེ་མི་གི་དེང་སང་ཅིག་རིས་མེད་ཀྱི་ཅིག་འགའ་ཞིག་ལ་བགྲོ་གླེང་གི་ཚོགས་ཡོང་ཡ་ད་ཅི་ཞིག་ལ་ཚོགས་འདུ་གི་ཚོགས་འོང་དེ་ལ་ཅིག་རྣམ་རྟོག་དོགས་པ་དང་ལྟ་ཚུལ་སྣང་ཚུལ་སྣ་ཚོགས་ཅིག་ཕ་གི་ནས་རྒྱ་ནས་ལྟ་བསྡད་མཁན་དེ་ཚོའི་རིགས་དེ་འདྲ་ཡོད་རེད། དེ་ཡིན་དུས་ང་ཚོ་གི་ཚོགས་པ་འདི་གི་བརྒྱུད་རིམ་དེ་ཁ་སང་ག་རེ་ཟེར་དགོས་རེད། སྒོ་འབྱེད་དབུ་འབྱེད་ཟེར་དགོས་རེད། ད་དེའི་སྐབས་སུ་ཞུས་ཡིན། ད་ལྟ་ཡང་ཚིག་གཅིག་གཉིས་ཅིག་ཞུ་འདོད་བྱུང་། ང་ཚོ་གི་ཚོགས་པ་འདི་ག་རེ་རེད་ལབ་པ་ཡིན་ན་ཆོས་བརྒྱུད་དྲུག་ཀ་འདུས་པའི་མཉམ་འབྲེལ་གྱི་ཨ་ནི་རིས་མེད་རེད། འདི་གི་ཐོག་ནས་རིས་སུ་མ་ཆད་པའི་གི་ལྟ་གྲུབ་བགྲོ་གླེང་ཕན་ཚུན་ལ་གོ་རྟོགས་སྤེལ་ཡ། འགྲིག་པོ་བཟོ་ཡ། ད་དུང་ང་ཚོ་གི་རྒྱལ་སྤྱིའི་རིས་མེད་ཆོས་བརྒྱུད་མཐུན་ཚོགས་ལ་སྔར་ནས་འཆར་གཞི་ཡོད་པ་ལྟར་དུ་ག་རེ་ག་རེ་འདུག་ལབ་པ་ཡིན་ན་ཨ་ནི་སྤྱི་ཚོགས་ལ་ཞབས་ཞུ་ཞུ་ཡ། ལ་སོགས་པ་ལས་གཞི་དེ་འདྲ་མང་པོ་ཡོད་རེད། དེ་ཚོ་གི་ནང་ནས་ད་རེས་ང་ཚོ་དམིགས་ཡུལ་ཆེ་ཤོས་དེ་ཐེངས་དང་པོ་འདི་འགོ་བཙུགས་པ་རེད། སྤྱི་བཏང་གི་ན་ནིང་མི་གི་རྡོ་རྗེ་གདན་ལ་ང་ཚོ་རིས་མེད་ཀྱི་དགེ་མཚན་བཙུགས་རེད། ད་ཧ་ལས་པ་ཅིག་བྱུང་བ་རེད། ད་དེ་ཧ་ལས་པ་ཅིག་བྱུང་བ་རེད། འོ་དེ་རེད། ཨ་ནི་ད་ལྟ་དེ་མདོ་སྔགས་ཟུང་གི་ལྟ་གྲུབ་བགྲོ་གླེང་དེ་ད་ལོ་རྒྱུས་ནང་ནས་ཐེངས་མ་དང་པོ་ཅིག་ཆགས་པ་མ་ཟད་པ་ད་རིང་གི་བགྲོ་གླེང་གི་གཏིང་ཟབ་པ་ཆགས་པ་ནང་བཞིན་ཅིག་དངོས་གནས་དྲང་གནས་ཀྱི་དེ་སྔ་བྱུང་མེད་པ་གསལ་བོ་རེད་དེ་ད་དུང་ཀྱང་ཁག་པོ་ཡིན་རྒྱུ་རེད། ཨ་ནི་འདིར་ཕེབས་བསྡད་མཁན་གྱི་ད་ང་ཙམ་གྱི་རེད་མ་གཏོགས་པ་ཁོང་རྣམ་པ་ཚོ་དངོས་གནས་དྲང་གནས་ཀྱི་མཁྱེན་རྒྱ་ཆེན་པོ་རྐྱང་རྐྱང་འདི་ནི་ཚུར་བརྩིས་པའི་འགན་ང་དགོངས་པ་ཆུ་ཡིན་ན། ད་ནི་མདོ་འཛིན་པ་གི་གསུང་བ་ནང་བཞིན་རེད། ས་དགྲ་གནམ་དགྲ་རེད། དངོས་གནས་དྲང་གནས་ཀྱི་རིས་སུ་མ་ཆད་པ་ལ། མཁས་པ་མཁས་པའི་ནང་ན་མཛེས། བླུན་པོའི་ཚོགས་ལ་ཇི་ལྟར་ཡིན་ཟེར། མཁས་པ་མཁས་པའི་ནང་ན་མཛེས་ཡོང་གི་རེད། དེ་དེ་འདྲས་སུ་ཐོན་ཡོང་པ་ཅིག་རེད། དེ་ནང་བཞིན་གྱི་ཨ་ནི་འདི་བྱས་པ་ཡིན་ན། བཤད་སྒྲུབ་མཁན་པོ་ཉི་མ་དོན་གྲུབ་ལགས། ཧ་ལས་པ་གསུངས་སོང་། དངོས་གནས་དྲང་གནས་ཀྱི་ཡིད་འཕྲོག་པ་དེ་འདྲ་བྱུང་སོང་། ཡིན་ན་ད་ང་ད་ལྟ་ཚོ་སྐད་ཆ་བཤད་དུས་ང་ཚོ་བགྲོ་གླེང་ཡང་དེ་ག་རེ་ཟེར་དགོས་མཇུག་སྡོམ་བྱེད་མཁན་བཟོ་འདྲ་བོ་ཆགས་འགྲོ་གི་འདུག་དེ་ཡིན་དུས་ད་ད་ལྟ་ངས་ཞུ་ཡ་ངོ་མ་དེ་ང་ཚོ་གི་ཚོགས་པ་འདི་གང་ཡིན་ཟེར་བ་ཡིན་ན་ད་ལྟ་ཞུས་ཟིན་པ་ནང་བཞིན་བྱས་བྱས་ནས་དངོས་གནས་དྲང་གནས་ཀྱི་ཁོ་ཆབ་སྲིད་དང་འབྲེལ་བ་ཏིལ་འབྲུ་ཙམ་ཅིག་མེད་པར་ལོ་8་ཙམ་ཅིག་གི་གོང་ནས་ང་ཚོ་འདུག་སེ་ནས་བྱུང་བསྡད་པ་ཅིག་རེད། འདི་ཆོས་བརྒྱུད་དྲུག་ཆ་ལ་ཁོ་རང་འགན་དབང་ཆ་མཉམ་དུ་ཡོད་བྱས་བྱས་ནས་དེ་འདྲས་ཀྱི་ཅིག་ཁོ་བསྟན་པ་འབའ་ཞིག་གི་ཆེད་དུ་སུ་འགྲོ་བཞག་པ་ཅིག་ཡིན་པ་དེ་ད་གཙང་མ་གཙང་རྐྱང་རེད། ང་རྒྱལ་སྤྱིའི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་གྲྭ་པ་སྟངས་འཛིན་བྱས་ནས་རྒྱུན་རིང་པོ་ཡིན། དེ་ནས་ངས་ཀྱི་དྲུང་ཡིག་བྱས་ནས་ད་ག་རུ་རེད་ཚར་རེད། ཨ་ནི་ད་ལྟ་གི་ས་གནས་ཡན་ལག་གི་ཚོགས་གཙོ་གི་ལས་ཀ་ཅིག་འགན་འཁྱེར་བསྡད་པ་དེ་དག་ཐམས་ཅད་ཀྱི་བརྒྱུད་རིམ་ཐོག་ནས་ད་ང་གསར་ཤོས་ཧ་གོ་གི་རེད་ཟེར་ན་འགྲིག་གི་རེད། དཔང་པོ་བྱམས་པ་རིན་པོ་ཆེ་ཡོད་པ་བྱས། འོ་དེ་འདྲ་ཡིན་དུས་སྐབས་སུ་ལ། དེ་འདྲ་ཅིག་རེད་འདུག་དེ་འདྲ་གི་ཐོག་ནས་ཨ་ནི་ངས་ཀྱི་གསལ་པོ་གསལ་རྐྱང་ཞུ་གི་ཡོད། དེ་ཡིན་དུས་ཨ་ནི་མི་མང་རྣམ་པ་དང་རིས་སུ་མ་ཆད་པའི་རྣམ་པ་ཁྱེད་རྣམ་པ་ཚང་མ་ལ་འགན་ཡོད་རེད། ང་ཚོ་གི་ཚོགས་པ་དང་མ་འོངས་པ་ལ་ཚོགས་པ་དེ་ཚད་དང་ལྡན་པ་ཆགས་ཡ་དང་རྒྱབ་གཉེར་བྱེད་ཡ་དང་སེམས་ཀྱི་འདུ་ཤེས་ཀྱི་ཐོག་ནས་གལ་ཆེ་ཤོས་དེ་རེད། འོ་དེ་འདྲ་ཡིན་དུས་ཨ་ནི། བྱེད་སྟངས་མ་འགྲིག་སོང་བ་ཡིན་ན་རྣམ་པ་དང་ཚང་མ་ལ་འགན་ཡོད་དུས་ད་ལྟ་ངས་ཞུ་བ་ནང་བཞིན་གྱི་ཨ་ནི་ང་ཚོ་འཆར་གཞི་དང་དམིགས་ཡུལ་གང་ཡིན་པ་གི་ཐོག་ལ་དེ་སེམས་ལ་བཞག་རོགས་ཅེས་ཞུ་ཡ་ཡིན། ལགས་སོ་ལགས། དེ་ག་རང་ཡིན། རྗེས་མ་དེ་ཇོ་ནང་དགོན་པའི་མཁན་པོ་ཀུན་དགའ་མཚམས་གཅོད་མཆོག་ལ་ཨ་ནི་དྲི་བ་འདི་ནི་དྲི་བ་ཐུང་ཐུང་ཅིག་ཞུ་ཡ་ཡིན། རྩ་བའི་ཆ་ནས་ཨ་ནི་མཁན་རིན་པོ་ཆེ་ན། ད་ཆོས་བརྒྱུད་གཅིག་གི་ནང་ལ་བཞུགས་པ་ཙམ་མ་ཡིན་པ་བྱས་ཨ་ནི་ད་གདན་ས་དང་ད་ག་ནང་བཞིན་རིམ་པ་མང་པོ་ལ་ཕེབས་ཡོད་ས་རེད། ད་ང་ཚོ་འདི་རིས་མེད་ཆོས་བརྒྱུད་ཚོགས་པའི་ཁ་ཕྱོགས་དེ་ག་རེ་རེད་ཟེར་ན། སྤྱི་ཚོགས་འཆམ་མཐུན་ཡོང་བ་ཅིག་རེད། སྤྱི་བཏང་བོད་པའི་སྤྱི་ཚོགས་འཆམ་མཐུན་ཡོང་བར་བྱེད་པ་ལ་ངེས་ཅན་དུ་ཆོས་ཀྱི་སྒོ་ནས་འཆམ་མཐུན་ཡོང་དགོས་དེ་ད་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་བོད་གངས་ཅན་དེ་ཆོས་ལྡན་གྱི་ཞིང་ཁམས་སུ་ལབ་དུས་ཞིང་ཁམས་སུ་ལབ་དུས་ད་ཆོས་ཀྱིས་ཚང་མ་འགུལ་སྐྱོད་ཐུབ་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁྱེད་སྤྱི་ཚོགས་མང་པོ་ཅིག་ནང་ལ་ཕེབས་ཡོད་རེད། ད་ང་ཚོ་གི་རིས་མེད་ཆོས་བརྒྱུད་ཚོགས་པའི་ལྟ་བ་ཡིན་ན་ད་ག་རང་རེད། ཚང་མ་དེ་འཆམ་མཐུན་ཡོང་ཡ་གི་ཆེད་རེད། ཡང་སྤྱི་ཚོགས་ཀྱི་ནང་ལོགས་ལ་ཆོས་ལུགས་ཆོས་བརྒྱུད་ཀྱི་ཕན་ཚུན་དེ་ལ་ད་རྙོག་དྲ་མང་པོ་ཅིག་ལྷག་བསྡད་ཀྱི་ཡོད་རེད། ད་ཡིན་ནའང་ང་ཚོ་གི་རྙོག་དྲ་དེ་ཡང་བསྐྱར་སྔོག་མཁན་མ་རེད། རྙོག་དྲ་ཡོད་ཡ་དེ་མེད་པ་བཟོ་ཡ་དེ་རེད། དེ་བྱེད་དུས་ད་དཔེ་མཚོན་ཙམ་ཞུས་པ་ཡིན་ན་ད་བོན་པོ་ལྟ་བུ་ཅིག་ད་ང་རང་ཚོ་གནས་སྐབས་ཀྱི་བརྗོད་བྱ་དང་ས་གནས་དང་ཚང་མ་དེ་བོན་པོ་ལ་འབྲེལ་བ་སོང་ཙང་ཚིག་ཁ་ཤས་ཅིག་ཞུས་པ་ཡིན་ན། ད་སྤྱི་ཚོགས་རྙིང་པའི་སྐབས་སུ་བོན་པོ་ལབ་དུས་ཕལ་ཆེར་ཕལ་ཆེར་མགོ་ན་རྭ་ཅོ་ཡོད་བསྡད་མཁན་བཟོ་ལྟ་འདྲ་བོ་ཅིག་སྤྱི་ཚོགས་ནང་ལ་དེ་འདྲའི་མཐོང་སྣང་ཅིག་ཡོད་རེད། དེ་ཡོང་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། བོན་པོ་རང་གི་ལྟ་བ་དང་གྲུབ་མཐའ། དགོན་པ། འབྲས་བུ། དེ་འདྲའི་གི་རྣམ་གཞག་ཡོད་བསྡད་རྒྱུ་གི་གཞུང་ལུགས་ལ་རྩ་བ་རང་ནས་མ་ལྟ་བ་བྱས་བྱས། ཡང་ན་ཁ་རྒྱུན་ཙམ་ཅིག་བྱས་བྱས་ཨ་ནི་དུས་སུ་བྱས་ནས་བོན་པོ་ཁོང་ལ་དར་ཕྱོགས་མང་པོ་ཅིག་སླེབས་བསྡད་ཡོད་རེད། དེ་ཙམ་མ་རེད། ཡང་ཆོས་བརྒྱུད་གཞན་དག་གི་ནང་ན་ཡང་དེ་འདྲ་བོ་འདྲ་བོ་བྱས་ནས་ཡང་ཕན་ཚུན་ལ་མཚམས་མཚམས་ལ་སྤྱི་ཚོགས་ཀྱི་ནང་ལ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཅིག་མ་འོངས་པ་དེ་འདྲའི་གི་དཀའ་ངལ་སེལ་སྟངས་དཔེ་མཚོན་ཙམ་ཞུས་པ་ཡིན་ན་བོན་པོའི་སྐོར་ལ་དེ་འདྲ་མང་པོ་ཅིག་འདྲ་མི་འདྲ་ཅིག་ལབ་བསྡད་མཁན་ཁོ་རང་ཚོ་གི་ལབ་བསྡད་མཁན་ཚང་མ་གི་ད་ཧ་མ་གོ་བ་ཡ་དེ་ང་ཚོ་ཧ་གོ་གི་ཡོད་རེད། ཁོ་ཚོ་ཧ་མ་གོ་བ་བཞིན་དུ་དེ་འདྲ་ལབ་བསྡད་ཀྱི་ཡོད་དེ་ཧ་གོ་གི་ཡོད་རེད་དེ། ཡིན་ན་ཡང་དེ་འདྲའི་གི་རིགས་ལ་ག་རེ་ཟེར་དགོས་རེད། ཅིག་སློབ་སྟོན་ཟེར་དགོས་ན་འདྲ། ཡང་ན་ཅིག་གོ་བརྡ་སྤྲད་ཟེར་དགོས་ན་འདྲ། གསར་བཅོས་བྱེད་ཟེར་དགོས་ན་འདྲ། དེ་ཡང་ག་འདྲས་ཅིག་ཐབས་ལམ་གྱི་སྒང་ནས་ཡག་ས་རེད་ཟེར། དེ་སྐོར་ལ་ཁྱེད་ལ་བསམ་ཚུལ་དང་ཡང་ཅིག་ཐབས་ཤེས་ཟེར་དགོས་ན་འདྲ། དགོངས་ཚུལ་ཟེར་དགོས་ན་འདྲ། ཡང་ཁྱེད་རང་ཡིན་པ་ཡིན་ན་ཡང་ཆོས་བརྒྱུད་གཅིག་བྱས་ཆོས་བརྒྱུད་གཞན་དག་གི་ནང་ལ་འགྲོ་བསྡད་ཡོད་དུས་དེ་འདྲའི་གི་དཀའ་ངལ་ཕྲ་ལ་ཕྲན་བུ་ཅིག་ཏན་ཏན་སླེབས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སོ་སོ་གི་ཡིན་ན་ཡང་ཉམས་མྱོང་དེ་ཕྲ་ལ་ཕྲན་བུ་དེ། དེ་འདྲའི་དཀའ་ངལ་དེ་འདྲ་བྲིས་ཡོད་ན་གཞི་ལ་བཞག་པའི་ཐོག་ནས་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ག་འདྲ་བྱས་ནས་ཕར་ཕན་ཐོགས་སྐྲུན་ཡག་གི་ཆེད་དུ་བསམ་བློ་ཅིག་གཏང་དགོས་རེད་ས་རེད་ཅེས་དེ་གང་ཅིག་གསུངས་རོགས་གནང་། རྒྱ་ཆུང་བའི་མི་གཅིག་གིས་ད་འོ་དེ་སུ་བསམ་ཚུལ་ཅིག་ཞུ་བ་ཡིན་ན་དེ་གི་རྒྱ་ཆེན་པོ་ཅིག་ཕན་ཐོགས་ད་ཅང་ཞེ་དྲག་ཡོད་མ་རེད་བསམ་གི་འདུག་ཡིན་ན་ཡང་ད་རང་གི་བསམ་ཚུལ་ངོ་མ་དེ་ཞུ་བ་ཡིན་ན། ད་སྤྱི་བཏང་གི་ཆ་ནས་ང་ཚོས་ཆོས་བརྒྱུད་ཕན་ཚུན་བར་ཨ་ནི་དག་སྣང་འོ་ཆུ་ཆད་པ་ནང་བཞིན་ཡོང་དགོས་པ་དེ་གཙོ་བོ་དེ་ནི་གཅིག་ད་ལྟ་གྲུབ་དང་དེ་ཚོ་རེད། གཉིས་པ་དེ་ནི་གཅིག་ཆོས་བརྒྱུད་ཕན་ཚུན་གྱི་ནི་ཆོས་བརྒྱུད་འཛིན་མཁན་གྱི་མི་དེ་ཚོ་ཕན་ཚུན་གཅིག་གཅིག་བར་འབྲེལ་བ་ཆགས་དགོས་པ་དེ་གལ་ཆེན་པོ་གཅིག་དང་གནད་འགག་ཆེན་པོ་གཅིག་དེ་ཚོ་མཐོང་སོང་ཟེར་དེ་ཚོ་ཞུ་བ་ཡིན། སྤྱི་བཏང་གི་ཆ་ནས་རྩ་བའི་ཆ་ནས་ང་ཕ་ཡུལ་ཨ་མདོ་རྔ་བ་ཟེར་དེ་ཚོ་རེད། དེ་དུས་ཚང་མ་ལ་ཨ་མདོ་རྔ་བ་གི་ལ་ད་ཆོས་བརྒྱུད་སྣ་ཚོགས་དེ་ཚོ་ནང་མཉམ་དུ་འཛོམས་པ་རེད། ལྷག་པར་དུ་ནི་གཅིག་ང་ཚོ་དགོན་པ་ད་ཇོ་ནང་བསེ་དགོན་པ་དང་ང་ཚོའི་སྒང་ལ་ཡོད་པ་གི་ད་སྣང་ཞིག་དགོན་ཆེན་ཟེར་དེ་བོན་པོ་དགོན་པ་ཆེན་པོ་དེ་རེད། དེ་དུས་ཚང་མ་ལ་ནི་འདི་གི་བར་ལ་ངོ་མ་ང་ལོ་17 18་ཀྱི་སྐབས་ལ་ང་ཚོ་དུ་བ་ནི་ཡར་མར་སྤྱི་ཡོངས་ཀྱི་ཆ་ནས་ང་ཚོའི་དགོན་པ་དེ་དང་ད་སྣང་ཞིག་དགོན་ཆེན་གཉིས་ཆ་གི་དགོན་བདག་དང་ནི་ཕན་ཚུན་གཉེན་ཚན་འདྲ་བོ་ཆགས་ཀྱི་ཡོད་རེད། དེའི་ཆ་ནས་ལོ་རེ་རེ་གི་ནང་འཆམ་འཁྲབ་པའི་སྐབས་ལ་ཨ་ནི་སྣང་ཞིག་དགོན་ཆེན་ནས་མར་ཨ་ནི་ད་བསེ་དགོན་པ་གི་ཨ་ནི་འཆམ་འཁྲབ་པའི་སྐབས་ལ་ཨ་ནི་ཅིག་ཁ་བཏགས་སྒྲོན་ཡ་ཡོང་བ་ཕེབས་པ་དང་། ཡང་སྣང་ཞིག་དགོན་ཆེན་གྱི་འཆམ་འཁྲབ་པའི་ཉིན་མོ་དེ་ལ་ཨ་ནི་ང་ཚོ་བསེ་དགོན་པ་ནས་ཡར་དེ་ཚོས་ཕེབས་ཡ་གི་དེ་འདྲའི་གི་ལུགས་སྲོལ་ཅིག་ཡོད་རེད། དེ་འདྲའི་གི་གནས་སྟངས་ལ་བརྟེན་ནས་སྐབས་དེ་དུས་ང་ཚོས་ཨ་ནི་ཅིག་སྤྱི་བཏང་གི་ཆ་ནས་ནི་བོན་པོ་ཞོ་དང་ང་ཚོ་ཧ་ཅང་གི་འབྲེལ་བ་ཅིག་ཡོད་པ་ཡིན་ཙང་དམིགས་བསལ་གྱི་ཅང་དོ་སྣང་དེ་འདྲའི་ཅིག་དུས་སུ་བྱས་ན་ཅིག་གཞན་པ་ཅིག་ང་ཚོ་ལ་དཀའ་ངལ་ཡོད་གོ་མ་རེད། དེ་ཡིན་པའི་སྤྱི་ཚོགས་ཀྱི་སྐོར་འདྲི་ཆ་གི་ཆ་ནས་ནི་དུས་སུ་ཆགས་བསྡད་ཡོད་རེད། ཨ་ནི་ཕྱིས་སུ་ནི་ད་དུས་སུ་རྒྱ་གར་ལ་ཡ་སླེབས་པའི་སྐབས་ལ་ཡིན་ན་ཡང་ནི་ཅིག་ད་ང་ཚོ་འབྲས་སྤུངས་ལ་དུས་སུ་སློབ་གཉེར་བྱས་ནས་བསྡད་པའི་སྐབས་ལ་ནི་ཁམས་ཚན་ཟོང་ཆུ་ཁམས་ཚན་ཟེར་གྱི་ཡོད། འདིའི་ནང་ལོགས་ལ་ཡང་ང་ཚོ་བོན་པོ་མང་པོ་ཅིག་ཡོད་རེད། འདི་ཚང་མ་ལ་འདི་ཚོ་ཚང་མ་དེ་ཕན་ཚུན་གཅིག་གཅིག་ལ་ནི་ཅིག་འབྲེལ་བ་དང་ངོ་ཤེས་དུས་སུ་ཆགས་པ་དང་། དེ་ནས་ལྷག་པར་དུ་ནི་ཕྱིས་སུ་ད་ང་ཚོ་སློབ་གཉེར་འདྲ་བོ་ཐོབ་པའི་རྗེས་སུ། ད་ཆོས་དོན་ལས་ཁུངས་ཀྱི་ཁྱབ་ཁོངས་ནས་དུས་སུ་བྱས་ནས་ནི་ཅིག་རིས་མེད་བགྲོ་གླེང་ཚོགས་ཡག་གི་རྒྱུད་སྟོད་གྲྭ་ཚང་ནང་རིས་མེད་བགྲོ་གླེང་དང་པོ་དེ་ཚོགས་པ་རེད། ཨ་ནི་གསུམ་པ་དེ་ནི་ས་རཱ་མཐོ་སློབ་ལ་ཉེ་ཆར་རང་དུས་སུ་བགྲོ་གླེང་ཚོགས་པ་རེད། དེའི་སྐབས་དང་བསྟུན་ནས་ནི་ཆོས་བརྒྱུད་ཚང་མ་དེ་དུས་སུ་འཛོམས་ཀྱི་ཡོད་རེད། དེ་དང་མཐུན་པ་གི་སྟེང་ནས་ནི་བོད་ཀྱི་དཔེ་མཛོད་ཁང་གི་འོག་ནས་ཚན་རིག་བགྲོ་གླེང་དུས་སུ་ཚོགས་ཀྱི་ཡོད་རེད། དེའི་དུས་ཚང་མ་ལ་ནི་ད་ནི་ལྡེ་ར་རྫོང་ལ། ད་ལྟ་ཀྲོང་ཙན་དཔེ་མཛོད་ཁང་ནང་ང་ཚོ་ཟླ་བ་གཅིག་ལ་དུས་སུ་ཚོགས་པ་འདིའི་སྐབས་ལ་ཆོས་བརྒྱུད་རིས་མེད་ཆ་ཚང་དུས་སུ་འཛོམས་པ་རེད། དེ་འདྲའི་གི་གནས་སྟངས་ལ་བརྟེན་ནས་རང་གི་ཉམས་མྱོང་ཕྲན་བུ་ཅིག་ཞུ་བ་ཡིན་ན། ཐོག་དང་པོ་ཅིག་གི་ཆོས་བརྒྱུད་ཕན་ཚུན་སུ་དང་སུ་ཡིན་པར་ན་ཚོ་མཉམ་དུ་འཛོམས་པའི་སྐབས་ལ་ཅིག་གཅིག་གིས་གཅིག་ལ་ལྷོད་ལྷོད་བྱས་ནས་ཅིག་དེ་སུ་སྤམ་མདོག་གི་ཡོད་བསྡད་འདྲ་བོ་ཅིག་དེ་འདྲའི་ཆགས་བསྡད་འདུག་ཡིན་ན་ཡང་ག་ལེ་ག་ལེ་ཉི་མ་ཁ་ཤས་ཀྱི་རྗེས་ལ་ཕར་ཚུར་གཅིག་གིས་གཅིག་ལ་འདྲིས་ཡོང་དུས་ཚང་མ་ལ་རིམ་གྱིས་ཐག་ཉེ་བོ་ཞེ་དྲག་ཆེན་པོ་ཆགས་འོང་བ་ཡིན་ཙང་། ངས་ད་ཕན་ཚུན་གཅིག་གིས་གཅིག་ལ་མིའི་ཕན་ཚུན་འབྲེལ་བ་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད་ཟེར་ཏེ་རྒྱུ་མཚན་འདི་འདྲ་ཅིག་རེད། དེ་ནས་ཨ་ནི་གཉིས་པ་དེ་ནི་ད་སྤྱིར་བཏང་གི་དེ་འདྲའི་གི་ཨ་ནི་ཅིག་ཕན་ཚུན་གཅིག་གིས་གཅིག་ལ་ཆོས་བརྒྱུད་ཕན་ཚུན་བར་ལྟ་ཚུལ་དང་དེ་ཚོ་ཚང་མ་ནི་ ངོ་མ་གི་གནས་སྟངས་དེ་ཚང་མ་ཕར་དོར་དགོས་པ་ཡིན་ན། ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་གཞུང་ལུགས་ལ་ལྟ་དགོས་པ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་འདུག་ཟེར་དུས་ཞུ་བ་ཡིན། དཔེར་ཆ་བཞག་པ་ཡིན་ན་ང་འདྲ་བོ་ཅིག་མཚོན་པ་ཡིན་ན། ངས་ལོ་ངོ་16་གི་རིང་ལ་ཨ་ནི་རི་བོ་དགེ་ལུགས་ཕྱོགས་ཀྱི་ད་རྗེ་ཙོང་ཁ་པ་ཡབ་སྲས་གསུམ་དང་ཨ་ནི་ཀུན་མཁྱེན་འཇམ་དབྱངས་བཞད་པ་དང་ད་ཡིག་ཆ་གསུམ་ཧ་ལམ་རོབ་ཙམ་ཅིག་དུས་སུ་བལྟས་པའི་ལོ་16་གི་རིང་ལ་དུས་སུ་བལྟས་པའི་ཚང་མ་ལ་ནི་རྗེ་རིན་པོ་ཆེ་གིས་ནི་གསུངས་བཞག་ནས་ལྟ་གྲུབ་དེ་ཚོ་ལ་རང་སྣང་དང་ཡིད་ཆེས་དང་དག་སྣང་ཡོང་བ་གི་དུས་སུ་དེ་འདྲ་ཅིག་ཆགས་ཀྱི་ཡོད། དེ་མཉམ་དུ་ཕྱིས་ཙ་ནས་ཇོ་ནང་གི་ཕྱོགས་ལ་ནི་དུས་སུ་བྱས་ན་དཔེ་ཆ་འདྲ་བོ་དུས་སུ་ལྟ་གི་དུས་ཚང་མ་ལོ་མང་པོ་རིང་དུས་སུ་ལྟ་གི་དུས་ཀུན་མཁྱེན་དོལ་པོ་སངས་རྒྱས་དང་རྗེ་བཙུན་ཏཱ་ར་ནཱ་ཐ་གིས་གསུངས་གནང་བ་དེ་ཚོ་ཚང་མ་ཅིག་མཇལ་ནས་དུས་སུ་གཅིག་གི་དུས་ཚང་མ་ལ་ཨ་ལས་ད་ང་ཚོས་ནི་ཐ་སྙད་ཙམ་འདོད་པས་མ་གཏོགས་དོན་ལ་ཁྱད་པར་མི་འདུག་ཨ་བསམ་པ་གི་གནས་སྟངས་འདིའི་འོག་ནས་རང་ཉིད་ལ་ཕན་ཚུན་དག་སྣང་གི་ཁྱད་པར་ཅིག་དང་ནི་གོང་ས་མཆོག་གི་དགོངས་གཞི་ནང་བཞིན་གྱི་གཞུང་ལུགས་དེ་ཚོ་བལྟས་པ་ཡིན་ན་རིམ་གྱིས་དག་སྣང་ཡོང་བ་ཅིག་འདུག་ཨ་བསམ་པ་གི་དེ་འདྲ་གི་ཚོར་སྣང་ཡོང་སོང་། དེ་བཞིན་དུ་དཔེར་ན་གཡུང་དྲུང་བོན་གྱི་ཕྱོགས་ནས་བསམ་བློ་བཏང་བ་ཡིན་ན་ང་ཚོའི་རྔ་བ་ལ་ནི་ལྡོང་རུ་དགོན་པ་ཟེར་གྱི་ཡོད་རེད། དེའི་གི་དགོན་བདག་དེ་ད་ངོ་མ་འདི་བ་ན་ནི་ཁོང་སློབ་གཉེར་བྱས་པ་རེད། བསྟན་པ་རབ་རྒྱས་གསུང་གི་ཡོད་རེད། ངེད་གཉིས་ད་ཞེ་དྲག་གི་གྲོགས་པོ་ཆེན་པོ་རེད། དེའི་ཚང་མ་ལ་ནི་ངའི་ཙི་གི་ད་ཇོ་ནང་གི་མཁན་པོ་འདྲ་བོ་ཅིག་གི་དེའི་སྐབས་ལ་མཛད་སྒོ་བྱེད་པའི་སྐབས་ལ་ཁོང་ཡོང་གི་ཕེབས་ཀྱི་ཡོད་རེད། ཁོང་ཕེབས་ནས་ནི་སྐུ་ཡོན་སྦྱིན་པ་དང་ལ་སོགས་པ་དེ་ཚོ་གནང་བ་རེད། ང་ཡང་ཕར་འབྲེལ་བ་ཡོད། དེ་གི་ཁོང་གི་བརྒྱུད་རིམ་སྒང་ནས་བོན་པོ་གི་གཞུང་ལུགས་མང་པོ་ཅིག་ང་ལ་རག་ནས་ང་རྒྱ་གི་གོ་སྐབས་དང་དེ་འདྲའི་ཚང་མ་དེ་རྟོགས་ཉེ་ཞེ་དྲག་ད་གྲོགས་པོ་གྲོགས་ཕན་ཚུན་དེ་འདྲ་བ་ཡིན་ཙང་ལྷག་པར་དུ་དེ་ལ་ལྟ་ཡག་གི་ཅིག་འདོད་པ་འདྲ་བོ་ཡོང་བ་ཡིན་ཙང་དེའི་དུས་ཀྱི་དུས་ཚང་མ་ལ་ནི་རིམ་གྱིས་ཨ་ལས་ད་བན་དེ་དང་ནང་པ་དེ་བན་དེ་དང་བོན་པོ་ཟེར་ཡག་གི་བར་གྱི་དུས་ཀྱི་གནས་སྟངས་དེ་ད་དགེ་བཤེས་ཤེས་རབ་ཕུན་ཚོགས་ཀྱིས་གསུངས་པ་ནང་བཞིན་གྱི་སྟེང་ནས་ཨ་ནི། ཕན་ཚུན་ནས་ཅིག་ལྟ་བ་དཀའ་ཐུབ་རེ་ཕྱག་རྒྱ་ཞུ་ཟེར་གི་ད་དེའི་གི་དེ་ཅིག་གནས་སྟངས་གཞིར་བཟུང་བའི་ཐོག་ནས་ཡོང་དུས་ཚང་མ་ལ་ནི་ཅིག་བོན་དང་ཆོས་ཟེར་གི་ད་ཐ་སྙད་དེ་བེད་སྤྱོད་བཏང་སྟངས་གི་ནང་ནས་ཆོས་ར་དང་རྩོད་སྟངས་ཅིག་མ་གཏོགས་ད་ཧ་ལམ་དེ་གང་ཅིག་ཆ་ནས་པའི་ཚང་མ་དེ་ཅིག་གཅིག་པ་མ་གཏོགས་ཅིག་ལྟ་སྟངས་གཞན་པ་ཅིག་མི་འདུག་ཨ་བསམ་པ་གི་དེའི་སྒང་ནས་རང་ཉིད་ལ་ཅིག་བོན་པོའི་ཕྱོགས་ནས་ཅིག་ལྟ་གྲུབ་དེ་ཚོ་ལ་ཅིག་ཡིད་ཆེས་དང་དག་སྣང་ཡོང་བ་གི་འདི་གི་བའི་ཕན་ཐོགས་ཆེན་པོ་ཅིག་བྱུང་། འདི་ཡི་དུ་ཚང་མ་ལ་ནི་ངོ་མ་ང་ཚོ་ཕ་ཡུལ་ལ་སྐད་ཆ་འདི་འདྲ་ཞིག་གོ་བ་ཡོད་རེད། དེ་ཅིག་བོན་པོ་ལ་ཡང་ཅིག་བོན་ནག་དང་བོན་དཀར་ཟེར་འདི་འདྲའི་སྐད་ཆ་བཤད་འདི་འདྲ་ཡོད་རེད། ཡིན་ནའང་ཕྱིས་སུ་ནི་བོན་པོ་གི་གཞུང་དེ་ཚོ་ཚང་མ་ནང་ལྟ་དགོས་དུས་ཚང་མ་ལ་དེ་འདྲའི་གི་བོན་དཀར་བོན་ནག་ཟེར་སྐད་ཆ་དེ་རྩ་བ་ཉིད་ནས་མེད་འགྲོ། གཞུང་རང་གི་ནང་ལྟ་དགོས་དུས་ཚང་མ་ཁོ་རང་གཞུང་རང་དེ་ཁོ་ལྟ་བ་དཀའ་ཐུབ་ཕྱག་རྒྱ་གཞིར་བཟུང་གི་སྟེང་ནས་འགྲོ་དགོས་ཡོད་གི་འདི་འདྲའི་གནས་སྟངས་ཚང་མ་མཐོང་དགོས་དུས་ཚང་མ་ལ། ཨ་ནི་ངོ་མ་ང་ཚོ་བཤད་སྲོལ་དེ་ཚོ་ད་ཅིག་ད་ང་ཚོ་ཤེས་ཡོན་དང་དེ་སྐབས་དུ་མེད་རྒྱུ་དང་ད་དེ་འདྲའི་གི་ཅིག་སྤྱི་ཚོགས་ཀྱི་རང་གི་ནི་ཅིག་གོམས་གཤིས་ཟིག་ལ་བརྟེན་ནས་དུས་ཀྱི་ལབ་བསྡད་མ་གཏོགས་གནས་སྟངས་འདི་ཚོ་དོན་ངོ་བོའི་ཆ་ནས་ཕར་བལྟས་ནས་ཅིག་མི་ཕན་ཚུན་བར་གྱི་འབྲེལ་འདྲིས་དང་གཞུང་ལུགས་ཕན་ཚུན་བར་གྱི་ལྟ་གྲུབ་དེ་ཚང་མ་ཕར་རྒྱུས་ལོན་བྱེད་དགོས་དུས་ཨ་ནི་སྤྱི་ཡོངས་ཀྱི་ཆ་ནས་དཔལ་ལྡན་བོན་པོ་བར་གྱི་གནས་སྟངས་དེ་ཚོ་ཚང་མ་དེ་དངོས་གནས་ལྟ་བ་དཀའ་ཐུབ་ཕྱག་རྒྱ་གཞིར་བཟུང་ཡིན་སྟངས་ནི་ཚང་མས་ཡིན་དུས་ཅིག་ད། འཆི་བ་མི་རྟག་པ་ནས་བཟུང་སྟེ་ཐ་མ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་སྒྲུབ་པ་ད་གཅིག་པ་རེད་འདུག་བསམ་པ་གི་ཚོར་སྣང་འདི་འདྲའི་ཅིག་གི་སྟེང་ནས་ལྷག་པར་དུ་ནི་ཅིག་སྨན་རིའི་ཁྲི་འཛིན་ད་སོ་གསུམ་པ་ངོ་མ་དེ་ནི་དུས་སུ་ང་ཚོ་ཐེངས་མ་གཅིག་ལ་དུས་སུ་མཇལ་དུས་ཚང་མ་ལ་ཧ་ལམ་ཆུ་ཚོད་1་ལ་དུས་སུ་བཀའ་སློབ་གནང་ནས་འདི་གི་ཡིན་དུས་ཅིག་ཁོང་གི་མི་ཚེ་གི་བརྒྱུད་རིམ་གི་ཁྲོད་བ་ནི་དུས་དགོན་པ་འདི་ཡི་ཅིག་ད་ནི་སྨན་རིའི་ནང་དུ་ཕྱག་འདེབས་སྟངས་གི་ལ་སོགས་པ་ནི་དཀའ་ལས་རྒྱག་སྟངས་གི་རིམ་པ་དང་གསུང་གི་དུས་ཚང་མ་ལ་དངོས་གནས་ཅིག་མིག་ནས་མཆི་མ་གཏོང་དགོས་པ་གི་དེ་འདྲའི་གི་དཔེ་དཀའ་ལས་བརྒྱབ་ན་བསྟན་པ་སྐྱོང་ན། གྲུབ་འབྲས་ཐོན་ཡ་འདུག་ཨ་བསམ་པ་དེ་རང་དུས་ཚོད་དངོས་སུ་མཇལ་དགོས་འདུག་འདི་དུས་དང་ལྷག་པར་དུ་ནི་ཅིག་ཁ་སང་ཉེ་ཆར་རང་སྨན་རིའི་ཁྲི་འཛིན་གསར་པ་ལ་ལྟོས་ཚོད་མཇལ་ཡ་དང་དཔོན་སློབ་ལ་སོགས་མཇལ་ཡ་འདི་འདྲའི་གི་གནས་སྟངས་ལ་བརྟེན་ནས་ཨ་ནི་ང་ཚོའི་སེམས་ལ་འདི་འདྲ་བགྲོ་གླེང་དང་ཕེབས་ཏེ་ཚང་མ་གི་སེམས་ལ་ཨ་ནི་ཅིག་ཕན་ཚུན་གཅིག་གིས་གཅིག་ལ་ཨ་ནི་ཅིག་འདུ་ཤེས་དེ་ཅིག་ཕན་ཚུན་ཨ་ནི་ལག་པ་གཅིག་ལ་ད་ང་ཚོ་ཕན་ཚུན་མཛུ་གུ་ལྔ་ཡོད་པ་ནང་བཞིན་གི་འདི་འདྲའི་གི་ཕན་ཚུན་གཅིག་གིས་གཅིག་ལ་ཨ་ནི་ཅིག་ཚོར་སྣང་འདི་འདྲའི་གི་དཔེ་ཅིག་དང་མཉམ་དུ་འགྲིག་དུས་ཚང་མ་ལ་ཅིག་ཚོར་སྣང་ཡང་སྐྱིད་པོ་ཅིག་དང་ཕན་ཚུན་གཅིག་གིས་གཅིག་ལ་ད་མ་འོངས་པ་ན་ང་ཚོ་འདི་འདྲའི་གི་ཅིག་ན་བསྟན་པ་དགོན་པ་སྤྱི་ལ་ཚང་མ་ལ་ཕན་གི་འདུག་བསམ་པ་གི་ཐོག་ནས་རིས་མེད་ཀྱི་ད་ལྟ་བགྲོ་གླེང་འདི་ཚོ་ཚང་མ་ནི་ཆོས་བརྒྱུད་དྲུག་ལ་ཕན་ཚུན་གཅིག་གིས་གཅིག་ལ་ཧ་ཅང་གི་ནི་ཅིག་གཞུང་ལུགས་ཕན་ཚུན་དག་སྣང་ཡོང་བ་དང་ཕན་ཐོགས་ཆེན་པོ་བྱུང་སོང་། ལྷག་པར་དུ་ད་ལྟ་ཚོགས་གཙོ་གིས་གསུངས་པ་ནང་བཞིན་གི་ཨ་ནི་དེ་ཆབ་སྲིད་དང་འབྲེལ་བ་མེད་ཆོས་ལུགས་རང་གི་ཁུར་གི་ལྟ་གྲུབ་རང་གི་ཐོག་ནས་ཕན་ཚུན་བགྲོ་གླེང་བྱེད་ཡ་གོ་སྐབས་འདི་ཚོ་བྱུང་བ་དེ་དེ་དངོས་གནས་དྲང་གནས་ཀྱི་ཅིག་བསྟན་པ་སྤྱི་ལ་ཕན་ཐོགས་ཡོད་པ་ཅིག་དགེ་མཚན་ཆེན་པོ་ཅིག་མཐོང་སོང་། དེ་དེ་རིས་མེད་དབུས་རིས་མེད་དང་ནི་ས་གནས་རིས་མེད་ལ་སོགས་པའི་གྲུབ་འབྲས་འབུར་དུ་ཐོན་པ་ཞིག་ཐོན་ཆོག་འདུག་བསམ་པ་གི་དེ་འདྲ་ཅིག་གི་ཐོག་ནས་ནི་བསམ་ཚུལ་བྱུང་སོང་གོང་དུ་ཞུ་ཡ་ཡིན། ད་ལྟ་དྲི་བ་མཐའ་མ་དེ་ཆགས་འགྲོ་གི་འདུག་དྲི་བ་ཞུ་ས་དེ་ད་ལྟ་ད་ང་ཚོ་རི་བོ་དགེ་ལྡན་པའི་གི་ཕྱོགས་ནས་ནི་དགེ་བཤེས་རིན་ཆེན་དངོས་གྲུབ་ཟེར་ད་དངོས་གནས་མཚན་དངོས་གནས་ནས་ད་ནམ་རྒྱུན་ཡོངས་གྲགས་ལ་ངག་གི་དབང་ཕྱུག་ཟེར་ད་ཅིག་ང་ཚོ་ནི་ས་གྲགས་གནམ་གྲགས་ར་ཞིག་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ད་ལན་ང་ཚོ་རྒྱ་གར་ས་གནས་རིས་མེད་ཀྱི་ནི་གངས་ཅན་མདོ་སྔགས་ཟུང་གི་ལྟ་གྲུབ་དང་གངས་ཅན་དེའི་ཅིག་བགྲོ་གླེང་ཞིག་ད་ཅིག་ཐེངས་མ་དང་པོ་ང་ཚོའི་ལས་འགུལ་རེ་ཆགས་རེད། ད་དེ་ལས་ནི་ཅིག་ དགེ་བཤེས་ལགས་དངོས་སུ་ཆིབས་བསྒྱུར་བསྐྱངས། འདིའི་ཐོག་ལ་ཅིག་ང་རང་ཚོ་བགྲོ་གླེང་གི་ཨ་ནི་ཅིག་བཀའ་སློབ་ལམ་སྟོན་དེ་བཞིན་ན་ཅིག་དྲི་བ་དྲིས་ལན་ཅིག་གནང་ཡས་འདྲ་ཞིག་བྱུང་སྟེ། ད་དཔེར་ན་གདན་ས་འདིའི་ནང་ལོགས་ཆ་བཞག་པ་ཡིན་ན་ངག་དབང་ཕྱུག་ཟེར་ཕལ་ཆེར་ཚང་མས་གོ་བསྡད་ཀྱི་ཡོད་ཞིག་རེད། ད་འདི་ན་གྲྭ་པ་ཚོ་ག་རེ་ལབ་ཟེར། ངག་དབང་ཕྱུག་གིས་ག་རེ་སྐད་ཆ་བཤད་ཀྱི་རེད། ག་འདྲ་ག་འདྲ་བཤད་ཀྱི་རེད་ཟེར་ཅིག་འཚང་ཁ་ར་ཅིག་ང་ཚོ་ལ་དྲིས་ཡོང་གི་འདུག་དེ་ཡིན་ད་ཅིག་ང་ཚོའི་ངོས་ནས་ད་ལྟ་གོ་སྒྲིག་ཅིག་ང་རུ་ཞིག་ང་བསམ་བཏང་བ་ཅིག་རིས་མེད་ཀྱི་བགྲོ་གླེང་འདི་ཡི་ཐོག་ལ་ཨ་ནི་ཅིག་རིས་མེད་ཀྱི་ད་དངོས་གནས་ཅིག་སྐྱེ་བོ་ཚད་ལྡན་ཁྱེད་རང་ད་ཅིག་དངོས་གནས་ཚང་མའི་ཐོག་ལ་ཐུགས་སྣང་གནང་དགོས། དངོས་གནས་དྲང་གནས་ད་ཅིག་དེང་སང་ང་ཚོ་ནས་གཞུང་ལུགས་ལྟ་བུ་དང་འབྲེལ་བའི་ཐོག་ནས་ཕྱོགས་རིས་མཁྱེན་བསྡད་མཁན་ཅིག་མཚན་མཐོན་པོ་ཡོད་དེ་མང་པོ་ཞིག་ཡོད་དེ་གི། ང་རུ་ཞིག་ངོས་འཛིན་ཞུ་སྟངས་རུ་ཐོག་པ་ཡིན་ན་ཡང་གཞུང་ལུགས་གང་འདྲའི་ཐོག་ལ་བྲིས་པ་ཡིན་ན་ཡང་ཅིག་གསུང་ཡས་ཡོད་ཀྱང་། ད་ཅིག་ཁས་ལེན་མི་འདི་གནས་ཚུལ་ལོག་པ་རེད་དེ་ཟེར་ནས་འདི་འདི་འདྲ་ཞིག་འདུག་ད་འདི་འདི་འདྲ་ཞིག་འདུག་ད་ཟེར་ན་ཅིག་ད་ང་ཚོ་ལོ་ལྔ་དྲུག་ཅིག་འབྲེལ་ཡོད་རུ་ཆགས་བསྡད་འོང་བསམ་པ་ད་དཔེ་མི་སྲིད་ཅིག་རིས་མེད་ཀྱི་ཐོག་ཏུ་ཐུགས་སྣང་གནང་སྟངས། གཞུང་ལུགས་ཀྱི་མཁྱེན་རྒྱ་ཡོད་སྟངས་དེ་ཡང་ཅིག་གཞུང་ལུགས་ཕྱོགས་རེ་བ་མ་ཡིན་པ་མདོ་སྔགས་རིག་གནས་ཀྱི་གཞུང་ལུགས་དེའི་ནང་ནས་ཅིག་ས་སྐྱ་བཀའ་བརྒྱུད་དགེ་ལུགས་བོན་ད་ཅིག་ཇོ་ནང་ཚང་མའི་གི་ཐོག་ནས་ཅིག་ག་རེ་ཡིན་ན་གསུང་ཡས་ཡོད་དེ་རྒྱུ་ངས་ནི་ཅིག་ད་གང་ཅི་ཚད་འཛིན་ཞུ་ཚིག་ཅིག་ད་འདི་སྐྱེ་བོ་ཞིག་ད་ལན་རིས་མེད་འདིའི་ཐོག་ཕེབས་པ་རྩ་བའི་ཆ་ནས་སྐལ་པ་བཟང་པོ་ཞེ་པོ་ཅིག་དེ་ཞུ་གི་ཡོད་ཟེར། ད་དེ་ཡིན་དུས་ངས་དངོས་གནས་དྲི་བ་རྡོག་རྡོག་རུ་ཞུ་ཡས་དེ་གང་ཡིན་ཟེར་ན། ཁྱེད་རང་སྐུ་ཚེ་གི་ནང་ལོགས་ལ་ཅིག་རྩ་བའི་གི་ཆ་ནས་ཨ་ནི་ཅིག་རྩ་བའི་གི་དང་ཐོག་ལ་ཨ་ནི་ཅིག་བོན་ལ་ཨ་ནི་གཟིགས་ཕྱོགས་རུ་ག་འདྲ་ཡོད། ཨ་ནི་ད་ཅིག་ཕྱིས་སུ་ང་རང་ཚོ་ཨ་ནི་ཅིག་ད་ཁོར་ཡུག་དེ་ནང་ལོགས་ལ་ཨ་ནི་ཅིག་མི་དང་མི་དེ་འབྲེལ་ལམ་བྱེད་འགྲོ་དང་སྤྱི་ཚོགས་ཀྱི་ཅིག་འབྲེལ་བ་བྱེད་འགྲོ་ག་རེ་ཡིན་ན་ཡང་ཅིག་ཉེ་རུ་ཉེ་རུ། ཨ་ནི་གང་ཅི་མི་དེ་མི་ཡིན་ན་ད་ཅིག་གང་ཅི་ཉི་མ་10་ཡི་ལས་ཀ་རེ་ཉི་མ་ཆུ་ཚོད་1-2་ནང་འགྲུབ་དགོས་ཡས་འདི་གི་ད་ཅིག་ང་རང་ཚོ་ལ་མཐུན་རྐྱེན་སྒྲུབ་སྟེ་སྤྱི་ཚོགས་ཆགས་བསྡད་ར། དེ་ཡིན་དུས་ད་ཅིག་ཕྱིས་སུ་ད་ང་ཚོ་རིས་མེད་ཀྱི་བགྲོ་གླེང་ལ་སོགས་དང་དྲ་རྒྱ་གླེང་སྟེགས་ལ་སོགས་འདྲ་པོ་དང་ད་ཅིག་མང་པོ་ནང་ལོགས་ང་ཚོ་ཕར་ཚུར་ཅིག་སྐད་ཆ་མང་པོ་ཞུ་ཤེས་ཡོད་རེད། ཆོས་ལུགས་དང་འབྲེལ་བ་ལྟ་གྲུབ་དང་འབྲེལ་བ་དེ་འདྲ་ཡིན་དུས་ཙམ་པ་ལ་ད་ཁྱེད་རང་གནད་སྨིན་གྱི་ཨ་ནི་ཅིག་བོན་པོའི་ཐོག་ལ་གཡུང་དྲུང་བོན་གྱི་ཐོག་ལ་གཟིགས་སྟངས་འདྲ་པོ་དང་ཕྱིས་སུ་ད་ང་རང་ཚོ་ཅིག་ང་ཚོ་ད་ལྟ་གྲོགས་པོ་འདྲ་པོ་དང་འདི་འདྲ་གི་ཆགས་ནས་དཔེ་གང་ཅི་ཅིག་དེ་ཨ་ནི་ཅིག་གཟིགས་ཕྱོགས་འདྲ་པོ་དེ་འགྱུར་བ་འདྲ་པོ་དེ་ག་འདྲ་ཅིག་ཕྱིན་སོང་། དེའི་གི་གནད་སྨིན་གྱི་གཟིགས་ཕྱོགས་དེ་ད་འདི་གི་གཟིགས་ཕྱོགས་ཡོང་སྟངས་འདྲ་པོ་ག་འདྲ་ཅིག་བྱུང་སོང་། འདི་ཡི་ཐོག་ལ་ཅིག་གསུང་ཡས་འདྲ་པོ་དང་ད་དེ་དང་འཕྲོས་པའི་ཐོག་ནས་ཡང་ཅིག་ང་རང་ཚོ་སྤྱི་ཡོངས་ཀྱི་གསུང་ཡས་འདྲ་པོ་ཅིག་ག་འདྲ་ཡོད་ནས་ཨ་ནི་ཅིག་དེ་མ་ད་ལྟ་དེའི་ཐོག་ཅིག་གསུང་རོགས་གནང་ཟེར། ད་ངས་ཞུ་དོན་འདོད་དོན་དེ་འདྲ་ཞིག་ཡིན། ལགས་སོ། ང་རང་ངོས་ནས་ལ་བོད་ལ་ཐབས་ཚང་མ་བོད་གཡུང་དྲུང་བོན་གྱི་བར་ལ་འོང་ལ། དེ་ནས་ད་ལྟའི་ད་ག་རུ་རེད། ངས་ནས་ཚོ་སྐད་ཆ་རྡོག་རྡོག་བཤད་ན་གཡུང་དྲུང་བོན་དང་བོན་པོ་གཉིས་དེ་རེད་བ། ཤེས་དོ་དེ་ཁྱད་པར་དེ་བཤད་དེ་ག་ནས་བཤད་བ། ཡར་རྒྱས་འགྲོ་ཕན་ཆད་རིག་པ་ནས་བཤད་ན་དེ་ནས་འདྲ་གི་རེད་བ། ཚོ་ནོ་ཞུ་རེད། ད་དེ་རྒྱས་པོ་བཤད་ན་ང་ཆུང་ཆུང་སྐབས་དེ་ལ་ང་ཚོ་གྲོས་མ་ནོ་དེ་མི་ཚོ་ཆེན་པོ་སྐྱེས་རེད། དེ་ང་ཚོ་ཁང་པ་དང་འདྲིས་དེ་རེད། ང་ཚོ་ཆུང་ཆུང་སྐབས་ཀྱི་ནས་དེ་ཟེར་མི་འདྲ་བ་ན་སོང་ངས་ད་ངས་བཤད་ཀྱི་དེ་རེད། ཨ་ནི་དེ་ཡུལ་འདྲ་ཞིག་ངོ་ནས་དེ་ན་ས་དེ་ཚོ་ཞུས་ནས་ཨ་མའི་ཁ་འགྲོ་ནས་དེ་ཁོང་ཚོ་ཁང་པའི་འོག་ནས་ཡར་གཏོར་ཤོག་ནས་དྲངས་རོགས་ད། ད་དེ་གཞི་ངན་པའི་ཁ་དྲངས་རོགས། དེ་ནས་ཀྱི་དེ་སྐབས་ལ་ཁོ་སོ་སོ་འཚོ་བ་དེ་ལ་ཡང་། དེ་ནས་ནུས་པ་ཞིག་དུས་སོ་སོ་ན་ཞིག་མ་གཏོགས་ར་ཡག་གོ་མ་ཆུང་ཆུང་སྐབས་ཡག་ཏོག་ཙམ་བྱེད་དུས་སྐབས་ལ་མི་གིས་ང་ཚོ་ཡུ་རུ་ལི་འདྲ་ཟེར་ཏེ་གཡུང་དྲུང་ལི་ཟེར་ཡིན་ཟེར་ར་ད་ལྟ་དེ་ག་ལ། སྒྲ་དེ་མ་གཏོགས་པ་ཡིན་ཟེར་སྤྲེའུ་ཁོ་པའི་སྒྲ་དེ། ཡུ་རུ་ལི་ཟེར་གི་ཡོད་རེད། ཡུ་རུ་ལི་དེ་དེ་ཚོ་ད་གཡུང་དྲུང་ལི་རེད་འདུག་གཡུང་དྲུང་། གཡུང་དྲུང་ལི་ཟེར་མི་ཚོ་ཆེན་པོ་གཅིག་རེད། ད་ང་ཚོ་ས་གྲོང་མ་ལྔ་དྲུག་ཅིག་མ་འགྲོ་དེ་ལོ་དེ་སྐབས་ང་ཚོ་ཤང་ཁོག་ཅིག་ལ་ཞྭ་སྟེ་འགྲོ་ཁོ་རང་རེད། ཁོ་ལ་དེ་ནས་ཁྲི་ལོ་ཁ་ཡ་ཡོད་རེད། དེ་འགྲོ་ཐོག་ཏུ་ཁོ་མི་མ་འདྲ་བ་ཅིག་ཡོད་ད། དེ་ནས་ཡིན་ན་དེ་ང་ཚོ་ལུང་པ་བསྟན་མ་ཐུབ་ན་ཡིན་ན་དེ་ག་རེ་གོ་དེ་རེད་ཟེར་ན། དེ་ནས་ཡ་རྫ་པ་དེ་ང་ཚོ་སྤྲེའུ་ཁོ་མ་རེད་དེ་ར། རྫ་པ་ཡ་རྫོགས་འགྲོ་ས་དེ་ལ། དེ་ནས་ད་བོན་པོ་གཙོ་བོ་གཅིག་རེད། ད་དེ་ལ་ཀུན་རྒྱ་ལི་དྲི་ངན་13་ཞིག་རེད་ཟེར་ནས་ང་ཚོ་ས་ཆུང་ཆུང་ཀ་ནས་གོ་མྱོང་། ད་དུང་ཟམ་པ་གཅིག་ཡོད་རེད་ཅེས་ཟེར་ནས་ད་ཟམ་པ་ང་ཆུང་ཆུང་ཀ་ཞིག་བྱས་ཟམ་པ་ཀ་ཅི་ན་ན་ཡིན་ན་རས་དཀར་པོ་གས་ནས་དེ་ནས་འོད་འདྲ་ཞིག་ཅི་སོས་ས་ཆུང་ཆུང་ཀ་བྲལ་དེ་ནས། དེ་ནས་ཅི་རེད། མ་གཏོགས་དེ་ཅིའི་བསྡུས་པ་ཞིག་དེ་གོ་མ་མྱོང་། གོང་ཚ་ཡག་དེ་ཆེ་བསྡུས་པ་རེད་ཟེར་གི་འདུག་མི་མང་པོ། བོན་པོ་དེ་དུས་ཅོག་རེད་ག་རེ་ཟེར་བསྟན་པ་ཤཱཀྱ་ཐུབ་པ་ཞྭ་ནས་བཟོ་ཡོད་རེད་འདུག་དེ་ནས་གུ་རུ་རིན་པོ་ཆེ་ཅིག་ཅི་རེད་ཟེར་ཅིག་གོ་དེ་ར་མི་ནི་ཅི་ཡིན་ན། དེ་ནས་དུ་ཡིན་གྱི་མ་རེད་ཟེར། ཁ་ཤས་ཁ་ཤས་ཀྱི་ཆེན་པོ་དེ་ནས་བརླག་ཡོང་འདུག་ད་ང་ཚོ་ཞེ་སྡུག་གི་གྲྭ་ས་ཡར་ལས་མི་འདི་གར་ཏེས་ཅི་འདུག་གོ་ཅི་བཤད་ཞུ་ནས་ཡིན་ནོ་ན་ཤ་ནས། གྲྭ་ས་ལས་འདི་ག་རྟོག་གེ་བ་ཟེར་ན་འདྲ། རྟོག་གེ་བའི་ཕའི་ཟེར་ན་འདྲ། ཉེས་མེད་ཟེར་ན་འདྲ། མི་བཤད་རེ་ལོ་སོ་ཡིད་ཆེས་མི་འདྲ། ད་ག་ནས་ཡིན་ན་སྤྲོད་དེ་ལ་ལ་ཉིད་ནས་རོ། ཡིད་ཆེས་མེད་མཁན་འདྲ་ཆོག་ནས་ཕེབས། ཕྱིས་སུ་སོ་སོ་ཉམས་མྱོང་གི་མང་པོ་ཤེས་དེ་གར་མི་བཤད་རྒྱུ་མང་པོ་རྫུན་མ་རེད་འདུག་སྲོལ་རྒྱུན་འདྲ་བོ་ཞིག་བཤད་སྲོལ་འདྲ་ཞིག་མ་གཏོགས། དེ་ནས་ཅི་རེད། ད་གྲྭ་ས་ལས་དེ་ག་ལ། ང་དམིགས་བསལ་གྱི་ད་དེ་བཤད་མ་བཤད་ཀྱི་ཡོད་ཀྱི་རེད་དེ་རོ། ཨ་ནི་ང་ཚོ་གྲྭ་ས་ནས་ལ་ངོ་མ་ལ། སོ་སོ་གི་ཡིག་ཆ་མ་གཏོགས། ཕ་ཤེས་རྒྱལ་ཟེར་ཡིག་ཆ་གོ་ཕ་ཤེས་ལྟ་ཡོད་པའི་སྲོལ་ཡོད་ས་མ་རེད། འདྲ་མ་འདྲ་ལྟ་ནས་ཤེས་གི་མ་རེད། ཡིག་ཆ་ལྟ་གི་རེད་ཅོག་ཅོག་ཟེར་ནས། དེ་ནས་ལ་དེ་ག་ད་ང་དེ་ནང་འགྲོ་གི་མ་ར། ཕ་ཡུལ་ནས་དགེ་གི་ལག་རིས་ཁྲོད་ཆོས་བརྒྱུད་རིས་མེད་སྐོར་ལ་དཔེ་དོ་སྣང་ཡོད་རེད། དགེ་བསོད་ནམས་ཕུན་ཚོགས་ཟེར། ཁོང་བཀའ་དྲིན་གི། དེ་ནས་དཔེ་ཆ་མང་པོ་ལྷག་ནས་དཔེ་རིས་འདྲ་བོ་མར་སྦས་རེད། དགོང་དག་ལ་ཆུ་ཚོད་12་ཡས་ནས་རྐྱང་རྐྱང་ལྟ། ཆུ་ཚོད་3་པ་བར་དུ་ལོ་4་ཟེར། ཆུ་ཚོད་3་པ་བར་དུ་གཉིད་ཕལ་ཆེར་ཁུག་མ་ལོ་4་ཟེར། ཆུ་ཚོད་12་ནས་སང་ཉིན་གཟའ་མིག་དམར་ཡིན་ན་དེ་ནས་ཚད་ཕུད་ཆོག་བསྡད་ཆེ་བ་ཞིག་ལྟ་ནས། དེ་ང་གི་ཆོ་ཁ་ཤས་ཁ་ཤས་ལྟ་ན་བརྗེད་འགྲོ་དང་ཁྱོད་འཁྲུལ་ནས་གཉིས་ཀ་མེད་ངེས་རེད་འགྲོ། ཁོ་རང་ཁ་སོ་དེ་མགོ་ནས་མཇུག་བར་དུ་དྲན་པ་གཏད་གཏད་ཅིག་གིས་བལྟས་ན་ད་ཕལ་ཆེར་ང་འཛིན་ས་སེ་བ་ལ་དེ་ཀོམ་པུ་ཊར་ནང་སེབ་བཟོ་བ་ནང་བཞིན་ཁྱད་མཚར་ཞིག་རེད་ད། དེ་ལོ་མང་པོ་བརྗེད་མི་འདུག་དེ་གི་བློ་གཏད་ཅིག་གི་མི་གཟི་ཤ་རྒྱག་མཁན་མེད་པ་ཅིག་སྐད་ཆ་གཞན་དག་བཤད་མཁན་མེད་དེ་ཁོ་རང་ད་དྲན་པ་གཏད་བཞག་ན་དེ་ཁོ་འཛིན་འགྲོ་གི་འདུག་དེ་ནས་བཟུང་ནས་ངས་གི་བཀའ་བརྒྱུད་རྙིང་མ་ས་སྐྱ་བོན་པོ་དེ་ཚོ་ཚང་མ་ལྟ་ར། དེ་ལྟ་དེ་ག་ལ་དེ་བསྟན་པའི་གི་གསུང་རབ་ནང་ལྟ་གི་རེད། ཤཱཀྱ་ཐུབ་པའི་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་ནང་ལྟ་གི་དེ་ག་ལ། དེ་ནས་ངེད་མ་ང་ཚོ་ཁྲི་སྲོང་ལྡེ་བཙན་སྐབས་མཇལ་ཡོད་རེད། དེ་ཡང་ཆབ་སྲིད་ཀྱི་འདྲ་མི་འདྲ་བཟོ་སྲིད་གི་རེད་བ། དེ་ཚོ་ཉམས་ཞིབ་པ་སོགས་དུ་སོང་ནས། ཡིན་ན་པ་ཀི་སི་ཐན་གི་ཆེས་མཐོའི་ལས་རོགས་བྱས་ནས་ཅིག་བསྡད་ཡོད་རེད། དེ་ངས་བྲིས་ཡོད་རེད། རྣམ་པ་ཚོ་གཟིགས་ཡོད་རེད། དེའི་ནང་ལོགས་ལ་བོན་པོ་ཟེར་མཁན་དེ་ལྷ་བབས་ས་ཡིན་འདུག་དེ་ནས་འདྲ་ཞིག་ར་ཁྲོམ་ཆེན་ན་བཟོ་དེ་ནས་ང་ཚོ་ཡོང་བ་རེད། དེ་ལ་བོན་པོ་དངོས་གནས་བཏགས་ཡོད་འདུག་བོན་པོ་དང་བོན་མོ་ཟེར་རིགས་གཉིས་ཡོད་རེད། དེ་ནས་ད་དེ་ཚོ་ཁོ་ཁྲོམ་ཆེན་བཟོ་དེ་ཡིན་རོ། ལྷ་གཏད་དེ་གི་དེ་ནས་རེད་འདུག་ཞྭ་དེ་འདྲ་བཟོ་དེ་གི་ཞིག་ད་དེ་ལྟར་ད་ང་ཚོ་བོད་ལ་ཚུར་བལྟས་དེ་ག་ལ། ག་སེམས་ཀྱི་ཁྱད་པར་དུ་དེ་དེ་ཚོ་བི་ཅ་ར་ཟེར་ན་ཁྲི་རེ་ཟེར་ན་དེ་གི་དཔེ་བློ་ཤེད་དཔེ་རག་སོང་། ཉི་མ་སོ་སོ་ཉི་མ་ལྟ་ཡོད་རེད་དེ། ག་ནས་ཡིན་ན་ཁ་ཤས་ཁ་ཤས་རྐུ་མ་རྒྱག་རེད་ཟེར་ཅིག་ཅིག་རྒྱག་སྲིད་གི་རེད་རེད་བ། ག་ནས་ཡིན་ན་ཡིན་ན་ད་འདི་ནས་མང་པོ་རྒྱག་ནས་འདུག་ཅིག་ངོ་ཚ་རེད་བ། དེ་ནས་དེ་ཁྱད་མཚར་ག་ནས་ཡིན་ན་དྲན་ནས་ཅིག་གི་ཀ་ཏོ་དེ་ན་འཐོར་ངེས། བོན་གྱི་ཀ་ཏོ་དེ་ན་དེ་ངས་དྲན་འདུག་བ། རེད། ཨ་ནི་གཡུང་དྲུང་བོན་གྱི། ཨ་ནི་དེ་ཕྱིས་སུ་རྙིང་མ་གི་ཀ་ཏོ་དེ་ན་དེ། དེ་གཉིས་གཅིག་ལྟ་དེ་ག་ལ། བླ་ཆེན་དྲན་མ་ནམ་མཁའ་དང་གུ་རུ་རིན་པོ་ཆེ་གཉིས་ཕར་ཚུར་མིང་བརྗེ་ཡོད་མ་གཏོགས་ཚིག་གཅིག་པ་གཅིག་རྐྱང་མང་པོ་ཐལ་ཡོད་འདུག་ད་དཀོན་མཆོག་ཟེར་ཕྱི་ལ་བུད་ནས་བོད་ལ་ཕྱིན་འདྲི་དེ། ཚིག་གཅིག་ཟེར་འགྲོ་བ་དང་སྲིད་ཧ་གོ་མ་ཟེར་ངེས་ནི་རེད་འདུག་ན་དྲན་སོང་མ་གཏོགས་ད་དགུ་འདྲ་དེ་ཐུག་ནས། དབྱེ་འབྱེད་བཟོ་ཐུབ་པ་མ་གཏོགས། ཡིན་ན་ཡང་ད་སྔོན་མ་བའི་སངས་རྒྱས་ཀྱི་གསུང་རབ་ནང་སྟོན་པ་ཤཱཀྱ་ཐུབ་པའི་གསུང་རབ་ནང་ཡོད་དེ་ཞིག་གི་བོན་དེ་དང་བོད་ལ་ཡོད་ཀྱི་བོན་གཉིས་དེ་མི་འདྲ་བ་དེ་བརྒྱ་ཆ་100་ཐམ་པ་རེད། ཁྱད་པར་དུ་ད་ང་རང་གི་ཉམས་ཞིབ་བཟོ་དེ་ག་ལ་ད་འདི་དེ་ག་ཟེར་དུ་ཕྱིན་རེད་མི་འདུག་ལོ་ཡར་བལྟ་དེ་ག་ལ་སྔོན་མ་ངས་དེ་གི་གྲུབ་པ་ཟེར་བོད་ལ་སྐྱེས་ཡོད་རེད། ཉམས་ཞིབ་པ་ཞིག་ང་གཉིས་འབྲེལ་བ་ཡོད་རེད། ཁོ་ང་ལ་ཁྱོད་དངོས་གནས་འདི་བཤད་ཟེར། དངོས་གནས་ངས་མ་གཅིག་དངོས་གནས་ཅུང་ཅུང་བཤད་གི་ད་ལ་ང་རང་མ་འདོད་ན་མ་འདོད་རེད་མ་འདོད་རོགས། ཡིན་ན་ཡང་ངས་གི་ད་པོ་ཅིག་བཤད་ཡོང་ཟེར། ཁ་སང་ང་ཚོ་དད་མོས་སུ་ར་ཡིན་ནི་མ་ལས་དེ་ག་ཉིན་ཐིག་དེ་ནས་མ་ཐེ་ཆེ་ཡོད་མ་རེད། མ་རེད། ད་ཡོད་གྲོགས་འདྲ་བ་ཞིག་ཡོད་མ་རེད། གཅིག་བྱས། གཉིས་ནི་རྙིང་པའི་ཆོས་ལུགས་ཟེར་བདེ་གཤེགས་སྙིང་པོ་ཟེར་ད་ནུ་ཏོག་བཤད་ཡིན་པ། རྙིང་པའི་ཆོས་ལུགས་དུ་རྗེ་བླ་མ་དུ་མ་གཅིག་གཡུང་དྲུང་གི་གཅིག་ཟེར་དེ་ནས་མང་པོ་ལས་ད་དེ་ནུ། དེ་ནས་དེ་གཅིག་ལས་བ་གཅིག་དེ་ནས་ཡི་གེ་ལ་ལན་ལ་ཐེ་ཆེ་ཞིག་གི་ད་འདུག་བ། དེ་ནས་པའི་ཞུ་ཞུ་ནས་པའི་ད་གཅིག་ཉི་མ་གཅིག་གཉིས་རེད། རུ་ཕར་རྒྱ་ཚ་རྒྱ། དེ་ཚོ་གཅིག་ཉམས་ཞིབ་ཀྱི་བཟོ་དེ་ཐེ་ཆེ་ཟེར་མཁན་དེ་དངོས་གནས་དྲང་གནས་ལི་ཡུལ་ལ་ཐེ་ཆེ་ད་དེ་ག་ལ་རྒྱ་གར་ནས་ཕར་རག་མི་འདུག་ད། ལི་ཡུལ་ལ་ཁོ་ད་ག་རུ་རྒྱལ་པོ་སོག་པོ་བ་ཟེར་མཁན་དེ་ཁོ་རང་འཇམ་དཔལ་དབྱངས་བྱམས་པ་གི་ད་ག་རུ་རྒྱལ་པོའི་སྐྱེ་བ་བཞེས་ནས་དེ་ནས་འཇམ་དཔལ་དབྱངས་ར་ཤུ་གི་ཚུལ་གྱིས་དེ་ཤི་ལ་ཟེར་ཕར་ནས་དེ་སྤུ་གུ་དེ་ཚོ་ལ་ལ་ཡི་གེ་ལ་ཡི་གེ་གསར་པ་བཟོ་ནས་ལི་ཡུལ་ལ་ཐེ་ཆེ་དར་འདུག་མ་གཏོགས་ར་རྒྱ་གར་ནས་པའི་ཐེ་ཆེ་དར་ཟེར་ཡིན་མི་འདུག་ཕྱི་རྒྱལ་མྱ་ངན་མེད་བུ་གི་བཙུགས་ར་དེ་ལི་ཡུལ་རྒྱལ་ས་དེ། ད་ཁོ་རང་ང་ཚོ་ད་ལྟ་ཁོ་རང་བུ་རེད་དེ། ད་དོ་སྣང་བཤད་རེད། སྣང་སེམས་སྣང་དེ་ཟེར་བུ་ཡིན་ཟེར། དེ་ལ་ཉམས་ཞིབ་བཟོ་གི་རེད་འདུག་ཁྱད་པར་དུ་གཡུང་དྲུང་བོན་གི་ལི་ཡུལ་ལ་ཡིད་ཀྱི་མེ་གཉིས་ཉམས་ཞིབ་བཟོ་རོགས། དེ་ནས་ཕར་འབྲེལ་བ་ཞེ་པོ་ཅིག་འདུག་དེ་གཅིག་རེད། གཉིས་ན་ཨོ་རྒྱན་ཡུལ་ནས་ཚེ་ལ་དེ་འདྲ་ཞིག་ད་ཁོ་རང་ཚོ་དེ་ད་བསྟན་པ་ཤཱཀྱ་ཐུབ་པའི་བསྟན་པ་རེད། ཕལ་ཆེར་དེ་བ། ཕལ་ཆེར་དེ་བ་ལ་ཟླ་བ་ལ་ཞེ་རག་ད་རང་ཐོག་བཞག་ཤིང་གནས་བརྟན་དེ་བ་མ་གཏོགས། ཕལ་ཆེར་དེ་བའི་ཆོས་ལུགས་ནང་ལོགས་ལ་ཨ་ནི་པའི་ཏིང་ངེ་འཛིན་རྒྱས་པའི་མདོ་དང་ཞལ་ཤེས་ཀྱི་མདོ་དང་པའི་ཐེག་ཆེན་མདོ་གང་ག་དེ་ནས་སླེབས་ཡོང་འདུག་དེ་ཚོ་ཁོ་གཉིས་འབྲེལ་བ་འདུག་དེ་ཁོ་གཉིས་ཁོ་ནང་བཞིན་ཕར་གདན་འདྲེན་བྱས་ནས་དཔེར་ན་དགེ་སློང་ཕ་དང་དགེ་སློང་མ་དེ་ཚོ་གཙུག་ལག་ཁང་བཙུན་མའི་གི་དགེ་སློང་མ་ལ་བཙུན་ཅེ་རྒྱལ་པོའི་གི་ད་དགེ་སློང་ཕ་ལ་བཙུན་ནས་དེ་དག་ཐེག་ཆེན་པའི་ཁྲི་ཕྲག་མང་པོ་ཕྱིས་སུ་སློབ་དཔོན་ཕྱི་ནང་ཕེབས་དུས་ག་ལ་ཐེག་པ་ཆེན་པོ་ཤ་སྟག་དང་ཁྲི་ཕྲག་མང་པོ་འདུག་ཟེར། ཐུགས་སྲས་བླ་མའི་བཀའ་ལ་ནི་ཕྱིས་སུ་ད་ཡི་གེ་ངོ་མ་ནི་འདུག་ད་དེ་ལྟ་དེ་ག་ངོ་མ་ངས་ཡི་གེ་གཅིག་ཉི་མ་གཉིས་པ་ཞིག་ཐོབ་སོང་། ཕྱིས་སུ་ག་ཚད་བཙལ་ནས་ད་ཉི་མ་མང་པོ་བཙལ་ན་རག་མི་འདུག་ཁོང་ཚོ་ཡི་གེ་ཐོབ་སོང་། གྲུ་གུ་བཙན་པོའི་སྐབས་དེ་ལ་ཆོས་དང་བོན་གཉིས་ཀ་འདུག་དེ་ནས་ཡི་གེ་ཞིག་ཐོབ་སོང་། རྒྱལ་པོ་གྲུ་གུ་བཙན་པོའི་སྐབས་ལ། ད་དེ་བཟོ་དུས་སྐབས་ལ་དེ་འདྲ་བའི་ཆོས་དེ་ག་རེ་རེད་བ། ཉིན་ཐིག་དེའི་ཆོས་དུ་ག་རེ་ཡིན་མིན་དོགས་པ་ཆེན་པོ་འདུག་བ། རེད། བོན་ཟེར་མཁན་དེ་ཐེག་པ་ཆེན་པོའི་གི་མིང་། ང་ཚོ་རྒྱ་གར་ལ་ཐེག་པ་ཆེན་པོ་ཟེར་མཁན་མ་མེད་རེད། རེད་བ། ཐ་སྙད་དེ་མེད་རེད། མ་ཧཱ་ཡ་ན་ཅི་ཟེར་སྐད་ཆ་མེད་རེད། དེ་ཁོང་ཚོ་ད་ལྟ་ལ་བདེ་བོ་ཡོང་བ། བོན་ཟེར་གྱི་ཅིག་འདུག་རོ། ཆོས་ཟེར་གྱི་ཆོས་དང་བོན་གཉིས་དེ་ཐ་སྙད་དེ་བོན་ཉག་དང་ཆོས་ཉིད་ཟེར་དེ་ལ་སོགས་པ་དང་རོ། དེ་ཆོས་སྐུ་ལ་བོན་སྐུ་ཟེར་བཏང་བ་ལ་སོགས་པ། ཚིག་ཆུང་ཆུང་གཅིག་གི་ཐག་རིང་པོ་གཅིག་པའི་ཕུ་ར་དང་རྒྱག་ཡོང་འདུག་དེ་དག་ལ་གཅིག་པ་གཅིག་རྐྱང་རེད། དབྱེ་བ་ཕྱེ་གི་མེད་ངེས་ཤིང་། དེ་བཟོ་ཡི་དེ་ག་ལ་ང་དེ་ལ་དོ་སྣང་མང་པོ་ཞུ། དེ་ནས་ཅི་དེ་ག་གྲུབ་པ་ངས་ག་རེ་ལབ་ཟེར་ན། སྟོན་པ་གཤེན་རབ་དེ་ལོ་18000་ལྷག་གི་འདུག་ལ་ཟེར། འོད་སྲུང་སངས་རྒྱས་འོད་སྲུང་དེ་ལོ་ཚེ་ལོ་20000་ག་ལས་རེད་ཟེར། དེ་བཟོ་དེ་ག་ལ་ལོ་བརྒྱ་ཕྲག་མང་པོ་ལ་ཡང་ཚེ་ལོ་རེ་རེ་རེ་མར་འགྲོ་དེ་ག་ལ་ལོ་18000་ལ་ཏག་ཏག་རེད་དེ། ད་འོད་སྲུང་སྐབས། སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་ནང་བཞིན་དུ་གཞུང་ལུགས་ནང་དེ་བཟོ་ན། ཨ་ནི་སྟོན་པ་གཤེན་རབ་ཟེར་མི་ག་དང་འོད་སྲུང་མེད་འགྲོ་དྲན་ང་དོགས་པ་ཆེན་པོ་སྐྱེས་ཡོད་རེད། དེ་ས་བོན་ཡོད་རེད་ལོ་གི་ཆ་ནས། གཉིས་ནི་དོན་དག་གི་ཆ་ནས་ག་རེ་དོགས་པ་ཡོད་རེད་ཟེར་ན། ལྷ་ཡི་བུ་དམ་པ་ཏོག་དཀར་པོ་ལ་སྟོན་པ་གཤེན་རབ་གི་ཁྱོད་རང་ཟེར་སྐད་ཆ་འདུག་བ། དེ་བོད་ཀྱི་གཞུང་འདུག་བ། ནང་པའི་གཞུང་ནང་དུ་བལྟས་ཚེ་ག་ཟེར་དེ་རྒྱ་གར་ནས་རྒྱ་ཡིག་གི་སྟོན་པ་ཤཱཀྱ་ཐུབ་པའི་དེའི་ནང་ལོགས་ལ་ག་རེ་རེད་ཟེར་ན། སངས་རྒྱས་འོད་སྲུང་གི་ཁྱོད་རང་དེ་ནས་བྲམ་ཟེ་ཆེ་གི་བླ་མ་ཁྱོད་རང་ལྷ་ཡི་བུ་དམ་པ་ཏོག་དཀར་པོ་ཞེས་པ་བཞེས་ནས་དེ་ནས་རྒྱ་གར་ལ་མར་ར་འདི་མ་ག་དྷ་ལ་བྱོན་ཟེར་ནས། མཛད་པ་འཕྲིན་ལས་དེ་ཟེར་དེ་ནས་མ་གི་རེད་ཟེར་དེ་སྤུ་གུ་དེ་བྲམ་ཟེ་ཆེ་གི་བླ་མ་ཟེར་གི་ཡོད་རེད་ད། དེའི་སྤུ་གུ་ཆུང་ཆུང་དེ་ལ་ལུས་བསྟན་ཏེ་ཡོད་དེ་སྟོན་པ་གཤེན་རབ་གི་ད་ལྟ་ལྷ་ཡི་བུ་དམ་པ་ཏོག་དཀར་པོ་སྐད་ཆ་ཞིག་འདུག་བ། དེ་གཉིས་དེ་ཡང་འདྲ་བ་ཞེ་པོ་ཅིག་རེད། དུས་ཚོད་ཀྱི་ཆ་ནས་ཡིན་ན་འདྲ། འགྲོ་སྟངས་ཆ་ནས་ཡིན་ན་འདྲ། ད་མར་སླེབས་ཡོད་དུས་སྐབས་ལ་ང་ཚོ་གི་རིམ་པས་ཀྱི་འཕེལ་འགྱུར་རིམ་པའི་སྐད་ཆ་བཤད་པ་ནང་བཞིན་གྱི་ཆོས་ལུགས་ཀྱི་འཕེལ་རིམ་བཤད་དུས་སྐབས་ཐུན་མོང་གི་དཔེ་ཆ་ཁོ་རང་ནང་ཡོད་ར། ཡོངས་གྲགས་ཀྱི་བཤད་མི་ཆོག་ཟེར་འདྲ་བོ་འདུག་ར། དེ་ནས་དབང་གིས་ཅིག་ཞེ་དྲག་ཡོད་མ་རྒྱ་གར་ལ་གསལ་པོ་ཅིག་ཡོད་མ་རེད། དེ་ཡིན་ན་ཕལ་ཆེར་སྡེ་བ་དེ་ད་ཆ་དེ་སྔ་མོ་ཞེ་པོ་ཅིག་རེད་འདུག་ཕྱི་ལོ་ངེས་ཀྱི་བརྒྱ་ཕྲག་བཞི་ལྔ་ཞིག་འདས་དེ་རེད་ད། ད་དེ་གི་ཁོང་ཚོ་གི་དཔེ་ཆ་ནང་ལོགས་ལ་ཨ་ནི་དཔེ་ཡ་མཚན་པོ་ཅུང་ཅུང་དེ་རེད། གཟུགས་མེད་ཁམས་ལ་ཁོ་རྣམ་པར་ཤེས་པའི་ཚོགས་དྲུག་མེད་སོ་ཟེར་འདྲ་བོ་དང་། སའི་ལྷ་བུ་ལི་ཡས་དང་ཟེར་འདྲ་བོ་དང་ར། དེ་ནས་ཁོ་མང་པོ་ཅིག་བཤད་ནས་དེ་བཟོ་དེ་ཀ་དེ་ནས་པའི་རྟགས་དེ་ངས་ལྟ་ན་ངོ་མ་ལ་ཕལ་ཆེར་བོད་དེ་ཐེག་ཆེན་རོགས་གི་རོ་རྩ་བརྟན་བཟོ་ནས་སྙིང་པོའི་ཆོས་ལུགས་རྩ་བརྟན་བཟོ་ནས་དེ་ནས་ཅིག་ཏན་ཏན་རེད་འདུག་སོ། ང་དཔང་རྟགས་ཞེ་དྲག་ཡོད་མ་རེད་དེ། འདྲ་ཆེན་མང་པོ་ཡོད་ད། དེ་ནས་མ་དེ་བསམ་བློ་གཏོང་ས་མང་པོ་འདུག་དེ་བརྟག་དཔྱད་བཟོ་དགོས་འདུག་དེ་བརྟག་དཔྱད་ཀྱི་བཟོ་ནས་ལ་ཡིག་ནས་ལ་ཡིག་ལ་ལུང་བསྟན་དེ་ག་ལ་མ་འོངས་པ་འདི་ལ་ང་ཚོ་བོད་ཀྱི་རྒྱལ་པོ་ཡོང་གི་རེད་དེ་ཁྱེད་དེ་ཤེས་ཀྱི་མ་རེད་ཟེར། རེད། ཁྱེད་ཤེས་ཀྱི་མ་རེད། ཁྱེད་དེ་ཚོ་ཤེས་ཀྱི་མ་རེད། མི་མང་པོ་བསད་ཀྱི་རེད་ཟེར། ཆབ་སྲིད་ཀྱི་དོན་དུ་རོ། ཡིན་ན་ཡང་གཞན་དག་ཅིག་སླེབས་ཡོད་རེད་ད། དུས་འཁོར་ནང་སོག་པོ་ཟེར་དེ་ད་ལྟ་ཁ་ཤས་དེ་རེད་དོ། ཤུགས་ཀྱིས་ནས་ཀླ་ཀློ་ཟེར་གི་རེད། ཀླ་ཀློ་སོག་པོ་ཟེར། ཀླ་ཀློ་སོག་པོ་དེ་སླེབས་ནས་དེ་ཉེན་ཁ་ཡོད་རེད་ཟེར་ནས་ལུང་བསྟན་པ་ནང་བཞིན་ཞུ་འདུག་ལས་ཡིན་དུས་ད་དུས་འཁོར་ཤོར་ནས་ཆ་སོགས་ལ་རྙོག་དྲ་ཤོར། བོད་ཀྱི་དེ་ནས་དམག་གི་དེ་ཚོ་ནས་རྒྱ་ནག་ཤོར་ར་གོ། ལོ་རྒྱུས་ཡིན་ནས་ལྟ་ན། མ་གཏོགས་རྒྱ་ནག་ཆ་སོགས་ཁ་ཤས་མཇལ་རེད། དེ་ནས་ཤོར་འདུག་དེ་ཤོར་ནས་ད་བོད་དེ་ནང་ལོགས་ཐོག་ནས་ཐོབ་པའི་རྒྱུ་རྐྱེན་ན་དེ་ཚོ་དེ་ཆབ་སྲིད་ཀྱི་རྙོག་དྲ་ཡོད་རེད། དབང་ཚད་ཀྱི་ཁོ་རང་དཔེ་རྒྱ་བོད་ཡར་ལངས་རྒྱག་ནས་བོད་ཀྱི་བླ་ཆེན་མང་པོ་ཅིག་ཁ་ཡོད་མ་སྲིད་དུ་བསད་ནས་ཁོ་དཔོན་པོ་མཐོ་ཤོས་དེ་གོང་ལ་དབང་ཚད་ཀྱི་སླེབས་ཤོར་ཉེན་ཁ་ཡོད་རེད། དེ་ནས་གི་གནས་ཚུལ་མང་པོ་ཐོན་འདུག་ད་གོང་ས་ཡིན་ལ་དེ་ཁྲི་སྲོང་ལྡེ་བཙན་སྐབས་དེ་ལ་བོན་གི་གཞུང་ནས་ཡིན་ན་འདྲ། དེ་ནས་ཀྱི་ཀརྨ་ལག་ཤེས་ལགས་ཁོང་ཚོ་གི་གཞུང་ནས་ཡིན་ན་འདྲ། གནས་ཚུལ་མང་པོ་ཞིག་ཐུག་ཡོད་དུས་ག་ལ་ད་འདུལ་བ་དེ་རྩ་བརྟན་སོང་འདུག་དེ་རྒྱ་ནག་ཧན་ཤོག་ཡོད་རེད། ཁོང་ཚོ་གསུམ་ཀ་བོན་ཤོག་འདུག་རྒྱ་ནག་ཧན་ཤོག་འདུག་བོད་ཀྱི་རྒྱ་གར་ནས་ཉིང་ཏིག་སྡེ་པ་ལ་ཟེར་ན་འདྲ། བཤད་པ་དེ་ཉིང་ཏིག་སྡེ་པ་ཞེས་བྱ་སོ། ཨ་ནི་གསང་བ་སོང་འདྲ་དེ་སློབ་དཔོན་ཞི་བ་འཚོ་ཁོང་ཚོ་སློབ་དཔོན་རིན་པོ་ཆེ་གདན་འདྲེན་བྱས་ནས་དང་པོ་ཚུད་མ་ཐག་ནས་དེ་ནས་ཁོ་ཚོ་ཐག་དེ་ཡོང་བཞེས་དང་དེ་མང་པོ་ཅིག་ཚོགས་ཡོད་དུས་ག་ལ་དེ་རྗེས་འཇུག་མང་པོ་ཅིག་ཐེ་ཆེ་བ་དེ་ད་སྒྲ་སྦྱོར་བོད་འགྱུར་ནང་ཡོད་དེ་ད། ད་གོང་ས་ཡི་གེ་ཐོས་ནས་ད་རྗེས་མ་ལ་ང་བླ་མས་མ་བྱེད་རྒྱུ་མ་བྱུང་ཟེར། གསང་བ་དེ་ཚོ། དེ་གསང་བ་ཞེས་པ་ཡིན་པས། དེ་ཚོ་དེ་ག་ལ་ཆོས་དང་བོན་གཉིས་ཀ་དགོངས་འཇགས་རྒྱག་ཡོད་ཡང་དང་། ད་དགོངས་འཇགས་རྒྱག་ཡོད་དེ་ག་ལ། ས་གནས་འདྲ་མི་འདྲ་རྒྱག་དེ་ཡིན་ན་ལ་དེ་གཙོ་བོ་དཀར་མཛེས་ནང་རྒྱག་གི་རེད་དེ་ག་བ་ཡིན་ན་སོ་སོ་ཉེན་ཁ་ཡ་ཡིན་ཙང་པས་སྲིད་གནས་ནས་གནས་ཡོད་ག་གང་གཉིས་ཀ་ལ་རྙོག་དྲ་ཞུས་འདུག་བོན་གཅིག་པོ་རེད་མི་འདུག་སྔགས་པ་དེ་ཚོ་ལ་རྙོག་དྲ་ཞུས་འདུག་དེ་ཙང་སྔགས་པ་གི་རོགས་པ་བཟོ་མི་འདུག་དེ་གྲྭ་པ་གི་རྒྱལ་པོ་བསད་དེ་གི་ཡོད་དེ་གནད་འགག་ཅིག་རེད་འདུག་སྔགས་པ་ལ་ནུས་པ་ཡོད་ན་ཁོ་གྲྭ་པ་དེ་ཨ་ནེ་དེ་ཚོ་ལ་རྒྱབ་སྐྱོར་ཞེ་པོ་ཅིག་བཟོ། དགེ་འདུན་སྡེ་གཉིས་ཟེར་ཡོད་དེ་གི་བཀའ་ཅོག་ལོ་ཅིག་རེད་མི་འདུག་གི་བཀའ་ཅོག་ལོ་ཅིག་ཏུན་ཧོང་ཡིག་ཆ་ནང་ས་མང་ཡོད་རེད། ཕ་ཆུང་ཚུ་ཆུང་གྲྭ་པ་ཨ་ནེ་རེད་འདུག་ར་ཤུལ་བུ་མོ་གཉིས་དེ་དགེ་འདུན་སྡེ་གཉིས་ཟེར། ཁྱད་པར་དུ་ནི་ཁྲི་སྲོང་ལྡེ་བཙན་སྐབས་དགེ་སློང་མ་ཁྲིམས་འདུག་དགེ་སློང་མ་འདུག་ང་ཚོ་གི་ཚ་བྱས་ནས་དེ་ནས་ར་ཤུལ་500་བྲིས་ཡོད་ཟེར། 300་བྲིས་ཡོད་ཟེར་ར། ཕོ་མོ་300། རྒྱ་ནག་ཡིག་ཆ་ནང་ཏུན་ཧོང་ཡིག་ཆ་ནང་ཏུན་ཧོང་ཡིག་ཆ་ནང་དེ་ནི་གི་རྒྱ་ནག་གི་མཁན་པོ་བཟོ་ནས་དགེ་སློང་མ་བསྒྲུབས་ནས་30་བསྒྲུབས་འདུག 30་དང་300་ཅིག་ཡོད་འདུག་ང་ཚོ། ལོ་རྒྱུས་རིང་མོའི་ཕལ་ཆེར་པ་ཚོ་ད་ང་ཚོ་ངོ་མ་རྫུན་མ་རེད་འདུག་ཁོ་དཔང་རྟགས་ཡོད་མ་ད། འོ་ད་དེ་ཡོད་ཟེར་ན་ད་ང་ཚོ་དེ་ཚོ་ལོ་རྒྱུས་རིག་པ་ཚོ་ནི་གཉིས་གཉིས་རེ་བལྟས་གི་རེད། དེ་ནས་ཅི་འདུག་དེ་ཚོ་ལ་ལྟ་ན་ཆབ་སྲིད་ཀྱི་གནས་ཚུལ་མང་པོ་ཞིག་ཞུས། ཨ་ནི་ཉམས་ལེན་བཟོ་ཐོག་ལ་ལྟ་ན་ཨ་ནི་དཔེ་སྔོན་མ་ལོ་ཤས་མང་པོ་རང་ཉིད་དཔེ་ཆ་མང་པོ་བལྟ་ཡོད་ད། ཡིན་ན་དཔེ་ཆ་དེ་ཚོ་དེ་རྩོད་པ་རྒྱག་ཡོད་པའི་སྐབས་ལ་ང་ཁ་ཐུག་ལ་དྲན་པ་གསལ་བ་ན་ཁྱད་མཚར་ཞིག་འདུག་ཅིག་དྲན་པ་ན་དེ་ནི་དེ་ཚོ་དྲན་པ་གསལ་རོགས། དེ་མེད་ན་དེ་ནི་ཡག་པོ་ཞིག་བཤད་དེ་སླེབས་རེད་དེ་འཁྲུལ་འགྲོ་འདུག་དེ་ཚེ་ཕོ་ཀ་ཀ་ཁོང་ཁྲོ་ལོག་ལ་ལ་རེད། གྲུང་པོ་ཡིན་ད་མ་གཏོགས་ཁ་ཤས་ཁྱོད་ཉམས་ལེན་མི་འདུག་ཁོང་ཁྲོ་ཟེར། ཁོང་ཁྲོ་ལས་ཡ་ཟེར། ང་སུ་སྐྱེས་མེད། ཁྱོད་ཚོ་སུ་སྐྱེས་རྟོགས་པ་མཐོན་པོ་ཡིན་ན་འདི་ནས་ང་ལ་འདི་ནས་ཐག་ཆོད་ཡིན་ག་ལ་རེད། ཁྱོད་ཚོ་རྟོགས་པ་མཐོན་པོ་ཡིན། བོད་ཡུལ་སྐྱེས་ཡོད་དེ་ང་ཚོ་བོད་ཤ་རོ་ཁྲོ་ཟེར་ཁོ་རྫོགས་ཆེན་རྟོགས་ཞུ་ཟེར། དབུ་མའི་ལྟ་བ་ལྷག་ཡིན། དེ་ངས་ཁྱོད་རྫོགས་ཆེན་གཏོང་མཁན་ཅིག་ང་འདི་ནས་ལ་ག་རེ་ལ་འཛིན་མ། ཁྱོད་གྲྭ་པ་ཨ་ཡིན་ལ། གྲྭ་པ་ཡིན་ན་ཁྱོད་ཕོངས་པ་རེད་ཟེར། རེད་བ། ངས་དེ་ལ་རེད་དེ་ནང་མ་ཤེས་ར་ཅིག་མི་ངོ་མ་ལ་ཡིན་པ། དེ་ད་ལྟ་ཡི་གེ་ནང་ལ་ཡོད་རེད་ཁོ་ད་ལྟ་གསུང་བ་རྡོ་རྗེ་ཐེག་པ་དེ་ད་ངས་མང་པོ་རེད་ཟེར་དགོངས་དག་རོགས། ཡིན་ན་ཡང་བལྟས་ཚེ་གནད་འགག་འདི། ཉམས་ཞིབ་བཟོ་ཐོག་ཆ་ནས་ནི་ང་ཚོ་ལྟ་རྟོག་ཆ་ནས་ཁྱད་པར་དུ་ཁ་སང་དེ་མཁན་རིན་པོ་ཆེ་གི་འདི་རིང་པ་ཅིག་གསུངས་འདི་ག་ལ་དཔེ་ཞུ་ཉེ་བ་ཁོང་བཙོང་བ། ད་ནི་དཔེ་དངོས་གནས་དཔེ་ཡིད་དང་ཞིག་འཕྲོག་ནས། ད་དངོས་གནས་ང་ཚོ་གི་ཅིག་དེ་ང་ལ་ཚོར་བ་མ་འདྲ་བ་ཞིག་ཞུ་རེད། མཁན་རིན་པོ་ཆེ་གི་གསུང་བཤད་དེ་ཚོ་དེ་ར། དེ་ནས་དྲང་མོ་ཡིན་ན་འདྲ་ཅི་ཡིན་ན་འདྲ་སོ་སོ་གི་བསྟན་པ་ལ་དཔེ་ཡིད་ཆེས་དེ་ཚད་ཡོད་པ། དེ་གནད་འགག་ཆེན་པོ་རེད། མི་འདྲ་མི་འདྲ་བཤད་རྒྱུ་ནི་དེ་སླ་བོ་ཞིག་མི་འདུག་ཨ། དེ་ཚོ་ཡོད་ད་ང་ཚོ་དགེ་ལུགས་ནང་ལ་ར་དགེ་བཤེས་ང་ཡི་སེང་གེ་དེ་ནས་བསྟན་པ་ཤེས་བྱ་ལྟ་བ་ཞིག་ར་མེད་འདུག་ར། ཨང་སི་ཏྲེ་དུ་ནེ་སི་པའོ་གྲགས་རེད་འདུག་བཤད་གི་རེད། ར་བ་དེ་ནས་འདུག་ཨ། དེ་ཡིན་ཙང་ངས་བོད་ཡིག་མ་ལ་དེ་ང་ཚོ་བོད་པ་གི་སྤྱི་ཚོགས་ནང་བསྡད་དེ་ཡིན་ཙང་འདྲ་མི་འདྲ་བཤད་བཤད་མཁན་མང་པོ་ཅིག་ཡོད་ཡིན་ཙང་། ང་རང་དེ་ཕྱོགས་གཅིག་ནས་སེམས་ཁྲལ་ན་ཡོད་དེ་ཁོང་ཚོས་འདྲ་མི་འདྲ་བཤད་བཤད་ཡིན་ཁོང་ཚོ་ཡིད་ཆེས་མེད་མཁན་བཟོ་ཡོད་ས་རེད་དྲན་ར། འདྲ་མི་འདྲ་བཤད་དེ་རོགས་འཛིན། དེ་ནས་དགོང་དག་ཅིག་དེ་བཤད་དེ་ག་ལ་སྤྱི་ཚོགས་མང་པོ་ཞིག་བཤད་དེ་ག་ལ། དེ་ཞེ་ནོ་ཚ་བོ་རེད་བ། དེ་ཙང་དེ་ལས་དེ་ག་ལ་དངོས་གནས་ཀྱི་སྡིག་སེལ་འདྲ་ཞིག་ཨ་ནི་དེ་ཁྲི་ཟུར་རིན་པོ་ཆེ་རེད། དེ་ནས་དེ་དཔེ་ཀློག་རིན་པོ་ཆེ་རེད། དེ་མཁན་རིན་པོ་ཆེ་རེད། དངོས་གནས་དྲང་གནས་ཀྱི་བསྟན་པ་ཁ་འཛིན་ནས་སྡིག་སེལ་ཡོད་པ་ཞིག་སོ་སོ་གི་བསྟན་པ་ལ་ཡིད་ཆེས་བརྟན་པོ་ཡོད་པ། དེ་གཞུང་ལུགས་དེ་ཚོ་ངེས་ཆ་ཡོད་པ། དེ་བཤད་ཡོད་དེ་ག་ལ་དངོས་གནས་དྲང་གནས་ཀྱི་ད་ང་ཚོ་ཐ་སྙད་ཏོག་ཙམ་ཏོག་ཙམ་ངས་ཀྱི་ནང་བཞིན་ཉི་མ་ནང་བཞིན་རེད་ཟེར་ཞིག་ཁ་སང་གཙོ་ཡི་དོན་ལ་བེམ་པོ་མི་སེར་དེ་ཚོ་ཞེ་དྲག་ལྷག་ཡོད་མ། ཐ་མ་ཡི་ཆུ་ཆུ་ཆུ་ཡིན་ནོ་བལ་དུ་གཉིས་ས་ཀ་ཇོ་ནང་དུ་སྐྱེས་པ་དེ་ལས་ཐུན་མོང་མ་ཡིན་པ་འགྲོ་ལུགས་ཤིག་རེད་ཟེར་རྒྱུ་རེད་མོ་ཆེ། དེ་ཡིན་མ་གཏོགས་དེ་ནང་བལ་ཟེར་ཡོད་མ། ག་རེ་ཟེར་ན་དེ་རྒྱུ་མཚན་ག་རེ་ཟེར་ན་ཁོ་ཐ་སྙད་བཞག་ཏོག་ཏོག་ཙམ་ཟེར་བ་ཟེར་གཉིས་མ་གཏོགས་སྐྱེས་པ་འདི་བ། ད་ང་རང་ཐུན་མོང་མ་ཡིན་པའི་ཉམས་ཞིབ་བཟོ་ཐུབ་ཅི་ཡོད་རེད། རེད། དེ་སུ་གཉིས་མ་དང་ང་གཉིས་མ་འདྲ་གི་མི་འདུག་ཟེར་ཏེ། དེ་ག་ཟེར་ངས་གི་གསུང་འདི་ཡེ་ཤེས་བྱ་བའི་ནང་རྫོགས་ཆེན་ཡོད་རེད། ང་རྫོགས་ཆེན་ཞུ་དག་གཏོང་དུས་ག་ལ། དེ་སྔོན་ཕྱོགས་སུ་བོད་མི་ངོས་ནས་ལ་ཉམས་ཞིབ་ཚོ་ཆེན་པོ་གཅིག་རེད། བཟོ་ན་འདྲ་ངན་ན་འདྲ་རོ། དེ་ག་རེ་རེད་ཟེར་ན། ཨ་ཙ་ཡ་དམར་པོ་སླེབས་ནས་རྙོག་དྲ་མང་པོ་ཞིག་བྱུང་། དེ་དུ་བན་དུ་དེ་ནས་ཅིག་སྔགས་པ་དང་དེ་ཁོང་ཚོ་མང་པོ་ཞིག་བྱུང་ད། དེ་ཁོ་ནི་ཨ་ཙ་ཡ་དམར་པོ་ཁོ་རང་བོན་པོ་རེད་མི་འདུག་ཨ། རྙིང་མ་བ་རེད་མི་འདུག་རེད། ཁོ་རང་དེ་ག་རུ་ད་ང་ཚོ་ལ་བོད་ལ་ད་མ་ཅིག་ཤུགས་ཆེ་ཤོས་ཅིག་ཡིན་ཁོ་རང་ག་ཡ་ད་རེད་ད་དང་པོ། ད་ཁོ་དེ་ཁོང་ཡོང་ནས་སེམས་ཅན་འཇོམས་ཐུབ་པའི་གསང་བ་ཞབས་བྲོ་མང་པོ་ཞིག་སྤེལ་ནས་ཁོ་རྟོགས་པ་མཐོན་པོ་ཡིན་པ་ཅིག་རྗེས་འཇུག་སོགས་དེ་ནས་བཟོ་ལྷ་བླ་མ་ཡེ་ཤེས་ཀྱི་དབུས་གཙང་ལ་དེ་ནས་བཟོ་ཁོ་དབང་ཆ་མེད་ར་ཁོ་མངའ་རིས་ར། དབུས་གཙང་ལ་དེ་ཡིན་ས་དེ་ལ་ཡི་གེ་མང་པོ་གཏོར་དེ་ནས་མང་པོ་བཟོ་ད་ཁོང་ཚོ་རྫོགས་ཆེན་རྫུན་མ་རེད་འདུག་ཞེས་ད། ད་དེ་དབང་དུ་གཏོང་ན་ཁོང་ཚོ་བཤད་དུ་བཟོ་ན། ཡེ་ཤེས་ཞྭ་ལུ་དེ་ནང་ལོ་རི་དྭགས་ཀུན་ཏུ་བཟང་པོ་དང་བཟང་མོ་ཟེར་མཁན་བཟང་མོ་དེ་ད་ག་རུ་རྫོགས་ཆེན་རེད། རེད། དེ་རྫོགས་ཆེན་དེ་ནང་ལོ་ལ་གསང་བ་སྙིང་པོ་གི་ནི་མཐར་ཐུག་དེ་དེ་ཚོ་དེ་རྫོགས་ཆེན་རེད། རྫོགས་རིམ་ལ་ཆེ་ཆུང་གཉིས་ཡོད་རེད། རྫོགས་རིམ་ཆུང་བ་དང་ཆེ་བ་གཉིས། རྫོགས་རིམ་རྣལ་འབྱོར་ཆེན་པོ་དྲི་བཅས་དྲི་མེད་ཆེ། དེ་ཚོ་ཟུང་འཇུག་མཐོང་ལམ་ཡན་ཆད་དེ་ལ་རྫོགས་རིམ་བཞག་རེད། དེ་ཚོ་བཀའ་གཏེར་ལས་འཕྲོ་ཅན་ལ་བླ་མའི་རྟ་སྟེར་བ་སོགས་ཀྱི་ཐོག་ལ་བཤད་ཀྱི་འདུག་དེ་སྔོན་མ་ངས་བྲིས་ཡོད་རེད། ཤཱ་རིའི་བུ་གི་ཚིགས་བཅད་གཅིག་རྟ་ཐུལ་གྱི་ཚིགས་བཅད་གཅིག་གི་ཤཱ་རིའི་བུ་ལ་མཐོང་ལམ་བཤད་འདུག་ཟེར། དེ་བཤད་ཆོག་ན་ཉན་ཐོས་སྡེ་པ་ལ་འདི་ནས་ཀྱི་ཐེག་དམན་ལ་བཤད་ཆོག་ན་རོགས་སྙིང་རྗེ་མེད་ཀྱི། ཐེག་པ་ཆེན་པོ་དང་སྙིང་རྗེ་འདུག་པས་བླ་ན་མེད་པ་དེ་ཚོ་ལ་དུ་བཤད་ལས་ཆོག་ལ་ང་དོ་སྣང་ནོར་བུ་ཡས་ཀྱི་ཆར་བསྡད་ཟེར་རྒྱུ་མཚན་དེ་རེད། དེ་ལ་སོང་བ་དང་། དེ་ལ་ག་ཟེར་ངས་འདི་རིག་གཞུང་ཉམས་ཞིབ་ཀྱི་བྱ་ཡི་མ་གཏོགས་རྙིང་མ་ལ་ཐུག་རྒྱུ་དང་བོན་པོ་ལ་ཐུག་རྒྱུ་མེད་ད། དེ་ད་གའི་དང་པོ་དེ་ང་རང་དེ་རེད་ད་སེམས་གཏིང་ནས། ད་ད་ལྟ་རིག་གཞུང་ཉམས་ཞིབ་བཟོ་དུས་བཟོ་དེ་ག་ལ་ད་ལྟ་དེ་བོན་པོ་དང་རྙིང་མ་གཉིས་བཤད་དེ་བོན་པོ་དེ་མེད་འགྲོ་དྲན་རེད་བ། ཡེ་ཤེས་ཞྭ་ལུ་གི་ནང་རྫོགས་ཆེན་ཡོད་ར་དེ་དང་ད་ལྟ་དེ་གཉིས་འདྲ་བ་མ་མི་འདྲ་བའི་རྒྱུ་མཚན་ག་རེ་ཟེར་ན། གསང་འདུས་འཕགས་ལུགས་གཞི་བཞག་རེད་འདུག་གི་ཡེ་ཤེས་ཞྭ་ལུ་དེ་འཕགས་པའི་ལུགས་གཞི་བཞག་དེ་རྒྱ་ཆེར་གཏོང་རེད། གཏོང་དེ་སྐབས་ལ་རྩ་བའི་གྲུབ་མཐའ་འགལ་ཡོད་མ་རེད། འགལ་ཡོད་དེ་སྐབས་ལ་ཤེས་པ་རགས་པ་གང་ག་ཡོད་པའི་སྐབས་ལ་གཉུག་མའི་ཡེ་ཤེས་མངོན་དུ་བྱེད་ཀྱི་མེད་ཟེར་ཐག་བཅད་ཡོད་རེད། ད་དེ་ཇོ་བོ་རྗེ་དང་རྨ་དགེ་བའི་བློ་གྲོས་ཀྱི་རེད་དང་པོ་རྫོགས་ཆེན་དེ། རྨ་དགེ་བའི་བློ་གྲོས་ཇོ་བོ་རྗེ་རྨ་དགེ་བའི་བློ་རྒན་པ་རེད་ལ། དེའི་གཞུག་གུ་ལ་མངའ་བདག་ཡེ་ཤེས་རྒྱལ་མཚན་དང་ཡང་ཇོ་བོ་རྗེ་གཉིས་ནང་ཁར་གཅིག་རྒྱག་ཡི་རེད། ཡང་ཇོ་གཅིག་རྒྱག་ཡི་རེད། དེ་ཚོ་རྒྱལ་བ་མང་པོ་དེ་སྔ་མ་ངེད་ཀྱི་བོད་པའི་ལས་དེ་ནང་གཏོགས་དེ་དེ་ཚོ་རེད། ད་ལྟ་སྒོ་མེ་ར་རི་ང་གཉིས་རྩེད་རྒྱག་ནས་པ། སྤུ་གུ་ཆུང་ཆུང་ང་གཉིས་རྩེད་དེ་ལ་ཁྱེད་རང་རེད། དེ་བཟུང་དུ། ད་ཕལ་ཆེར་དེ་ཟེར་དེ་ཡིན་ས་རེད་བ། དེ་ཡིན་ཙང་ཁོ་ནི། དེ་ད་ང་རང་གི་ཅིག་བོན་ཟེར་ན་འདྲ་གཡུང་དྲུང་བོན་ཟེར་ད་དེ་ཚོ་དེ་སྐབས་ལ་ང་ལ་བདེ་བོ་ག་རེ་མེད་ཟེར། ངས་གཡུང་དྲུང་བོན་དང་བོན་གཉིས་ཤེས་དགོས་འདུག་ཟེར་གི་དེ་ང་རང་བདེ་བོ་མེད་བཤད་དེ་ར། དེ་ག་རེ་ཟེར་ན་ཕ་མཐུན་འབྲེལ་ཡོད་པའི་བཤད་དེ་རེད་མ་གཏོགས་མཐུན་འབྲེལ་མེད་ན་ངོ་ད་དེ་ཚད་ཐོག་ཡོད་འདྲ་ར་བ་དེ་འདྲ་མ་འདྲ་བཤད་དེ་མོ་མོ་མོ་ཡིན་ཙང་དེ་རེད། བསྟན་པ་ཤཱཀྱ་དེ་བས་ཀྱི་གསུང་རབ་ནང་ལ་པ་ཀི་སི་ཐན་ནས་དེ་ཡོད་དེ་ང་ཚོ་བོད་ལ་ཅིག་ཡིན་གཅིག་པ་གཅིག་གྱུར་རེད། དེ་ལས་བྱ་ཐོག་ཆེ་དེ་གཉིས་པ་ནི་དེ། དེའི་གཟུངས་ཀྱི་མདོ་དེའི་ནང་ལོགས་ལ་བོན་པོ་དང་བོན་མོ་ཟེར་ཁྲག་ཆད་སོགས་དེ་ནི་ལྷ་དད་དེ་ལྷ་བབས་ས་བུ་ལ་བོན་པོ་དང་ལྷ་བབས་ས་བུ་མོ་ལ་བོན་མོ་ཟེར་དང་། དེ་བཟོ་དུས་སྐབས་ལ་དེ་གཅིག་གཅིག་དེ་ནས་སློབ་དཔོན་ཆོས་ནོར་རྒྱ་གར་ཕེབས་ནས་མཉན་ཡོད་ལ་ཕེབས། དེ་ནས་མཆོད་རྟེན་ལ་སོགས་པ་དང་ར་དེ་ཚོ་དེ་མཇལ་ཡོད་དུས་སྐབས་ལ་གླང་ཆེན་དེ་ཚོ་གི་དམག་སླེབས་རེད། མི་དེ་ཚོ་བྲོས་འགྲོ། གླང་ཆེན་མ་གཏོགས་མི་ལྷག་དེ་མཆོད་རྟེན་ལ་ཞྭ་ལྕགས་དང་ཐལ་བ་ལས་ནས་གླང་ཆེན་དེ་ཚོ་གི་སྤྲུལ་ནས་དཀོན་གཉེར་ནང་བཞིན་བཟོ་བསྡད་འདུག་ཟེར། དེ་དུས་ལ་ས་གནས་ནས་དེ་ནས་སླེབས་ནས་བོན་པོ་དེ་ནས་སླེབས་ནས་རང་གི་གྲུབ་མཐའ་རྩ་བའི་གྲུབ་མཐའ་བཏང་ནས་ཨ་ནི་དེ་ལ་བསྟན་པ་ཤཱཀྱ་ཐུབ་པ་ལ་དེ་ནས་ཞབས་ཞུ་བསྡད་འདུག་ཟེར་ལབ་བྱུང་། དེ་ར་ངག་ནོ། དེ་ར་ངག་ནོ་དེ་སློབ་དཔོན་ཆོས་ནོར་ལོ་རྒྱུས་ནོ་རེད། དེ་ནས་འོད་སྲུང་དགོངས་པ་རྫོགས་ས་ཀྱི་རི་བོ་བྱ་རྒོད་ཡོད་རེད་བ། རི་བོ་བྱ་རྒོད་ས་དེ་ས་གནས་འདྲ་མི་འདྲ་གནས་སྐོར་མང་པོ་སླེབས་ནས་དེ་ནས་བོན་པོ་དེ་ནས་སླེབས་འདུག་ཟེར། དཔེ་དད་པ་ཡོད་རེད་ཟེར་ལབ་བྱུང་། ད་དེ་ནོ་རང་གི་གྲུབ་མཐའ་གཏོང་མི་འདུག་སྐད་ཆ་ཡོད་མ། ད་ངས་དང་པོ་དེ་རང་གི་རྩ་བའི་གྲུབ་མཐའ་གཏོང་ནས་ཟེར་ན་རང་གི་གྲུབ་མཐའ་གཏོང་ནས་ཟེར་གྱི་ལ་རེད། རྩ་བ་ཡོད་དོ་ག་ཡིན་ཞེས། དེ་ལ་རེད། ད་དེ་ཚོ་ལ་བལྟ་དེ་ག་དེ་ངས་དེ་མིན་བོན་རེད་ཟེར་ད། དེ་ལ་བོན་ནག་པོ་ཟེར་ཆོག་ན་མི་འགྲིག་པ་གས་མ་གོ། ཁོ་གི་གྲངས་ཆད་ཕེ་དེ་ངས་ཡིན་དུས་དེ་ཡིན་ས་ར། བོད་སྐད་དུ་བོན་ནག་ཟེར་མཁན་དེ་ཡང་དེ་ཚོ་བོད་ཀྱི་གཞུང་ནས་ལ་བོད་སྐད་བོན་ནག་ཆེ་ནས་ཁ་མ་གི་དེ་དེ་དཔེ་མི་སྲིད་པ་དེ་ཅོག་ཡིན་ཟེར་གི་འདུག་དེ་ན་ངས་ཟེར་ན་དེ་མིན་བོན་པོ་ལ་བོན་ནག་ཟེར་ན་འགྲིག་གི་འདུག་ཁོ། ཅེས་ཞྭ་དེ་བཟོ་ཚོགས་ཀྱི་རེད་བ། ཡིན་ན་དེ་ང་ཚོ་མི་སྒེར་གྱི་ཐེ་བ་ར་བ་དགེ་བཤེས་དེ་ག་དང་པོ་དེ་རེད་བ། ཞྭ་དེ་བཟོ་དེ་དེ་ཚོ་དེ་རེད་བ། རྩིས་ན་རྒྱག་ར་མོ་ན་ལྟ་ཡི་དང་པོ་དེ་ཡིད་དྲན་སོང་རེད་བ། ཤ་ཤེད་དེ་རེད་བ། ཤ་ཤེད་རེད་བས། དེ་ནི་ཅི་རེད་དེ་ཐེ་བ་ར་དགེ་བཤེས་དེ་བོན། ཡིན་ན་ཡང་ད་ལྟ་ང་ཚོ་གི་གཡུང་དྲུང་བོན་དེ་ལ་དཔེ་མེད་དེ་ཟབ་མོ། ཁྱད་པར་དུ་དེ་ནས་ངས་ད་གིན་དང་པོ་བཤད་དེ་ཡིན་ད་ངོ་ཡག་ཅིག་མ་འགྲོ་ཐེག་ཆེན་དུ་རོ། གསང་སྔགས་དང་དེ་ནི་ཁྱད་པར་དུ་གསང་སྔགས། དེ་ཐེག་ཆེན་ནང་ནས་དེ་སྙིང་པོའི་ཆོས་ལུགས་དེ་ཅིག་ཅར་ཟེར། དེ་ཤོད་ད་ལྟ་བཀའ་བརྒྱུད་ཀྱི་ཤོག་བྱ་ཆེན་མོ་ནང་ཅིག་ཅར་དེ་མང་པོ་ཡོད། དེ་དང་རྙིང་མ་གི་རྫོགས་པ་ཆེན་པོ་དེ་ད་ག་རུ་རེད། ས་སྐྱ་གོ་སྤྱི་ཡོངས་ཀྱི་ཆ་ནས་ས་སྐྱ་དཔེར་ན་ད་ག་ཨ་ནི་དང་པོ་མདོ་ལ་ཞུགས་ཏེ་སྔགས་ལ་ཞུགས་ཡོང་དེ་རུ་གཅིག་པ་རེད་ཟེར། སྔགས་དང་པོ་ལ་ཞུགས་ནས་ཅིག་ཅར་བ་རེད་མ་གཏོགས་ཅིག་ཅར་བ་ཟེར་མཁན་དེ་དུ་དུ་ཞིག་དང་པོ་ནས་ཤེས་གི་མ་རེད་གསུངས་ཡོད་རེད་དེ། ཡིན་ན་སློབ་དཔོན་ཆོས་ཀྱི་རྣམ་ཐར་ཞེས་ས་སྐྱ་གི་ལོ་རྒྱུས་མང་པོ་ནང་ཅིག་ཅར་ཡོད་རེད། ཁོ་སྐད་འབོད་རེད་མ་གཏོགས། དེ་ཙང་ད་དགེ་ལུགས་ཀྱི་ཡིག་ཆ་ནང་ལོགས་ལ་དབང་མ་བསྐུར་བ་ལ་སངས་རྒྱས་ཟེར་རྗེ་རིན་པོ་ཆེ་གསུངས་པ་ན་ཡོད་རེད། ཅིག་ཅར། དེ་ཚོ་དེ་ག་གང་ག་ཐུན་མོང་འདྲ་ཞིག་རེད་བ། དེ་ཚེ་ངས་ད་ཆ་ནང་ན་དེ་ང་རང་གི་གསང་ཚིག་དེ་དཔེ་རྗེན་པ་ན་དེ་ད་དེ་རེད། དེ་ནས་རྗེས་མ་ལ་ང་ཚོ་ལྟ་ལུས་ཐོག་ལུས་ན་དེ་ག་རེ་གང་ཞིག་ཡིན་ར། སྐར་མ་གཅིག་ཟེར་ན། དེ་ནས་ཕན་ཚུན་ངོ་ཤེས་པ། ཁྱོད་ཀྱིས་བཤད་གི་ར་ཟེར་དང་པོ་ནས་དེ་མ་ཐག་ཆོད་དུས་ཅོག་ཅིག་ཁུར་ཡོང་ན། དེ་མ་ཐག་ཆོད་ཉོག་སོང་ན་ཤེས་པ་གང་ཚར་ར་གོ། རེད། དེ་ཡིན་ཙང་རྣམ་ཤེས་དེ་ཡིས་ཆོག་པའི་ནུས་མེད་དེ་བཞིན་མི་ཁོ་དང་པོ་ནས་དུས་ཅོག་རེད་བྲལ་ཚར་རེད། མི་དེ་དུས་ཅོག་བག་ཆགས་ཡོང་ནས་ཡོང་དུས་ཅོག་ཁོ་ཚོ་ཁོ་མཐོ་བོ་རེད་ནས་དུས་ཅོག་མཐོ་བོ་ཞིག་དང་། དེ་ཙང་ཁོ་གི་དེ་ཤེས་གི་ཁོ་ཚང་གོ་རྒྱུ་ཡོད་ར་དྲན་ནས། དང་པོ་ནས་འཁྲུལ་མ་ཤོར་ན། དེ་གོང་ཚ་བ་ཅིག་ལོ་ཤས་མང་པོ་རག་འདུག་ང་རང་གི་ནི་ལ་དེ་ཅིག་གོ་རྒྱུ་ཡོད་མེད་མང་པོ་དཔེ་ཁྱོད་ངོ་མ་ཉམས་ཞིབ་པ་རེད་དེ་ངས་དྲན་ཅིག་གྲྭ་བ་ཡོད་ཤས་ཆེ་ནི་མ་རེད། ད་བོན་པོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཉམས་ཞིབ་པ་ཡག་པོ་ཅིག་འདུག་རིགས་ལམ་ཞེ་པོ་ཅིག་འདུག་ག་རེ་ཡིན་ན། དོགས་པ་མང་ས་དེར་ཡི་གེ་ལྟ་ཁོ་གྲྭ་བ་ཅིག་རེད་འདུག་རེད། ཡིན་ན་ཁོ་སྐད་ཆ་བཤད་གི་ཉན་དེར་ངས་ཚོགས་པ་གི་ནང་ངས་དབུ་སྐོར་པོ་སེ་ལེགས་རེད་ནས་ད་འོང་གི་ཡག་པོ་བཤད་གི་རང་རེད། ལོ་ཤས་མང་པོ་རག་ཟེར་མ་གཡུང་དྲུང་བོན་གི་ཆ་ནས་ལོ་ཨ་ནི་བཀའ་དྲིན་ཆེན་པོ་ཡིན། ད་ལྟ་ཁྱད་པར་ཐ་མ་ལ་སྐད་རོ་མོ་ཆེ་གི་དཔེ་བློ་སྒོ་ནང་ཁ་མོ་ཡིན་མང་པོ་བཤད་སོང་། དེ་ནས་རེད་དེ་རྣམ་པ་སོང་། དེ་མ་འོངས་པ་ལ་ང་ཚོ་ཐུ་ལག་དེ་གནད་འགག་ཆེན་པོ་སངས་རྒྱས་བསྟན་པ་ནི་ཐུ་ལག་ཡིན་གསུངས་འདུག་འགྲོ་བའི་བདེ་གཤེགས་འབྱུང་གནས་སངས་རྒྱས་བསྟན་པ་ཡིན་ཟེར། རྒྱུ་མཚན་ག་རེ་ཟེར་ཐུ་ལག་རེད་འདུག་ད་ཐུ་ལག་དེ་མི་བཟོ་ཐུབ་པས་ང་ཚོ་སངས་རྒྱས་བསྟན་པ་ཞི་བའི་ཟེར་འགྲོ་བའི་བདེ་གཤེགས་གང་གཏོགས་ཤོག་འདུག་ཐུགས་རྗེ་ཆེ། འོ་ལགས་སོ། ནི་ད་ང་ཚོས་འདི་མཁན་པོ་དང་རིན་པོ་ཆེ་རྣམ་པ་ལ་བཀའ་འདྲི་ཞུ་ཡས་ཀྱི་མཇུག་སྡོམ་ཞུ་ཡས་ཡིན། ད་རྩ་བའི་ཆ་ནས་ཧ་ཅང་གི་གསུང་ཆོས་རྒྱ་ཆེན་པོ་མང་པོ་དེ་འདྲ་གནང་སོང་། བཀའ་དྲིན་ཆེ་ཞུ་ཡས་དང་། ད་ང་ཚོ་རིས་མེད་ཆོས་བརྒྱུད་ཚོགས་པའི་གི་རྩ་བའི་དམིགས་ཡུལ་ཅིག་ཡོད་རེད། དེ་ག་རེ་རེད་ཟེར་ན། གཙོ་བོ་དེ་ད་ང་རང་ཚོ་ཚང་མ་དེ་ད་ཁྱེད་རྣམ་པ་སུ་དང་སུ་ཡིན་པ་ཡིན་ན་རིས་མེད་ཀྱི་ལྟ་བ་གཞི་ལ་བཞག་པའི་སྒང་ནས་མཁྱེན་རྒྱ་ཡངས་པོ་དེ་འདྲ་རྐྱང་རྐྱང་རེད། ད་ང་ཚོ་གི་རེ་བ་དེ་ག་རེ་ཞུ་དགོས་རེད་ཟེར་ན། ཁྱེད་རྣམ་པའི་གི་དེ་ན་གསུངས་བཞག་རྒྱུ་དེ་ཨ་ནི་སྤྱི་ཚོགས་ཀྱི་ནང་ན་མར་བཀྲམ་ཐུབ་ཡས་ཅིག་ དགོན་པ་གྲྭ་ཚང་ལ་ཕར་སོང་ཐུབ་པའི་ཅིག་སློབ་གྲྭ་ཁག་ལ་ཕར་སོང་ཐུབ་པའི་ཅིག་གང་ཡིན་ཟེར་ན་ཁྱེད་རྣམ་པ་དེ་སྤྱི་ཚོགས་ཀྱི་དབུ་ཁྲིད་ཆགས་བསྡད་ཡོད་རེད། སྤྱི་ཚོགས་ད་ཤར་ལྷོ་ནུབ་བྱང་ག་བ་ཡིན་པ་ཡིན་ན་གང་ལྟར་ཀྱང་སོ་སོ་གི་རྒྱབ་ལོགས་ལ་མི་བརྒྱ་ཕྲག་མང་པོ་ཡོད་མཁན་དེ་འདྲའི་རྐྱང་རྐྱང་ཡིན་པ་སོང་ཙང་། དེ་ང་ཚོ་གི་འདི་འདྲའི་གི་སོང་བ་ཙམ་མ་ཡིན་པ་སོང་བཞག་རྒྱུ་དེ་སོ་སོ་གི་ས་གནས་ལ་ཕར་ཕེབས་བྱས། ཨ་ནི་རྩ་བའི་གི་འདི་གི་སྐབས་ཀྱི་བགྲོ་གླེང་གི་སྐབས་ཡིན་ན་འདྲ། ཨ་ནི་ང་རང་ཚོ་གི་ཁྱེད་རྣམ་པ་ལ་ཡོད་པ་རྩ་ཆེ་བ་མཐོང་བསྡད་རྒྱུ་གི་རིས་མེད་ཀྱི་ལྟ་གྲུབ་དེ་ཚོ་ལ་སོགས་པ་ཡིན་ན་ཡང་མི་མང་གི་ནང་ལོགས་ན་གང་མང་མང་ཅིག་གསུང་རོགས་གནང་ཟེར་བྱས་ནས་ཨ་ནི་ང་ཚོའི་ངོས་ནས་རེ་བ་དེ་ཚོ་ཞུས་བསྡད་ཀྱི་ཡོད། དེ་གང་ཡིན་ཟེར་ན་དེ་ང་རང་གི་སྤྱིར་བཏང་རིས་མེད་ཆོས་བརྒྱུད་ཚོགས་པའི་གི་རྒྱུན་ལས་ཅིག་རེད། ནམ་རྒྱུན་ལྟ་བ་དེ་དེ་འཁྱེར་བསྡད་ཡོད་རེད། ང་ཚོ་ནམ་རྒྱུན་བགྲོ་གླེང་ཅིག་ཡིན་པ་ཡིན་ན་ཡང་ག་དུས་ཅིག་ལ་དེ་ཞུས་བསྡད་ཀྱི་ཡོད། ད་ང་ཚོ་མང་པོ་མི་ཁ་ཤས་ཅིག་འཛོམས་བྱས་རིས་མེད་ཀྱི་ལྟ་བ་དང་ཕན་ཚུན་མཐུན་ལམ་དང་མཐུན་སྒྲིལ་བྱེད་དགོས་ཀྱི་འདུག་ཟེར་ཡ་དེ་དེ་ང་རང་ཚོ་མཐུན་སྒྲིལ་ཡོད་པ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་སྤྱི་ཚོགས་ནང་ལ་ཁྱབ་ཐུབ་ཡ་ཅིག་དེ་བྱས་པ་ཡིན་ན་བོད་བསྟན་པ་ཆབ་སྲིད་ཟེར་དགོས་ན་འདྲ། བོད་བསྟན་པའི་དོན་དག་ལ་ད་ང་རང་ཚང་མ་འཆམ་མཐུན་བྱུང་ཡ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་བྱེད་དུས་ཁྱེད་རྣམ་པ་གིས་དེ་འདྲ་བྱས་ནས་ས་གནས་ས་ཐོག་ལ་ཕེབས་ནས་ཨ་ནི་ཁྱབ་སྤེལ་གནང་རོགས་གནང་ཟེར་ནས་ཞུ་ཡ་དང་། ཨ་ནི་ཁྱེད་རྣམ་པ་གིས་ང་ཚོ་གི་འདི་སྐབས་ཀྱི་དྲི་བ་དྲིས་ལན་ལ་སོགས་པ་ལ་ལན་གཟབ་རྒྱས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ།